བྱེད་མ་ཐུབ་ནས་ཕྲན་བུ་མ་འདྲ་ཞིག་མིས་བལྟས་དེ་ནས་ལས། ཨོ་བོད་པ་ཟེར་མཁན་དེ་དངོས་གནས་ཏོག་ཙམ་འགྲིག་གི་མི་འདུག་བ་ཟེར། ག་འདྲ་བྱས་ནས་འགྲིག་གི་མི་འདུག་ཟེར་ཟེར། འོ་དེ་འདྲ་ཞིག་དགོས་རེད་ད། དེ་འདྲ་ཞིག་མེད་པ་བྱས་ཨ་ནི་སྤྱིར་བཏང་ཅིག་ཆོས་ཁས་ལེན་མཁན་མ་ལེན་མཁན་གང་ག་དང་འདྲ་བོ་འདྲ་བོ་རེད་ཆགས་སོང་ན་ཨ་ནི་ཆོས་ཟེར་མཁན་མ་བྱུང་བ་རེད། འོ་ད་ང་ཚོ་དབེན་པ་བསྟེན་སྟངས་དེ་འོ་འདུག་ཟེར་ད། ད་དབེན་པ་མ་བསྟེན་པ་ཡིན་ན་ག་རེ་བྱེད་དགོས་ཟེར་ན་འདོད་དོ། ཏིང་འཛིན་སྤུས་དག་པོ་ཞིག་སྐྱེ་གི་མ་རེད། ཏིང་འཛིན་སྤུས་དག་པོ་ཞིག་སྐྱེ་མ་ཐུབ་པ་ཡིན་ན་ནི། ལུས་ངག་ཡིད་གསུམ་ཀ་ལོ་ནུས་པ་གཅིག་སྒྲིལ་གཅིག་གི་ཐོག་ནས་སེམས་ཤུགས་གཅིག་ཏུ་སྒྲིལ་བྱས་ཆོས་སྒང་ལ་བཏང་ཡག་དེ་ཡོང་གི་ཡོད་མ་རེད། དཔེ་གྲམ་ནས་ད་རེ་པ་རེ་རེ་བྱས་ཕྱིན་བྱས་རྩ་བ་ཉིད་ནས་ཡོང་གི་མ་རེད། དེ་མེད་དུས་དུ་བ་ད་ལྟ་ང་ཚོ་ད་ང་ཚོ་ལ་ཉམས་མྱོང་ཡོད་པ། ལྷག་པར་དུ་ང་ཚོ་གྲྭ་པ་ཚོ་དང་ཨ་ནེ་ཚོ་ལ་ཉམས་མྱོང་ཞེ་པོ་ཅིག་ཡོད་རེད། ད་ལྟ་བར་དུ་གྲྭ་པ་བྱས་པ་ད་ལྟ་བར་དུ་དཔེ་ཆ་བལྟས་པ་རེད། ཨ་ནེ་བྱས་པ་རེད། ཁ་འདོན་དགེ་སྦྱོར་བྱས་པ་རེད། མཚམས་བསྙེན་སྒྲུབ་འདྲ་བྱས་པ་རེད་དེ། དངོས་གནས་ཀྱི་ཁ་ལག་སྤྱོད་གསུམ་100%་རེ་ཅིག་ཆོས་སྒང་འགྲོ་གི་མི་འདུག་བ། མི་གཞན་དག་ཅིག་གིས་མོ་བརྒྱབ་ནས་གི་གི་བྱུང་བ་སོ་སོ་བལྟས་དུས་ཧ་གོ་བ་ཞིག་རེད། ཁ་སང་གི་སྤྱོད་འཇུག་མཁན་པོས་གསུངས་སོང་བ། སོ་སོའི་ཚོད་སོ་སོས་ཐིག་ཡག་ཅིག་རེད་ད། མི་གཞན་དག་ཅིག་ལ་ལབ་དགོས་མ་རེད། སོ་སོའི་ཚོད་སོ་སོས་ཐིག་ངོ་ཤེས་པ་ཅིག་ཆགས་བསྡད་རེད། ད་དེ་གི་ཚད་ཅིག་མ་ཡོང་དགོས་ཡག་འདི། དཔེ་ཆས་ལེན་རྒྱུ་ཡོད་མ་རེད། བླ་མས་ལེན་རྒྱུ་ཡོད་མ་རེད། ཆོས་གྲོགས་ལེན་རྒྱུ་ཡོད་མ་རེད། སོ་སོའི་སེམས་100%་དེ་ཆོས་སྒང་གཏོང་ཐུབ་ཀྱི་ཡོད་མ་རེད། སེམས་དཔེ་བརྒྱ་ཆ་བགོ་བཤའ་ཐེབས་ཅིག་བྱས། དེའི་ཏིག་ཙིག་ཡོད་པའི་བཟོ་རེད། ཕ་གིའི་ཏིག་ཙིག་ཡོད་པའི་བཟོ་འདུག་བཞིན་གྲམ་ཕྱིན་ནས། ད་ང་ཚོ་ད་ལྟ་འདིར་ཏིང་འཛིན་སྒོམ་ཡག་འདི་ཁོ་100%་ཅིག་འགྲོ་ཡག་གི་ཆེད་དུ་བཤད་བསྡད་ཡོད་རེད་བ། ཨ་ནི་ཏིང་འཛིན་སྒོམ་ཡག་གི་ཡན་ལག་ཏིང་འཛིན་སྒོམ་ཡག་གི་རྒྱུ་རྐྱེན་ལ་ཡང་ད་དབེན་པ་བསྟེན་དགོས་རེད་ཞེས་ནས་འོ་དེ་བྱེད་ཀྱི་ཡོད་རེད་ད། མི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་ཞེ་པོ་དེ་འདྲའི་དཔེ་འཕགས་པ་ཀ་ཏྱ་ཡ་ནི་སོགས་འདྲ་བླ་མ་ཞེ་པོ་དེ་འདྲ་ཉམས་མྱོང་ཅན་དེ་འདྲ་ཡིན་ན། ཨ་ནི་དབེན་པ་བསྟེན་ནའི་འདྲ་མ་ནའི་འདྲ་ཟང་ཟིང་དོགས་སློང་ཞེ་པོ་ཅིག་གི་དཀྱིལ་ལ་ཕེབས་དུས་ནས་ཡང་100%་རིག་པ་སྒྲིམ་ཐུབ་ཀྱི་རེད། ད་ང་ཚོའི་སོ་འདྲའི་ཁ་ཚང་རྡོབ་ཚང་བྱས་དབེན་པ་རེ་ཅིག་བསྟེན་བྱས་ཕར་ཁ་ཚང་བྱས་ནས་ཕར་བཞག་བཞག་ན། ཨོ་ཏོ་དཔེར་ན་ངས་ད་གིན་བཤད་པ་ཅིག་བཤད་རེད། ལག་པ་50་དེ་མ་རག་པའི་ཁ་ཐུག་སླེབས་དུས་དུ་སེམས་ལྷོད་ཤིག་ཤིག་རེད། ག་གེ་སེམས་ཁྲལ་ཡོད་མ་རེད། རྐུན་མོ་ངས་སྐྱག་མོ་ངས་ལག་མོ་ངས་ག་གེ་ཅིག་ཡོད་མ་རེད། དཔེ་ལྟ་ས་བལྟས་ཆོས་ར་ཕྱིན་སྐྱིད་ཤག་རེད། ལྷོད་ལྷོད་རེད། ད་དེ་འབྱོར་ཚར་དུས་ཨེ་ན་དཀའ་ལས་ཁག་པོ་འདུག་ག་ཡར་བཞག་གི་ཡོད་པའི་བཟོ་རེད། མར་གཏོང་གི་ཡོད་པའི་བཟོ་རེད། ཕར་སྐྱེལ་གི་ཡོད་པའི་བཟོ་རེད། ཚུར་བཞག་གི་ཡོད་པའི་བཟོ་རེད་བྱས་བྱས་གང་ལྟར་ད་སྡོད་ས་ལ་ཆགས་ཡོད་མ་རེད། ང་རང་ཚོ་གྲྭ་པ་ལ་ཚོ་ཆུང་མ་ས་དེ་འོ་དེ་འདྲས་དང་ཨ་ནི་ས་དེ་འདྲས་རེད། ད་གང་ལྟར་ང་ཚོ་དུས་ཚོད་མང་ཆེ་ཁྱིམ་པ་མི་ནག་ལས་ལྷག་ཙམ་ཞིག་ང་ཚོས་བྱེད་དགོས་ཀྱི་ཡོད་རེད། ད་ང་ཚོ་བསམ་བཏང་དགོས་རེད་ད། ཁོ་ཚོས་སོ་སོའི་དཀའ་ལས་བརྒྱབ་སོ་སོས་འདི་བྱས་ནས་གང་ལྟར་སོ་སོའི་ཁ་དེ་སོ་སོའི་ལག་པས་གསོ་གི་ཡོད་རེད་པ། སོ་སོའི་གྲོད་ཁོག་དང་སོ་སོའི་ཁ་སོ་སོའི་སྤུ་གུ་སོ་སོའི་ཁྱིམ་ཚང་དང་བཅས་པ་གང་སོ་སོའི་ལག་པས་དཀའ་ལས་བརྒྱབ་བྱས་གསོ་གི་ཡོད་རེད། ད་ང་རང་ཚོའི་གྲོད་ཁོག་དང་ཁ་དང་བཅས་པ་གང་གསོ་མཁན་དེ་ངལ་རྩོལ་མི་མང་དེ་གས་ཆགས་བསྡད་ཀྱི་ཡོད་རེད། གཞན་དག་སུ་གཅིག་ལ་བཀའ་དྲིན་ཡོད་མ་རེད་ད། གཞན་དག་སུ་གཅིག་གི་བཀའ་དྲིན་རེད། ཅི་ཅི་ཅིག་བཀའ་དྲིན་རེད། དམག་དམག་གི་སུ་གཅིག་གི་བཀའ་དྲིན་ཡོད་མ་རེད། ངལ་རྩོལ་མི་མང་དེ་གས་བཀའ་དྲིན་རེད། ང་ཚོ་དེའི་ཆེད་ངལ་རྩོལ་མི་མང་རིགས་ཀྱི་བཀའ་དྲིན་ཞིག་གི་སྟེང་ནས་གདོང་ཞིག་དང་གྲྭ་པའི་གདོང་རོ་མ་རེད་བྱས་ནས་སྐྱག་པ་དཀར་པོ་མ་འཇིགས་ཀུན་གྱིས་རེད། དེ་འདྲ་བྱས་བསྡད་སྣུམ་ཚིག་ཚིག་རེད་བྱས། ཆོས་ཟེར་གལ་མ་ཆགས་མ་ཆགས་འདུག་བྱས་བསྡད་ཤེ་ན་ཏོག་ཙམ་ངོ་ཚ་གི་རེད་པ། དེ་སོང་ད་ང་ཚོ་དབེན་པ་བསྟེན་རྒྱུ་ད། ད་ངས་དཔེ་ཅིག་རེ་བ་ཆེན་པོ་དེ་འདྲ་ང་ཚོ་བཅོལ་ནས་བཅོལ་ཐུབ་ཡ་ཡོད་མ་རེད་མེད། ཨ་ལེ་ང་ར་རྡོག་རྒྱ་དེ་ལས་ཡོད་མ་རེད། ཁ་པོ་ཁ་པོ་རེད་པ། ད་ཡིན་ནའི་ང་ཚོ་གང་ཐུབ་ཅི་ཐུབ་ཅིག་མ་བྱས་ན་འགྲིག་ཡ་མི་འདུག་གང་གས་གང་ཐུབ་ཅི་ཐུབ་བྱེད་དགོས་ཀྱི་འདུག་ཁ་མར་ལོག་དེ་ནི་བླ་མ་དེས་གང་ཐུབ་ཅི་ཐུབ་བྱེད་རྒྱུ་བྱས། གང་ཐུབ་གང་ཐུབ་བྱེད་ཀྱི་ཡོད། ད་དུང་ཡིན་ནའི་གང་ཐུབ་ཅི་ཐུབ་བྱེད་རྒྱུ་བྱས། ཁ་ཡར་ལོག་ནས་གསན་དེ་ནི་ཁྱེད་རང་རྣམ་པས་ད་ཞེ་པོ་དེ་འདྲ་བརྒྱ་ཐམ་པ་སྟོང་ཐམ་པ་དེ་འདྲ་ང་ཚོ་ཡོང་གི་མ་རེད་དེ། གང་ཐུབ་ཅི་ཐུབ་བྱེད་ཡ་དེ་གལ་ཆེན་པོ་རེད། ང་ཚོ་ཕྱོགས་གཅིག་ནས་བསམ་བློ་བཏང་སོང་ན་ང་ཚོ་མི་ཚེ་མི་རྟག་པ་རེད། ཉི་མ་རེ་རེ་ཟླ་བ་རེ་བཞིན་རྫོགས་འགྲོ་གི་ཡོད་རེད། ཕྱོགས་གཅིག་ནས་བསམ་བློ་བཏང་སོང་ན་ང་ཚོ་སངས་རྒྱས་ཀྱི་ཆོས་སངས་རྒྱས་ཀྱི་བསྟན་པ་ཟེར་དེ་ད་ལྟ་བར་དུ་འཛམ་བུ་གླིང་གི་ས་ཆ་འདི་སྒང་ལ་ཡང་ང་ཚོ་བོད་པའི་རིག་གཞུང་ལྟ་བུ་དག་པོ་དག་རིན་པོ་ཆེ་ང་ཚོ་བོད་པ་ཟེར་མཁན་དེ་བདག་པོ་བརྒྱབ་པ་རེད། ང་ཚོའི་བོད་པའི་ཅིག་འཇོན་ཐང་རེད། ནུས་པ་རེད། རྒྱུ་དཔལ་འབྱོར་རེད། ཡོད་ན་མེད་ན་རེད་ཅེས་ཆོས་སྒང་བཏང་ཤོག་རེད། ད་ལྟ་བར་དུ་བོད་པའི་ཆོས་སྒང་བཏང་པ་རེད། ད་མི་རིགས་གཞན་དང་གཞན་ཡིན་ན་ཡང་གཞན་དག་དང་གཞན་དག་སྒང་བཏང་བསྡད་ཀྱི་འདུག་ག་ང་ཚོ་བོད་པའི་ཆོས་སྒང་བཏང་པ་རེད། དེའི་རྐྱེན་གྱིས་ང་ཚོ་བོད་པ་ལ་ཡང་མི་རིགས་གཞན་དག་དང་མ་འདྲ་གི་སེམས་ཀྱི་ཐོག་ནས་བདེ་སྐྱིད་བདེ་མོ་དེ་ཡང་ནས་ལས་མང་ང་ཡོད་པའི་བཟོ་འདྲ་བྱས། ང་ཚོ་བོད་པ་ལ་ཁེ་བཟང་ཞེ་པོ་ཅིག་རག་བསྡད་རེད། དེ་གའི་གང་ག་ཆོས་ཀྱི་དྲིན་རེད། ད་ད་དུང་ཡིན་ནའི་ལས་ང་ཚོས་འདི་བདག་པོ་ནས་མ་སོང་ནས་རྒྱབ་བྱས་ཅིག་ཕར་ཟིན་ཐུབ་ཡག་ཅིག་མི་ཐོག་ནས་མི་ཐོག་མི་ཐོག་ནས་མི་ཐོག་བྱས་ནས་མ་སངས་རྒྱས་ཀྱི་བསྟན་པ་གནས་ཡག་བྱས་བྱས་ང་ཚོ་བསམ་བློ་དེ་བཏང་དགོས་ཀྱི་ཡོད་རེད་པ། ད་དེའི་འགན་དེ་ཤུགས་ཆེ་ཆུང་རེ་ཅིག་དང་འགན་སྒྱིད་ལུག་གི་སྐད་ཆ་རེ་བཤད་སོང་ན་ང་ཚོ་གྲྭ་པ་ནང་ལ་འགན་ཅིག་ཡར་ཞིག་ཡོད་དེ། རྩ་བའི་འགན་དེ་ང་ཚོ་སྐྱ་སེར་མེད་པ་ཐམས་ཅད་ལ་གང་ག་ལ་འགན་ཡོད་ད། གང་གས་དཔེ་ཆ་ལྟ་དགོས་ཀྱི་ཡོད། གང་གས་ཉམས་ལེན་བྱེད་དགོས་ཀྱི་ཡོད། གང་གས་ང་རང་ཚོའི་རིག་གཞུང་དེ་མ་བརླག་ཡག་རྩིས་རྒྱག་དགོས་ཀྱི་ཡོད་རེད། དེ་མི་གཅིག་ལ་འགན་འཁྲི་དེ་འགྱོ་ཡི་མ་རེད། མི་གཉིས་ལ་འགན་འཁྲི་དེ་འགྱོ་ཡི་མ་རེད། ང་ཚོ་བོད་པ་ཡོངས་རྫོགས་ལོག་ལ་འགན་འཁྲི་དེ་འགྱོ་ག་སུ་ཆགས་བསྡད་རེད་པ། དེ་སོང་ད་ང་ཚོ་ཨ་ལས་དབེན་པ་བསྟེན་གཅིག་བྱས་ས་དེ་གང་ཐུབ་ཅི་ཐུབ་བྱེད་ཀྱིན་དང་ད་ཉིན་ངས་ཁྱེད་རྣམ་པ་ཞུས་ཡིན་པ། ང་ཚོ་སྟོང་ཁ་འདིར་ཚུར་འཛོམས་ཡོང་རྗེས་སྤྱོད་འཇུག་ལེའུ་8པ་ཁྲིད་ཡིན་པའི་ཁ་ཐུག་ལ་ཡང་ད་ཉིན་ང་ཚོ་དེར་ལེའུ་7པ་ཁྲིད་ཡོད་པ་རེད། དེ་ནས་ལག་ལེན་37པ་ཁྲིད་ཡོད་པ་རེད། དེ་ལས་ཀྱང་ཕྲན་བུ་གཅིག་གནད་འགག་གཅིག་རྩེ་གཅིག་གི་ཐོག་ནས་ཡར་བཏང་ཞིག་མགྱོགས་སུ་དེ་འདྲའི་གཅིག་གི་ཐོག་ནས་འཛོམས་རྒྱུ་ཡོད་པ་ཡིན་ད་ཟེར། ད་ང་ཚོ་འདི་རྩ་ནག་ཕར་ལ་ཕྱིན་ནས་ཅིག་ཨོ་ཙི་འདྲ་བྱུང་ཅིག་ང་ཚོ་སོ་ཏི་པའི་སྐོར་དེ་འདྲའི་གི་ཐོག་ནས་དང་ཨ་ནི་ཅིག་ཕ་བླ་མའི་ཐུགས་རྗེ་བཀའ་དྲིན་རེད། དེ་འདྲའི་གི་ཐོག་ནས་དང་ཅེས་གསང་སྔགས་མའི་གསང་སྔགས་ཡིན་མདོག་ཚོགས་རྒྱུ་འདྲ་བྱུང་པ་ཡིན་ན་ནི་ཨ་ནི་ཡང་ད་ལོའི་འདིའི་སྤྱོད་འཇུག་ལེའུ་8པ་ཁྲིད་ནས་གསང་སྔགས་ང་ཚོ་གསང་སྔགས་ཡིན་དེ་གྲ་སྒྲིག་ཨང་གསར་ཆེ་ཆེ་བསྡད་ཅེས་ཚོགས་ཡིན་པའི་ཁ་ཐུག་དེ་ཕྲན་བུ་གྲར་འགྲོ་ཡ་ཅིག་སེམས་ཡིན་ནའི་འདྲ་ག་ས་ག་ནས་ང་རྒྱལ་ཡིན་ནའི་ལས་མར་ཆུང་ཕྱིན་འདུག་ཡ། ཁོང་ཁྲོ་ཡིན་ནའི་ལས་ཕྲན་བུ་ཆུང་ཕྱིན་འདུག་ཡ། སོ་སོའི་བཟའ་ཚང་ལ་ཡིན་ནའི་ལས་འཆམ་རེ་ཕྱིན་འདུག་ཡ། ལྟ་སྟངས་ཡག་རེ་ཕྱིན་འདུག་ཡ་སོགས་དེ་འདྲས་ཅིག་བྱུང་ན་ཨ་ནི་ང་ཚོ་ཚོགས་ཐེངས་རེ་རེའི་བརྒྱུད་པ་རེ་རེ་དང་ཚོགས་ཐེངས་རེ་རེའི་བརྒྱུད་པ་རེ་དང་ ཚོགས་ཐེངས་གཅིག་ལ་གང་ག་ཏེབ་ཏེ་ག་ལ་འགྱུར་བ་བཏང་ས་དེ་སུ་གཅིག་གིས་ཡོང་གི་མ་རེད། ང་ཚོ་ཕར་བཞག་ནས་རྗེ་བཙུན་མི་ལ་དུ་ཁོ་རང་ཚོ་སྤྲད་མཁན་ཡོང་གི་མ་རེད། ཆོས་ཉན་ཐེངས་གཅིག་ལ་ལམ་སང་སྐྱོན་100་ཐམ་པ་ནས་100་ཐམ་པ་གང་ག་ཐེངས་གཅིག་ལ་ཡ་ཁྲག་ཆེ་ནས་ཆ་ཚང་བསྒྱུར་བཅོས་བཏང་འདོད་དེ་སུ་གཅིག་གིས་ཡོང་གི་མ་རེད། ད་རེ་ཙེ་རེ་ཙེ་རེ་ཙེ་བྱས་རྗེས་བསྒྱུར་བཅོས་བཏང་ཅིག་བྱུང་ན། ཨ་ནི་གཞུག་གུ་ང་ཚོ་གཅིག་ག་ས་ག་ནས་བསྒྱུར་བཅོས་བཏང་རྗེས། ཨ་ནི་གཞུག་གུ་ང་ཚོ་གོ་ས་ལ་ཟ་འགྲོ་བའི་ཁ་ཐུག་དེ། ཨ་ནི་སོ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 ་བློ་བདེ་བོ་བྱས། ད་ངས་ཚེ་སྨད་ལ་ཡང་ཁྲིད་དེ་ནས་མང་པོ་ཞུས་ནས་ད་གང་ཐུབ་ཅི་ཐུབ་བྱས་ཤོག་ད་སྣང་དག་མེད་ཨ་བསམ་བསམ། འོ་དེ་འདྲ་གཅིག་གི་ཐོག་ནས་འགྲོ་ཡག་ཅིག་བྱུང་ན་ད་སྐྱིད་པ་རེད། ཨ་ནི་དེ་འདྲ་གཅིག་གི་ཐོག་ནས་འགྲོ་ཡག་ཅིག་བྱུང་ན་བོད་པ་གཅིག་ཤི་ཐུབ་པ་རེད། མ་འོངས་པ་ན་དེ་འདྲ་གཅིག་གི་ཐོག་ནས་སྐྱེས་ཐུབ་པ་ནི་བོད་ལ་སྐྱེ་བ་ལེན་ཐུབ་ཀྱི་རེད། ད་ལྟ་ནང་བཞིན་བྱས་ནས་བོད་པའི་སྤྱི་ཚོགས་ནང་ལ་བོད་པའི་སྤུ་གུ་ཞིག་ལ་སྐྱེ་ཐུབ་ཀྱི་རེད། དེ་མེད་བྱས་ན་ཕལ་ཆེར་བོད་རིགས་ཤི་བའི་སྲོལ་ཞིག་མ་རེད་ད། མ་འོངས་པ་ལ་སྐྱེ་ཡོང་དུས་བོད་པའི་སྤྱི་ཚོགས་ནང་སྐྱེ་ཡག་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད། བོད་པའི་སྤུ་གུ་ཅིག་ལ་སྐྱེ་ཐུབ་ཡག་དེ་དཀའ་ལས་ཁག་པོ་རེད། འོ་འདི་ང་ཚོ་སེམས་ལ་བཞག་དགོས་ཀྱི་ཡོད་ད། དེ་སོང་ཙང་ང་ཚོས་གང་ཐུབ་ཅི་ཐུབ་བྱེད་ཤོག་བྱས། ད་འདི་ཡིན་ལ་ཡང་འདོད་པའི་ཡོན་ཏན་དཔལ་འབྱོར་གྱི་ཉེས་དམིགས་དང་། ཉེས་དམིགས་དེ་འདྲས་ཡོད་ཙང་དབེན་པ་བསྟེན་དགོས་རེད་ཟེར་ནས། འོ་ད་དེ་འདྲས་ཅིག་གསུངས། ད་འདི་ནས་མར་ག་རེ་བཤད་བསྡད་ཀྱི་ཡོད་ཟེར་དུས། ཏིང་ངེ་འཛིན་སྒོམ་ཚུལ་དངོས་གཞི་དེ་བཤད་ཀྱི་ཡོད་ད། ད་ང་ཚོ་སྒོམ་པ་ཞིག་ཡང་ཏིང་ངེ་འཛིན་སྒོམ་ཟེར་ནས་ལབ་ཡོང་པའི་ཁ་ཐུག་ལ་ཡང་ཏིང་ངེ་འཛིན་ཏིང་ངེ་འཛིན་ཟེར་དུས་ག་རེ་ཟེར་གྱི་རེད། དཔེར་ན་ང་ཚོ་བསམ་གཏན་བཤད་ནས་ཏིང་ངེ་འཛིན་བཤད། བསམ་གཏན་བཤད། ཞི་གནས་བཤད། སྒོམ་བཤད། དེ་གའི་དོན་དག་གཅིག་པ་ཆགས་བསྡད་ཀྱི་ཡོད་ད། ད་སྐབས་རེ་སྐབས་རེ་མིང་བེད་སྤྱོད་བཏང་དུས་དང་བསམ་གཏན་ཟེར་ལབ་བསྡད་ཀྱི་ཡོད་རེད། སྐབས་རེ་སྐབས་རེ་བེད་སྤྱོད་བཏང་དུས་དང་ཏིང་ངེ་འཛིན་ཟེར་ལབ་བསྡད་ཀྱི་ཡོད་རེད། དོན་དག་གཅིག་པ་གཅིག་རྐྱང་རེད། ད་རྡོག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 ་དེ་ག་རེ་བྱེད་ཀྱི་ཡོད་ཟེར་ན་ཡང་དུ་སོ་སོས་སྒོམ་བྱའི་དོན་དག་རེ་ཅིག་བླ་མ་སྒོམ་གྱི་ཡོད་ནའི་འདྲ། ལྷ་སྐུ་དེ་འདྲ་སྒོམ་གྱི་ཡོད་ནའི་འདྲ། སྙིང་རྗེ་སྒོམ་གྱི་ཡོད་ནའི་འདྲ། སྟོང་ཉིད་སྒོམ་གྱི་ཡོད་ནའི་འདྲ། མི་རྟག་པ་སྒོམ་གྱི་ཡོད་ནའི་འདྲ། ག་རེ་སྒོམ་གྱི་ཡོད་ནའི་ལས་གང་སྒོམ་བྱའི་དོན་དག་དེའི་སྒང་ལ་ཡང་སེམས་དེ་གཙོ་ཧྲིལ་ཧྲིལ་བྱས་ནས་བཞག་བྱས། གཞན་དག་འདྲ་མ་འདྲ་ག་ས་ག་ལ་ཡང་འགྲོ་མ་བཅུག་པ་བྱས་བྱས། སེམས་ད་ག་གཙོ་ཧྲིལ་ཧྲིལ་བྱས་ནས་སྡོད་ཐུབ་མཁན་ཅིག་ལ་ཡང་ཏིང་ངེ་འཛིན་ཡིན་ཟེར་གྱི་ཡོད་རེད། ད་ད་ལྟ་ང་ཚོ་དེ་ཡོད་མ་རེད། བྱས་ཙང་ལུས་པོ་གཙོ་ཧྲིལ་ཧྲིལ་ང་ཚོ་སྡོད་ཐུབ་ཀྱི་ཡོད་རེད། དཔེར་ན་ང་འདྲ་བ་ཅིག་གི་ཆ་མཚོན་པ་ཡིན་ན་ལས་ད་གིན་ཆུ་ཚོད་12་ནས་བྱས་བསྡད་བསྡད་སོང་ང་། ཁྱེད་རང་རྣམ་པ་ཆ་མཚོན་པ་ཡིན་ན་ལས་ད་གིན་ཆུ་ཚོད་12་ནས་བྱས་བསྡད་བཞུགས་པ་རེད་པ། ལུས་པོ་གཙོ་གཙོ་བྱས་ང་ཚོ་སྡོད་ཐུབ་ཀྱི་རེད། ད་ཡིན་ན་ལུས་པོ་ད་ག་བསྡད་པ་ནང་བཞིན་ནས་སེམས་དེ་གཙོ་ཧྲིལ་ཧྲིལ་བྱས་ནས་ད་ག་སྡོད་ཡ་བྱུང་གི་འདུག་ཟེར་ལབ་དུས་ད་ཅིག་བསྡད་ཐུབ་ཀྱི་མི་འདུག་ག་ས་ག་ལ་དཔེ་འཐོར་ཕྱིན་ནས་སེམས་དེ་འཁྱམ་གྱི་ཞེ་པོ་ཅིག་ཡོད་ད། ཧ་ལས་པའི་འཁྱམ་གྱི་རེད། ཧ་ལས་པའི་འཁྱམ་གྱི་རེད། ཡིན་ནའི་ང་ཚོའི་སྤྱི་ཚོགས་སྒང་ལ་མིང་བཏགས་འདོད་དུ། ལུས་པོ་ག་ས་ག་ལ་འཁྱམ་སྡོད་མཁན་དེ་ལ་འཁྱམ་གྱི་ཟེར་མིང་བཏགས་པས་མ་གཏོགས་སེམས་ག་ས་ག་ལ་བཏང་སྡོད་མཁན་དེ་ལ་འཁྱམ་གྱི་ཟེར་མིང་བཏགས་ཀྱི་ཡོད་མ་རེད། དཔེ་ཆའི་ནང་ནས་གཉིས་ཀ་ལོག་ལ་འཁྱམ་གྱི་ཟེར་ལབ་ཀྱི་ཡོད་རེད། སེམས་གང་བྱུང་མང་བྱུང་བཏང་སྡོད་མཁན་དེ་ལ་སེམས་འཁྱམ་གྱི་ཟེར། ལུས་གང་བྱུང་མང་བྱུང་འགྲོ་སྡོད་མཁན་དེ་ལ་ལུས་འཁྱམ་གྱི་ཟེར། ད་ང་ཚོས་གཅིག་ནམ་རྒྱུན་གཟུགས་པོ་དེ་ག་ས་ག་ལ་སླེབས་ཡོད་དུས་ན། གཟུགས་པོ་ཟ་ཁང་ནང་སླེབས་བསྡད་པའི་བཟོ་རེད། གཟུགས་པོ་ཁྲོམ་ལ་སླེབས་བསྡད་པའི་བཟོ་རེད། གཟུགས་པོ་དུ་བ་ཚོང་ཁང་ནང་དུ་སླེབས་བསྡད་པའི་བཟོ་རེད། ཡང་གཟུགས་པོ་དུ་བ་ཡ་ཚད་དུ་བ་སྟག་དུ་བ་ཡར་སླེབས་བསྡད་པའི་བཟོ་རེད། ཤང་ལོ་མར་སླེབས་བསྡད་པའི་བཟོ་འདུག་ན། མི་དེ་འཁྱམ་གྱི་ཞེ་པོ་འདུག་ཟེར་ལབ་ཆོག་གི་རེད་པ། དེ་ང་ཚོས་ཁོའི་གཟུགས་པོ་དེ་ལ་བལྟས་བྱས་ལབ་སོང་ང་། ཡིན་ན་ཡང་ད་ང་ཚོས་མི་ལ་ཡང་འདུག་འཁྱམ་གྱི་ཟེར་ལབ་དེ་གའི་སོ་སོའི་སེམས་ནང་ལ་ཡང་རྣམ་རྟོག་གི་དཔེ་གྲངས་མ་འདས་པའི་རྒྱ་ཤོག་ཅིག་སྐྱེས་ནས། འདི་བསམ་ཕ་གི་བསམ་ཡ་གི་བསམ་མ་གི་བསམ། གྲངས་མ་འདས་བསམ་བྱས་ད་ག་ན་ཆུ་ཚོད་24་རིང་ག་འདི་མ་བསམ་ཟེར་ཡང་མེད་དེ་འཇོག་གི། སྡུག་རིང་ཉན་ཚད་ཡག་རིང་ཡག་ཚད་ད་གྲངས་མ་འདས་ཡག་གི་བསམ་གི་རེད། སྡུག་གི་བསམ་གི་རེད། 18 ཅིག་བསམ་བྱས་དེ་འདྲ་གི་ཐོག་ནས་འཁྱམ་སྡོད་དུས་ད་སེམས་འདི་ལ་ཡིད་བརྟན་འགྱུར་ནི་མི་འདུག་ག་ད་ལས་བསགས་ལས་བསགས་བསགས་དེ་འོ་ཐུག་བསགས་འགྲོ་གི་ཡོད་ད། བསམ་བློའི་ནང་ལ་གྲངས་མ་འདས་བཏང་ཅིག་ལས། བསམ་བློའི་ནང་ལ་གྲངས་མ་འདས་བཏང་ཅིག་ལས་བསགས་བསགས་དེ་ལས་སླ་པོ་ཞེ་པོ་ཅིག་རེད། ལས་བསགས་བསགས་དུས་དང་མི་མང་པོ་རུག་རུག་བྱས་ཇོ་ཛ་མ་ཁྱེད་དུས་ཚོད་བཟོས་ཞུ་ཅི་མ་ཉེས་བསྐུལ་བྱས་ལས་བསགས་མ་རེད། བསམ་བློ་གཏོང་ཡག་ཉེས་ཅིག་ལ་བརྟེན་ནས་ལས་བསགས་འགྲོ་གི། བསམ་བློ་གཏོང་ཡག་ཉེས་ཅིག་ལ་བརྟེན་ནས་ལས་བསགས་འགྲོ་གི་ཡོད་རེད། ལས་ནང་ནས་སྡུག་ཤོས་ནང་གི་སྡུག་ཤོས་ཤུགས་ཆེ་ཤོས་ནང་གི་ཆེ་ཤོས་བསགས་མཁན་དེ་སེམས། དེ་ལྟར་ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ནང་ནས་བཤད་འདོད་དང་སེམས་དེ་ད་དུས་ཚོད་ཐོབ་ཐུབ་པ་ཞིག་བྱེད་དགོས་རེད་ཟེར་ལབ་ཡག་དེ་རྒྱུ་མཚན་དེ་རེད། དེ་སོང་ད་ང་ཚོ་འདིར་ཏིང་ངེ་འཛིན་སྒོམ་སྟངས་འདི་ནས་མར་བཤད་བསྡད་ཀྱི་ཡོད་ད། ཏིང་ངེ་འཛིན་སྒོམ་སྟངས་དེ་བཤད་བསྡད་ཀྱི་ཡོད་རེད། ད་འདྲས་ཤོག་ད། ཏིང་ངེ་འཛིན་སྒོམ་ཡོང་པའི་ཁ་ཐུག་དེ་སེམས་དེ་འཕང་མཐོ་དེར་ཅིག་ཁུར་བྱས། མགོ་བདེ་དེར་ཅིག་ཁུར་ཟེར་ནས་ད་གྲུང་དེར་ཅིག་ཁུར་བྱས། སེམས་དཔེ་བིལ་སི་དེར་ཅིག་ཁུར་བྱས་ཁ་ས་ཁ་ལ་འགྲོ་འདོད་ཉིད་ཅིག་ཡོད་རེད་པ། དཔེར་ན་ང་ཚོ་རྒན་གོག་དེ་འདྲས་རྐང་པ་ཡང་མོ་ཞེ་པོ་ཅིག་ཡོད་དེ་འདྲ་ཡོད་རེད་པ། ད་རང་ཞོགས་པའི་དུ་བ་ཡར་དུ་བ་སླེབས་དུས་སུ་ད་གིན་དུ་བ་མར་དུ་བ་སླེབས་དུས་སུ་ཡང་ད་དུང་དུ་བ་རྒྱུག་ཡོད་སྙིང་སོ་ཅིག་གང་ལྟར་སྡོད་ས་ལ་ཆེ་ཡ་མེད་མགྱོགས་ཀྱི་རྐང་པ་འཁོར་ལོ་བཀག་ཞིག་མགྱོགས་སུ་འདྲ་ཡོད་རེད་པ། སེམས་དེ་འོག་ཏུ་ནས་ཤེས་བྱས་ནས་དཔེ་ཡག་ཅིག་ཁ་ཐོག་ཐག་རེ་ཆོད་ཅིག་སྐུ་དཔེ་སིལ་བུ་ཞེ་པོ་ཅིག་ཆགས། གྲུང་པོ་ཞེ་པོ་ཅིག་ཆགས། གཡེར་པོ་ཞེ་པོ་ཅིག་ཆགས་ཅིག་མགོ་བདེ་པོ་ཞེ་པོ་ཆགས་ཅིག་ཁ་ས་ཁ་ལ་རྒྱུག་འགྲོ་ནི་ཞིག་འདུག་ན་དེས་ང་ཚོ་ཏིང་ངེ་འཛིན་གྱི་གེགས་གཅིག་བྱེད་ཀྱི་ཡོད་རེད། གཟུགས་པོ་ཙོག་ཙོག་བྱས་སོ་སོའི་ནང་སྦུག་ལ་བསྡད་ཤོར་རེད། ཤག་སྦུག་ལ་བསྡད་ཤོར་རེད། སེམས་དེ་ཁ་ས་ཁ་ལ་ཕྱིན་ནས་ཁོ་གྲུང་དེར་ཅིག་ཁུར་ནས་སེམས་ཡང་ཁ་ཐོག་དེར་ཅིག་ཁུར་ནས། མི་གཅིག་གིས་དཔེ་ཀྲོག་ཀྲོག་ཚ་པོ་དེ་འདྲ་དང་སྣང་གཡེང་ཅན་དེ་འདྲ་ནང་བཞིན་བྱས་ནས་འདུག་བྱས་ནས་རྒྱུག་འགྲོ་ཡ་གཅིག་ཡོད་རེད། ཁྱེད་རྣམ་པ་འདིའི་དཀྱིལ་ལ་ཡང་དགོངས་པ་བཞེས་ནས་ཤོག་ཏུ་ཐོག་ཁ་སང་ང་ཚོ་ཡོད་འབྲས་བུ་ནས་བསྡད་བསྡད་པའི་ཁ་ཐུག་ལ་ཡ། ད་ག་རེ་འདུག་ཁོང་ཚོ་ཁ་ཅིག་གིས་བསམ་བློ་བཏང་མི་སེམས་དེ་ག་ས་ག་ལ་ཞེ་པོ་ཅིག་རྒྱུག་འགྲོ་གི་ཟེར་གྱི་འདུག་ཨ་ནི་སེམས་དེ་ཕར་མ་ཕྱིན་པ་བྱས་བྱས་ཅིག་ཐབས་ཤེས་ཅིག་ག་རེ་ཡོད་རེད་ཟེར་ནས་ཡག་པོ་ཞེ་དྲག་རེད། ཐུགས་རྗེ་ཆེ། ད་དཔེ་མི་སྲིད་ཡག་པོ་རེད། བསམ་བློ་ཞེ་པོ་བཏང་ཤག་ཉམས་མྱོང་ཅན་གྱི་སྐད་ཆ་རེད། བསམ་བློ་མ་གཏོང་མཁན་བྱས་ནས་སེམས་ག་པར་ཕྱིན་ཡིན་མིན་རྒྱུས་ཁུར་ཡོད་མ་རེད། ང་རང་ཚོ་མི་མང་ཆེ་ཞིག་ལ་སེམས་ག་པར་འགྲོ་གི་ཡིན་མིན་ཅེས་གཏོང་མྱོང་ཡོད་མ་རེད། ད་ང་ཚོས་སོ་སོའི་བཟའ་ཟླ་དེ་ཀྲུང་བྱས་བསྡད་བྱས་ག་པར་ཕྱིན་སོང་སུ་དང་ཐུག་གི་འདུག་འོ་དེ་རེད་བ། ང་ཚོས་རྒྱང་ཐོག་རྒྱག་དེ་སོ་སོའི་སེམས་དེ་རྒྱང་ཐོག་རྒྱག་གི་ཡོད་མ་རེད། ད་སོ་སོའི་རོགས་པ་སྡུག་ཅག་ཞེ་པོ་ཅིག་རེད། ཨ་ནི་མིས་མི་གཅིག་ཀྲུང་དགོས་ས་ཁ་ཐུག་ལས་དེ་དང་དཀའ་ལས་ཞེ་པོ་ཅིག་སེམས་ཁག་པོ་དཀའ་ལས་ཁག་པོ། སོ་སོ་དཀའ་ལས་ཁག་རྒྱུ་ཁོ་དཀའ་ལས་ཁག་རྒྱུ་ཁོ་བུ་སུ་ཐོག་རྒྱུ། ལས་ཀ་དེ་ལས་སྡུག་གི་ཅིག་ད་རྩ་བ་ཉིད་ནས་ཡོད་མ་རེད། ཐབས་སྡུག་འུ་སྡུག་ཞེ་པོ་ཅིག་རེད་བ། ད་ང་ཚོའི་སེམས་འདུག་སེ་ཀྲུང་ཡོང་དུས་ད་ད་ཉིད་གོང་ལ་ཞུས་པ་ནང་བཞིན་ནས་ཁོ་རང་རྣམ་པས་གསུངས་པ་ནང་བཞིན་ནས་དངོས་གནས་དཔེ་སེམས་ཁ་ས་ཁ་ལ་དཔེ་རྒྱ་རིམ་པར་བྱས་ནས་ཐོར་འགྲོ་མཁན་གཅིག་ཡོད་རེད། རིགས་གཅིག་ཡོད་རེད། ད་འདིའི་གྲས་ཀྱི་རེད། སེམས་ཏོག་ཙམ་ཁ་འཐོར་དྲགས་པའི་སྐྱོན་རེད། གཅིག་ཡར་གྲུང་དྲགས་པ། སིབ་དྲགས་པ། སིབ་ཏེ་གཅིག་ཁུར་ནས་ཏག་ཏག་གཅིག་བསྡད་ཀྱི་ཡོད་མ་རེད། སིབ་ཏེ་གཅིག་ཁུར་ན། ད་འདིའི་རྐྱེན་ལ་ཡང་ག་རེ་བསམ་བཏང་དགོས་རེད་ཟེར་གྱི་འདུག་ན། འཁོར་བའི་ཉེས་དམིགས་ཀྱི་སུ་རེད། སེམས་གཅིག་སྐྱོ་སྣང་ཏོག་ཙམ་སླེབས་ཡག་སུ་བྱེད་བྱེད། སེམས་ཚུར་ནང་ལ་ཚུར་བཀུག་ཡག་གི་ཐབས་ཤེས་ལ་ཡ། འཁོར་བའི་ཉེས་དམིགས་ཀྱི་སུ་རེད་ད། དམྱལ་བ་དང་ཡི་དྭགས་དང་དེ་འདྲས་ཀྱི་གཅིག་ཉེས་དམིགས་ཀྱི་སུ་རེད། དེ་འདྲས་བསམ་བློ་གཏོང་མཁན་ཡིན་ན་སེམས་ཏོག་ཙམ་མར་ཕངས་ཆགས་ཀྱི་རེད། ཁོ་མར་ཏོག་ཙམ་ཅིག་མར་གོ་བདེ་པོ་ཞིག་དང་ཅིག་སིལ་བུ་ཞེ་པོ་ཞིག་དང་རྐང་པ་བདེ་པོ་ཞེ་པོ་ཞིག་དཔེ་ག་ས་ག་ལ་རྒྱུག་འགྲོ་མཁན་དེ་ཏོག་ཙམ་ཉུང་རུ་འགྲོ་ཡ་ཞིག་འོ་དེ་ལས་ངེས་པར་དུ་ཡག་ཤོས་ནང་གི་ཡག་ཤོས་དེ་ག་རེ་བསམ་གཏོང་རྒྱུ་རེད་ཟེར་ན། སྡུག་བདེན་འཁོར་བའི་ཉེས་དམིགས། ཀུན་འབྱུང་འཁོར་བའི་འཇུག་རིམ། འོ་ད་དེ་གའི་བསམ་སྟངས་དེ་རེད། སེམས་ཏོག་ཙམ་ཅིག་འཁོར་བ་ལ་སྐྱོ་ཤས། ཉེས་དམིགས་དེ་འདྲས་དེ་འདྲས་ཚུར་བསམ་ས། ཨ་ནི་དམྱལ་བ་རེད། ཡི་དྭགས་རེད། དུད་འགྲོ་རེད། དེ་འདྲས་ཀྱི་ཉེས་དམིགས་དེ་འདྲས་བསམ་གཏོང་གི་དེ་ནི་ཡག་པོ་ཞེ་པོ་ཅིག་ཡོད་རེད་པ། འོ་དེ་རིགས་གཅིག་ཡོད་རེད་ད། སེམས་ཕྱི་ལོགས་ལ་འགྲོ་བསྡད་ཡ་དེ་ལ་ང་ཚོས་སྤྱི་ཚོགས་ཀྱི་ནས་ཁ་སྐད་ཀྱི་ཐོག་ནས་བཤད་འདོད་དོ། སེམས་ཕྱི་ལོགས་ལ་འགྲོའམ་སེམས་ཕྱི་ལོགས་ལ་འཁྱམས་པ་ཟེར་གྱི་འདུག་ག་ད་ང་ཚོའི་དཔེ་ཆའི་ནང་ནས་ག་བཤད་ཤེས་སོང་ལབ་འདུག་ད། རྒོད་པ་ཟེར་ལབ་ཤག་རེད། བྱིང་བ་དང་རྒོད་པ་ཟེར་ཚེ་རྒོད་པ་དེ་ད། རྒོད་པ་ཟེར་དུས་དུ་ར་ག་བཏགས་རྒ་ན་རྒོ་ད་རྒོད་པ་ཟེར་ལབ་ཤག་རེད། ད་ལྷག་པར་དུ་ང་ཚོ་རི་ཁྲོད་ལ་དེ་གཅིག་ཉམས་ལེན་བྱེད་ཀྱི་ཡོད་ཚུལ་ཤོག་ཚོད་ཡོད་རེད་པ། དེ་ཚོ་དེ་བས་བསམ་བཏང་དགོས་རེད། ཀྲུང་དབྱང་གང་གི་སེམས་དེ་ད། སྡོད་ས་རི་ཁྲོད་ལ་དེ་སེམས་དེ་དཔེ་དུས་ནས་དཔོན་གྱི་དེ་ལ་སླེབས་དེ་བཞིན་ཁ་ས་ག་ལས་ཤོར་བ་ཡིན་ན་ཏག་ཏག་གཅིག་བསྡད་ཀྱི་ཡོད་མ་རེད་པ། དེའི་མིང་ལ་དཔེ་ཆའི་ནང་ནས་ག་རེ་བཏགས་ཤོག་ཟེར་ན་རྒོད་པ་ཟེར་དེ་རེད། ད་རྒོད་པ་ཟེར་དེ་རྟ་རྒོད་དུ་ཟེར་ཤོག་རེད་པ། རྟ་ཁ་ལོ་མེད་མྱོང་། རྟ་ག་ས་ག་ལ་འཁྱམས་འགྲོ་མཁན་ཅིག་ལ། འོ་དེའི་མིང་དེ་ཚུར་གཡར་བྱས། དེའི་མིང་དེ་ཚུར་ལེན་བྱས། ཁོའི་སེམས་དེ་ལ་ཕྱི་ལོགས་ལ་ཁ་ས་ག་ལ་འགྲོ་དེ་ཡིན་དེ་ལ་རྒོད་པ་ཟེར་དེ་རེད། ད་རྒོད་པ་ཡོང་ཡག་དེ་ག་ནས་ཡོང་གི་རེད་ཟེར་ལབ་དུས་དུ་རྒོད་པ་དེ་འདོད་ཆགས་ཀྱི་ཆར་གཏོགས་རེད། ཁོ་ག་པར་ཡོང་གི་རེད་ཟེར་དུས་ཁོ་མཚན་སྙན་གྲགས་ལ་ཆགས་པའི་ཆགས་པ། རྒྱུ་དཔལ་འབྱོར་ལ་ཆགས་པའི་ཆགས་པ། བུ་བུ་མོ་ལ་ཆགས་པའི་ཆགས་པ། གྲོགས་མཛའ་བཤེས་ལ་ཆགས་པའི་ཆགས་པ། འོ་དེ་འདྲ་ལ་བརྟེན་ནས་ཨ་ནི་སེམས་ག་ས་ག་ལ་འཁྱམས་འགྲོ་ཡག་དེ་འོ་དེ་ཡོང་གི་ཡོད་རེད། དེ་ཡིན་ཙང་དོན་གྱི་ཡི་གེ་སེམས་ག་ས་ག་ལ་འཁྱམས་མ་འགྲོ་ཡག་གི་ཆེད་དུ་དབེན་པ་བསྟེན་ཤོག་མི་མང་པོ་ལ་ངོ་ཤེས་མ་གཏོང་། འདྲིས་པོ་མ་བྱེད་ཟེར་ནས་འོ་དེ་ཟེར་གྱི་ཡོད་རེད། བསྟུན་དགོས་ཟེར་བསྟུན་མ་དགོས་ཟེར་གང་ག་བསྟུན་དགོས་མ་རེད། དཔོན་གྱི་དེ་འདྲའི་གཅིག་འདུག་ཟེར་གཅིག་རྒྱུག་པ་དང་དེ་འདྲ་ལ་རེ་བ་བྱེད་མཁན་ཟེར་གང་ག་ཚོ་རྒྱུ་ནི་ཡོད་མ་རེད། དེ་སོགས་ད་སེམས་མང་ཅིག་རྒོད་དུ་བྱས་ནས་ག་ས་ག་ལ་རྒྱུག་འགྲོ་ཡ་དེ་དབེན་པ་བསྟེན་དགོས་རེད་ཞེས་འདི་གཉིས་ཀྱི་ད་དབེན་པ་དེ་ལ་ལུས་དབེན་པ་དང་སེམས་དབེན་པ་བྱས་ནས་གཉིས་ཡོད་པ་འདུག་བྱས་འགྲོ་སྟངས་གཅིག་ཡོད་རེད། ད་དེ་ལ་ཡག་ཤོས་རང་གི་ཡག་ཤོས་དེ་འཁོར་བའི་ཉེས་དམིགས་དང་འཁོར་བའི་འཇུག་རིམ་དང་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དང་དེ་འདྲའི་དཀའ་ངལ་འདི་གའི་བསམ་སྟངས་དེ་གལ་ཆེན་པོ་ཞེ་པོ་ཆགས་ཏེ། དོན་གྱི་ཡི་གེ་དཔེར་ན་དཔལ་འབྱོར་ལ་ཉེས་དམིགས་ག་ཚོད་ག་ཚོད་འདུག་རོགས་མཛའ་བཤེས་ལ་ཉེས་དམིགས་ག་འདྲ་ག་འདྲ་འདུག་འོ་དེ་གའི་བསམ་སྟངས་དེ་རེད། ད་སྐབས་རེ་སྐབས་རེ་སེམས་ནང་ལ་ཚུར་བཀུག་ཡོང་དུས་དུ། བཀུག་སྟེ་རེ་ཅིག་ཁུག་བྱས། སེམས་ཕྱི་ལོགས་ལ་བཅད་མ་བཏང་བ་བྱས། སེམས་ནང་ལ་ཚུར་བཀུག་ད་འདི་བཀུག་ཡོང་དུས་དུ། ང་ཚོ་དཔེ་སྐབས་རེ་སྐབས་རེ་སེམས་བཀུག་འདུག་ད་ཁ་ཤས་ཅིག་གིས་དཔེ་འདུག་སེ་དཔེ་གཟུགས་པོ་ཡར་འགྲེང་བྱས། ལག་པའི་མཉམ་དུ་ཡར་འགྲེང་བྱས་བྱས་སོ། དེ་འདྲ་བྱས་ན་ཆོག་པ་མ་རེད། དེ་འདྲ་བྱས་ན་ན་ཚ་འཁྲི་ཡག་གི་ཉེན་ཁ་ཡོད་རེད། ད་སེམས་ག་ས་ག་ལ་འཕྲོ་མ་བཅུག་པ་བྱས་ནང་ལ་ཚུར་བཀུག་ཡོང་དུས་དུ་བཀུག་སྟེ་རེ་ཅིག་ཁུག་བྱས། ཡང་ཅིག་བྱིང་བའང་ཟེར་ཅིག་སྐྱེ་རྒྱུ་ཡོད་རེད། བྱིང་བའང་ཟེར་ལབ་དུས་དུ། སེམས་གང་ལ་དམིགས་པ་བཞག་སྡོད་སའི་དམིགས་པ་དེ་ག་ལ་བསྡད་བསྡད་ཤོར་རེད། དཔེར་ན་ལྷ་སྐུ་ཅིག་སྒོམ་གྱི་ཡོད་ན། བླ་མ་ཅིག་སྒོམ་གྱི་ཡོད་ན། སེམས་དེ་བླ་མའི་སྒང་དེ་ཏག་ཏག་བསྡད་བསྡད་ཤོར་རེད། ཕྱི་ལོགས་ཕྱིན་ཡོད་མ་རེད། རེད་དེ་སེམས་དེ་སིལ་བུ་གྱུར་ནི་ཡོད་མ་རེད། ངར་ཅེར་ཅིག་གྱུར་ནི་ཡོད་མ་རེད། སེམས་དེ་ཅིག་ཉབ་པེ་ཉོབ་པེ་བྱས་དམིགས་པ་གསལ་ལ་མ་གསལ་སོ་བྱས། དཔེར་ན་སྐབས་རེ་སྐབས་རེ་ང་ཚོ་ཡི་གེ་དཔེ་ཆ་ཁྲིད་དེ་བསྡད། ཨ་ནི་དཔེ་ཆ་དེ་སྐྱོར་གྱི་ཡོད་པས་ཟེར་ཡང་གུ་གུ་བྱེད་ཀྱི་ཡོད་པས་ཟེར། འོ་འདུག་བསྡད་ཤོར་ད་དཔེ་ཆ་ཡོང་ཡོད་མ་རེད། བསྡད་ཡ་དཔེ་ཆ་ཁྲིད་དེ་བསྡད་ཤོར་རེད། ཕྱི་ལོགས་ལ་འཁྱམས་ཡོད་མ་རེད། སེམས་ཕྱི་ལོགས་ལ་ཕྱིན་ཡོད་མ་རེད། སེམས་ཕ་གིའི་དམིགས་པའི་སྒང་དེ་ཏག་ཏག་བསྡད་ཤོར་ཏེ་དམིགས་པ་དེ་གསལ་པོ་གྱུར་ནི་ཡོད་མ་རེད་ལ། སེམས་ཁོ་རང་ལ་ཡང་ནུས་པ་ག་ཚོད་ཡོད་ན་ཡང་འཇོན་ཐང་ག་ཚོད་ཡོད་ན་ལས་འཇོན་ཐང་ཆ་ཚང་པ་ཅིག་སྟོན་ཐུབ་ཀྱི་ཡོད་མ་རེད། ངར་ཆ་ཡོད་མ་རེད། གསལ་ཆ་ཡོད་མ་རེད། དྭངས་ཆ་ཡོད་མ་རེད་ཡ། སིལ་ཆ་དེ་དཔེ་བརླག་རེད། མི་དེ་མ་སོང་ན་དཔེ་གཉིད་ཅོག་རྒྱབ་དེ་ལས་སུ་རེད། ཉ་མེ་ཉོ་བའི་སོ་ཆགས་བྱས་སེམས་དེ་འདྲས་ཅིག་ཆགས་རྒྱུ་ཡོད་རེད་ཡ། འཐིབས་ཡོད་མཁན་དེ་འདྲས་ཅིག་ཆགས་རྒྱུ་ཡོད་རེད། ད་ཆགས་རྒྱུ་ཡོད་རེད་ཟེར་གྱི་རེད་པས། ང་ལ་ཉམས་མྱོང་ཡོད་མ་རེད། ད་ཆགས་ཡོད་རེད་གསུང་གི་འདུག་ག་ད་དེ་འདྲའི་ཁ་ཐུག་སླེབས་དུས་དང་ཡང་སེམས་ཡང་སིལ་བུ་བཟོ་ཡག་གི་ཐབས་ཤེས་ལ་ཡ། ཨ་ནི་དལ་འབྱོར་རྙེད་དཀའ་བ་དེ་འདྲས་ད། ད་ང་ད་འདི་དལ་འབྱོར་ཐོབ་བསྡད་ཡོད་བསམ་བསམ། ཨ་ནི་ང་ལ་བླ་མ་རྩ་ཆེན་པོ་ཞེ་པོ་ཅིག་ཡོད་བསམ་བསམ། ང་གསུང་ཆོས་དཔེ་མི་སྲིད་པའི་རྩ་ཆེན་པོ་དེ་འདྲ་ཞུ་རྒྱུ་བྱུང་བསམ་བསམ། འོ་ད་དེ་འདྲས་ཀྱི་ཐོག་ནས་ཡང་སེམས་ལ་ཡང་དགའ་ཚོར་ཞིག་ཡང་སླེབས་བྱས་ཡང་པ་ལ་བཀུག་ཡོད་རེད། ཡར་འཕང་མཐོ་པོ་ཞིག་ཡར་བཟོས་བྱས་ཁ་ཡར་མཐོ་རུ་བཏང་བྱས། ད་མདོ་དོན་དུ་ཞུས་ན་སེམས་ཀྱི་ཁ་མཐོ་དམན་དེ་སྙོམས་པོ་ཞིག་ལ་སྡོད་པ་ཞིག་དགོས་རེད་མ་གཏོགས་ཅིག་མཐོ་དལ་ཁུར་ནི་ཅིག་ཡོང་གི་ཡོད་མ་རེད། དམའ་དལ་ཅིག་ཁུར་ནི་ཅིག་འགྲིག་གི་ཡོད་མ་རེད། དཔེར་ན་ང་ཚོ་མི་ཁག་ཅིག་གི་ལས་ཀ་བྱེད་སྟངས་ལ་ད་ག་རང་རེད་འདུག་ག་ང་རྒྱལ་སྤོབས་པ་ཚ་དལ་ཅིག་ཁུར་བྱས་ཅིག་བྱེད་དེ་ན་ཡང་ཀྲོག་ཀྲོག་གང་འགྲོ་གི་རེད། ཨ་ནི་མི་གཞན་དག་གི་ལབ་རྒྱུ་ལིང་གི་རང་དགོས་རེད། གཞུང་གཅིག་གཅིག་ལ་ངས་བྱུང་གི་མ་རེད། ངས་བྱུང་མ་རྐྱང་རྐྱང་ང་ཤེས་སོང་། ཡང་ཁོས་ཚོགས་རྒྱག་ཡོང་གི་མ་རེད། ད་སྙོམས་པོ་ཞིག་ལ་སྡོད་ཐུབ་ན་ཨ་ནི་ཡག་པོ་ཞིག་ཡོད་རེད་གསུངས་པ་རེད་ད། འོ་ད་དེ་ཨ་ལས་དེ་འདྲས་ཀྱི་ཐོག་ནས་ཨ་ནི་ཡང་ཅིག་ང་ཚོ་སྒོམ་སྟངས་འདྲས་ཡོད་རེད། ད་དེ་སྒོམ་ཡོང་དུས་དུའང་དམིགས་པ་བཅའ་སྟངས་ཤོར་བ། དམིགས་པ་སྒོམ་སྟངས་ཤིག་དཔེར་ན་ཞི་གནས་འམ་ཏིང་འཛིན་དམིགས་པ་སྒོམ་སྟངས་ཤོར་བ། དམིགས་པ་དེ་ད་སྣ་མིན་སྣ་ཚོགས་ལ་བཤད་ཤོར་རེད། དཔེར་ན་མེ་ཏོག་དེ་འདྲ་ལ་དམིགས་པ་བསམ་བློ་བཏང་ཅིག་སྒོམ་བསྡད་ནའི་འགྲིག་གི་རེད། མེ་ཏོག་ཅིག་སོ་སོའི་ཁྱིམ་ཚང་ནང་དུ་ཅིག་མེ་ཏོག་སྒྲོན་མེ་སོང་རེད་ད། མེ་ཏོག་དེ་འདྲ་ལ་བསམ་བློ་བཏང་ཅིག་སེམས་ད་ག་བཞག་ཅིག་དཔེ་ཁྲ་ཐིག་ཐིག་བྱས་ནས་འཁོར་ཡག་ཅིག་དམིགས་པ་གསལ་ལ་མ་གསལ་སོ་ཞིག་ཡང་མེ་ཏོག་དེ་ག་ལ་བསམ་བློ་ཁྱུག་བཞག་ཨ་འདི་ནས་དཔེ་དུ་འཐོར་འགྲོ་ཡག་སོ་དེ་འདྲ་མེད་པ་བྱས། ཨ་ད་ག་བཞག་ཅིག་དེ། དཔེར་ན་ང་ཚོ་མཚམས་མཚམས་སྐུ་དེ་འདྲ་སྒོམ་དུས་དུ་ད་འདྲ་ཆགས་འགྲོ་ཆགས་འགྲོ་ཞིག་འདུག་ག་སོ་སོའི་ཡིད་མཆོད་བཤམས་ནང་སྐུ་ཞིག་ཡོད་ན་སྐུ་དེ་སྒོམ། དང་པོ་སྐུ་དེའི་ཞལ་རས་རེད། ཅིག་བཞུགས་སྟངས་རེད། དེ་གའི་རང་ངོས་ཅིག་བསམ་བློ་ནང་ལ་ཚུར་འཁོར་དེ་ཉོག་སོར་ཅིག་བྱས། དེ་ནས་བསམ་བློའི་ཟུར་རེ་ཅིག་ལ་ཡ། ད་འདི་ཟངས་ཡིན་ན་ལྕགས་ཡིན་ན་ཟེར་ཟེར། ད་བསམ་བློ་འཁྱམས་འགྲོ་གི་ཡོད་རེད་ད། ལྟོས་ཨ། འདི་བཟང་མི་འགྲོ། དེ་དུས་ཉོ་འདོད་ཅི་ཅི་མ་མ་ཨ་ཅག་ལགས་ཅི་ཅི་མ་མ་ཅིག་ལ་མངགས་པ་རེད། ཁོང་གིས་བཟང་ཡིན་ཟེར་གྱི་བྱས་བྱས། ཏག་ཏག་རེད། དེ་དུས་ནམ་ཟླ་དེ་རེད། ད་ནམ་ཟླ་གང་ཕྱིན་སོང་ཡང་འཁྱམ་རྒྱུ་ཡོད་རེད། སེམས་དེ་སྡུག་ཅག་ཞེ་པོ་ཅིག་རེད། ཨ་ལས་ཡིན་ཞལ་རས་བསམ་བཏང་བྱས་མ་ཐུབ་བྱས་ད་སྐུ་རྒྱུ་ག་རེ་ཡིན་མིན་ད། དེ་ནས་ནམ་ཟླ་ག་རེ་ཡིན་མིན་གང་ཕྱིན་སོང་ང་། དེ་ནས་ཅིག་ལྟ་དུས་དུ་ནམ་ཟླ་དེ་ཅིག་སུལ་རི་ཏིག་ཙི་རུག་ཏིང་མགྱོགས་སུ་མཐོང་བྱས། ད་འདི་ནམ་ཟླ་དེ་སུས་མངགས་པ་རེད་ཟེར་བྱས། ད་དཔེ་འཁྱམ། ག་ཚོད་ཅིག་ནས་ནམ་ཟླ་བཙེམ་མཁན་གྱི་ཅིག་གི་ཚེམ་པོ་ལགས་འདྲ་ཅིག་ལ་མངགས་པ་ཟེར་ལབ་དུས་དུ། ཏག་ཏག་འདི་ཚེམ་པོ་ལགས་དེ་སྙེ་མོ་ནས་རེད་ཟེར་ཟེར། དེའི་གདོང་དེ་ཨེ་འདྲས་འདྲས་བྱས་སོང་ཟེར། ད་སྐུ་གོན་གྱི་ཡོད་མ་ད། ད་ཚེམ་པོ་གོན་གྱི་ཡོད་རེད། འོ་དེ་དགོས་པ་བསམ་འདུག་སེ་འཁྱམ་གྱི་ཡོད་རེད། འདུག་སེ་འཁྱམ་གྱི་ཡོད་རེད། དཔེར་ན་ང་ཚོ་མཚམས་མཚམས་ཡོང་དཔེ་ཀློག་འདྲ་རྒྱབ་བྱས་འདུག་བསྡད་བྱས་འདུག་དང་པོ་དཔེ་ཆའི་ཐོག་ནས་བསམ་བཏང་གི་ཡོད་རེད་པ། དཔེ་ཆ་དེ་ཡིན་ལོ། ཨ་ནི་བསམ་བློ་རེ་བྱས་བཏང་འདུག་བསྡད་བྱས་འདུག་ཨ་ནི་ཕར་བསྡད་ཚུལ་དེ་འདུག་ཞེས་ཇ་དུམ་དེ་མཐོང་བ་རེད། ཨ་ཇ་དུམ་མཐོང་དུས་ལྟོས་ཨ། འདི་ཇ་དེ་ད་རང་གསོལ་འཇོག་ཡིན་ན་ག་རེ་ན་བསམ་ཟེར། ཨ་འདུག་ཁ་དེ་ཕྱེ་དེ་ཅིག་བལྟས་བྱས་ཡར་བཀྱག་བྱས་དྲི་མ་ཞིག་སྣོམ་པ་རེད་པ། ཨོ་ད་ཤོད་ན་མ་གཏོགས་ཡོང་གི་མི་འདུག་བསམ་ཟེར། ཕར་བཞག་བྱས་ཡང་འདི་ཤོད་ག་འགྲོ་གི་འདུག་ཡག་སོང་ཟེར། དེ་དང་ལམ་སང་ཁྲིད་འགྲོ་གི་འདུག་བ། སེམས་ཀྱི་དཔེ་རྒྱུན་ནས་སྡུག་ཅག་ཞེ་པོ་ཅིག་རེད། སེམས་དེ་དཔེ་རྒྱུན་ནས་ང་ཚོ་དཔེ་ཆགས་པ་རང་རེད་ད། ང་ཚོའི་སེམས་དེ་ཟིག་ཡོད་རེད་ད། སྡུག་པོ་ཞེ་པོ་ཅིག་རེད། འཁྲུག་རྩིས་བྱས་བསྡད་བསྡད་རོགས་ཞིག་མ་རེད། ད་དེ་ཡིན་ང་ཚོ་ཡིན་ནའི་ཐབས་ཤེས་ཡོད་མ་རེད། ཨ་ལས་གནས་སྐབས་འགའ་དེ་འདྲས་ཞིག་མ་སྒོམ་པ་ཐབས་ཤེས་ཡོད་མ་རེད་ད། སྒོམ་རྒྱག་སྟངས་རིམ་པ་དེ་དེ་འདྲས་ཞིག་རེད། ད་དམིགས་རྟེན་དེ་ནས་མེ་ཏོག་དེ་འདྲས་བྱས་བྱས་ནས་ཅིག་རེད། མེ་ཏོག་དེ་ཐོག་མར་ང་ཚོ་མ་སྒོམ་པའི་ཁ་ཐུག་དེ་ཁོ་མིག་གཏད་བྱས་ཡག་པོ་ཞིག་བལྟས། ད་དམིགས་རྟེན་ཡག་ཤོས་ནང་གི་ཡག་ཤོས་དེ་སྐུ་སྒོམ་བྱས་ན་ཡག་ཤོས་རེད། ཚོའི་ཁྱིམ་ཚང་ནང་དུ་མི་རྗེ་རིན་པོ་ཆེའི་སྐུ་འདྲ་དང་གུ་རུ་རིན་པོ་ཆེའི་སྐུ་འདྲ་དང་། སྟོན་པ་སྒྲོལ་མ་དང་སྟོན་པའི་སྐུ་གསུང་འདྲ་དང་སྒྲོལ་མའི་སྐུ་གསུང་འདྲ་དེ་འདྲས་ཡོད་ན། འདི་འདྲས་སྒོམ་བྱས་ན་འགྲིག་གི་རེད་པ། ཡག་ཤོས་ནང་གི་ཡག་ཤོས་འདི་བླ་མ་སྒོམ་ཡག་དེ་རེད། དེ་ཚོ་བླ་མ་ཞིག་ཡོད་རེད་པ། ང་ཚོ་མི་ཆོས་ལུགས་སུ་དང་སུ་ཡིན་ནའི་ལས་སོ་སོ་ལ་བླ་མའམ་དགེ་རྒན་རེ་རེ་ཡོང་གི་རེད། ང་ཚོ་གཅིག་ད་བླ་མ་ཞིག་ཡོད་རེད། ཨ་ནི་དེའི་ནང་ནས་ཀྱང་སོ་སོའི་དད་པ་ཆེ་ཤོས་ནང་གི་ཆེ་ཤོས་འགྲོ་སའི་བླ་མ་དེ་འདྲས་ཡོད་ན་དེ་མར་གསལ་བཏབ་བཞག་ན། བཞུགས་སྟངས་ག་འདྲས་བཞུགས་འདུག་ན་བཟའ་ག་འདྲས་རེད་འདུག་ཞལ་རས་ཀྱི་གཅིག་དབྱིབས་ཅིག་འདུག་ག་འདྲས་ག་འདྲས་འདུག་དེ་ཚོ་མར་ཡག་པོ་བསམ་སྟངས་ཅིག་སྒོམ་ཐུབ་རེད་ཟེར་ན། ད་ཡག་ཤོས་ནང་གི་ཡག་ཤོས་དེ་བླ་མ་སྒོམ་ཡག་དེ་རེད། ཡག་ཤོས་ནང་གི་ཡག་ཤོས་དེ་དེ་ལས་ཡག་གི་ཅི་ཡོད་མ་རེད། དགེ་བ་རླབས་ཆེན་པོ་ཞེ་པོ་ཞིག་བསགས་ཐུབ་ཀྱི་རེད་པ། ད་བླ་མའི་ནང་ནས་ཡང་ཅིག་བླ་མ་ཛ་རི་པོར་དེ་འདྲ་སྒོམ་གྱི་མ་བསྡད་པ་བྱས། བླ་མ་ཡག་པོ་དེ་འདྲ་སྒོམ་གྱི་ན་དཔེ་མི་སྲིད་པའི་དག་པོ་ཡོད་རེད། ད་དམིགས་རྟེན་དེ་འོ་དེ་རེད། ད་ཐོག་མར་སྒོམ་ཡོད་པའི་ཁ་ཐུག་ལ་ཡང་། དཔེར་ན་བླ་མ་དེ་གཅིག་བླ་མ་དེ་འདྲ་སྐུ་དེ་འདྲ་རེད་ད། བླ་མ་དེ་གཅིག་འདུག་དེ་སྐུ་པར་སུ་དང་དེ་འདྲ་ཡིན་ན་དེ་ལ་མིག་ཡག་པོ་གཏད། ཨ་ནི་སྔོན་ལམ་སང་ང་ཚོའི་སེམས་ལ་ཤར་ཐུབ་ཀྱི་མ་རེད་པ། ཨ་ནི་མིག་ཡག་པོ་གཏད། བཞུགས་སྟངས་ག་འདྲ་བཞུགས་འདུག་ན་བཟའ་ག་འདྲ་མཆོད་འདུག་དབྱིབས་ཅིག་ག་འདྲ་ག་འདྲ་འདུག་ཕྱག་ག་འདྲ་ག་འདྲ་འདུག་ཞལ་རས་ག་འདྲ་ག་འདྲ་འདུག་ཐ་ན་གཞན་པ་ཕར་བཞག་སྤྱན་ནང་གི་དཀར་ནག་ཡན་ཆད་ནས་ཅིག་ག་འདྲ་ག་འདྲ་འདུག་བཏང་ས་ཡག་པོ་ཞིག་ཕར་བལྟས། དེ་ནས་ཕར་བཞག་ཨ་ནི་འདུག་བསམ་སྟངས་བྱས། སེམས་ཀྱི་ནང་ལ་ཅིག་ཤར་དུ་འཇུག་གི་ཅིག་ཡོད་རེད་པ། དོན་སྤྱི་བཏགས་ཤིང་འཇོག་གི་རྟོག་པས་བཏགས་ཤིང་ཅིག་ཡོད་རེད་པ། དངོས་གནས་སྒོམ་ཡག་དེ་དེ་རེད་ད། ང་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོའི་ནང་ལ་ཡང་རྣམ་པར་རྟོག་པ་དང་བཅས་པའི་གཟུགས་བརྙན། རྣམ་པར་རྟོག་པ་མེད་པ་ཟེར་ཞིག་ཡོད་རེད། ད་ལྟའི་དེ་ང་ཚོ་གཅིག་ལས་དང་པོ་བ་སྒོམ་རྒྱག་སྟངས་ཀྱི་རིམ་པ་ཆགས་བསྡད་ཡོད་ཙང་། རྣམ་པར་རྟོག་པ་དང་བཅས་པའི་གཟུགས་བརྙན་ཟེར་ཏེ། སེམས་ཀྱི་ཡའི་རྣམ་རྟོག་གི་ཐོག་ནས་ཞལ་རས་དེ་འདྲས་བྱས། དབྱིབས་ཀྱི་དེ་འདྲས་བྱས་བྱས་ནས་ང་ཚོའི་བསམ་བློའི་ནང་ལ་བཟོས་ཤིང་ཡོད་ཀྱི། ཁོ་རང་གི་འདྲ་སྐུ་ཡིན་ནའི་འགྲིག་གི་འདུག་སྐུ་པར་ཡིན་ནའི་འགྲིག་གི་འདུག་ག་ནས་ལས་དེ་དང་འདྲ་བའི་གཅིག་ཡོད་རེད་པ། ད་ག་འདྲས་ཅིག་ཡོད་ས་གཅིག་བཟོས་ཤིང་གཅིག་ཡོད་རེད་པ། འོ་འདི་སེམས་བཞག་ཅིག་སྡོད་རྒྱུ་རེད། གཞུག་གུ་གཞུག་གུ་དེ་འདི་སྒོམ་རྒྱུ་རེད། ད་དེ་རྣམ་པར་རྟོག་པ་དང་བཅས་པའི་གཟུགས་བརྙན་ཟེར་ཏེ། དེ་ལྟ་བུ་ཅིག་ཆགས་སོང་ན་དཔེར་ན་སྐུ་ལ་དམིགས་རྟེན་བཞག་སོང་ང་། སྐུ་ལ་བསམ་བློ་བཏང་ཅིག་འདུག་བསམ་བཏང་ཅིག་སྒོམ་ཡག་ཞིག་དེ་སྐར་མ་གཅིག་ཙམ་སྡོད་ཐུབ་ཀྱི་འདུག་གས་བལྟས། དེ་ནས་ཡང་མར་མཚམས་ཅིག་བཞག་ཡང་དེ་ནས་སྒོམ་ཆོག་ཅིག་བརྒྱབ། ཡང་དེ་ནས་སྐར་མ་གཅིག་ཙམ་སྡོད་ཐུབ་ཀྱི་འདུག་གས་བལྟས། ཡང་མར་མཚམས་ཅིག་བཞག་ཞོགས་པའི་ཚར་གསུམ་ཙམ་ཞིག་སྒོམ། ཉིན་གུང་ཚར་གསུམ་ཙམ་ཞིག་སྒོམ། འོ་ན་མར་ཉལ་ཁ་ལ་མ་ལོ་ཚར་གསུམ་ཙམ་ཞིག་སྒོམ། ཡང་དོ་དེ་མར་ཉལ་ནས་མགོ་མར་སྔས་མགོ་སྒང་ལ་མར་བཞག་ཚར་བ་ཡིན་ནའི་ལས། འོ་དེ་མར་སེམས་ནང་ལ་མར་ཅིག་འཁོར་གྱི་འདུག་གས་ཅིག་ལྟོས་དང་། ཁྲ་ལེ་ལེ་ཅན་ཅིག་ཡོང་གི་འདུག་གས། ཨ་ནི་གཞུག་གུ་ཏོག་ཅིག་སོ་སོས་ཅིག་མིག་བཙུམ་བྱས་འདུག་བལྟས་ནས་ལས་མིག་བལྟས་པ་ནང་བཞིན་གྱི་ཁྲ་ཁྱི་ཁྱི་རེ་ཅིག་ཞལ་རས་རེ་ཅིག་གང་ག་ཆ་ཚང་ལོ་ན་བཟའ་རེ་གང་ག་ཅིག་ཆ་ཚང་ལོ་ཁྲ་ཁྱི་ཁྱི་རེ་ཤར་ཡོང་གི་འདུག་ད་འགྲིག་འདོད་རེད། ད་ཚད་ལོན་པ་རེད། སྒོམ་ཡག་དེ་ཕ་གི་མིག་གཏད་བྱས་སྡོད་ཡག་དེ་མ་རེད། ད་དེ་སྒོམ་དབང་ཤེས་ལ་མེད་པ་བྱས་ནས་རྗེ་རིན་པོ་ཆེ་གི་ཚོགས་འདུ་ཡོད་པ། ཡིད་ངོ་ལ་རྟོག་པ་ལ་སོས། ད་ལྷ་སྐུ་སྒོམ་ཡག་འདྲ་ག་བྱས་ན་ལ་འདི་འདྲ་ཞིག་རེད། ད་འདུག་བྱས་ནས་སྒོམ་སྟངས་ཀྱི་རིམ་པ་གཅིག་ཡོད་འདུག་སེ་ཏིང་ངེ་འཛིན་སྒྲུབ་སྟངས་གཅིག་ཏིང་ངེ་འཛིན་དེ་སྒྲུབ་པ་ཡིན་ན་ནི་སྟབས་བདེ་པོ་རེ་ཞིག་ཡིན་གསུངས་པ་རེད། སྡུག་རུས་རྒྱབ་ཅིག་ཡན་ལག་དེ་གས་ཡག་པོ་བྱས་ནས་ཚང་པོ་རེ་བྱུང་ན་ཟླ་བ་དྲུག་ནང་ལ་སྐྱེ་ཐུབ་ཀྱི་ཡོད་གསུངས་པ་རེད། ཞེ་པོ་དེ་ནི་དཀའ་ལས་ཁག་པོ་ཞིག་གང་ཡང་མེད་གསུངས་པ་རེད། ད་འདུག་བྱས་ནས་སྒོམ་སྟངས་གཅིག་ཡོད་རེད། ད་ཡང་ང་ཚོ་ཅིག་རྗེ་བཙུན་མི་ལ་དང་སྐྱབས་སུ་མཆི་བླ་མ་མར་པ་དང་མཉམ་མེད་དྭགས་པོ་ལྷ་རྗེ་ཁོ་རང་ཚོས་ཅིག་གསུང་སྟངས་དེ་མར་གཞན་འདོད་དོ། སེམས་ཀྱི་འབྱུང་གནས་འཇུག་གསུམ་གྱི་མཚང་འཚོལ་བ་ཟེར་ནས་བྱས་ནས་སེམས་ཁོ་རང་ག་འདྲ་ཞིག་ཏོག་བལྟས་བྱས་བཙལ་སྟངས་གཅིག་ཡོད་རེད། ད་དེ་བལྟས་ཚེ་དཔེ་ཆ་ལྟ་མྱོང་ཡོད་དེ་མགྱོགས་སོ་ད་ཆུ་ཚོད་ཡོད་དེ་མགྱོགས་བསམ་མདོག་ནང་སོ་ཞིག་ཆགས་འགྲོ་གི་རེད་པ། ང་རང་ཚོ་ཕལ་ཆེར་ཁག་པོ་རེད་ཟེར་རེད། སྔ་མོ་ང་ལ་གནས་ཚུལ་དེ་འདྲ་དེ་འདྲ་འཕྲད་བྱུང་། སྔོན་མ་དེ་འདྲ་དེ་འདྲ་རེད་བསམ་བསམ་གི་སྔར་ཅིག་བྱུང་ཟིན་པའི་གནས་ཚུལ་དེ་གའི་བསམ་བློ་མ་བཏང་བ་བྱས་ཕར་བཀག་བྱས་བཞག་བསམ་བློ་མ་བཏང་བ་བྱས་གཅིག་བཞག་མ་འོངས་པ་ལ་འདི་དང་འདི་བྱེད་བསམ་བསམ་གི་འདི་འདྲ་གི་བྱེད་འཆར་མང་པོ་ཞེ་པོ་ཅིག་འཆར་གཞི་མང་པོ་ཞེ་པོ་ཅིག་ཡོད་འཇོག་ཤོར་བ། ཡིད་ཕར་ཅིག་བཀག་ཨ་ནི་སེམས་ཁོ་རང་གི་རྩ་བའི་ཅིག་གསལ་ཞིང་རིག་པ་ཟེར་གི་གསལ་ཙམ་མྱོང་ཙམ་རིག་ཙམ་ཟེར་གི་ཅིག་ཡོད་རེད་པ། ནུས་པ་རེ་ཅིག་ཡོད་རེད་པ། ང་ཚོ་བོད་པའི་སྐད་ཀྱི་ཐོག་ནས་བྱས་ན་གསལ་དང་རིག་ཙམ་ཟེར་དེ་རེད། ད་འདི་སྐད་དེ་འདྲ་བོ་ཞིག་དེ་རིང་ཁ་སང་ཨིན་ཇི་ནང་ལབ་དེ་གི་ཨི་མོ་ཤུན་ཟེར་ཟེར་བ། ད་འདི་ཚོར་བ་ཅིག་མྱོང་བ་ཞེ་པོ་ཅིག་མིག་མཐོང་ལག་ཟིན་ལྟ་བུ་ཅིག་སྤྲད་ཡོང་ཡག་གི་དེ་འདྲ་གི་སེམས་རེ་ཅིག་སྔར་གྱི་ཅིག་འདས་པའི་གནས་ཚུལ་ལ་ཅིག་བསམ་བློ་མ་བཏང་བ་བྱས། མ་འོངས་པ་ལ་འདི་དང་འདི་བྱེད་བསམ་བསམ་གྱི་བྱེད་འཆར་དེ་འདྲ་མང་པོ་ཡོད་དུས་ཀྱི་དོན་ཚོ་ཕར་བཀག་བསམ་བློ་མ་བཏང་བ་བྱས་བྱས། ད་འདུག་བྱས་ནས་སེམས་ཁོ་རང་གི་རྩ་བའི་ཅིག་རང་བབས་ཅིག་དང་ ལྷན་སྐྱེས་ཀྱི་ཅིག་ངོ་མར་ཅིག་ག་རེ་འདུག་ཅིག་བསྟན་ཡོང་དུས་དུ་དེའི་མིང་ལ་ཡང་རིག་པ་རྗེན་ལ་ཕྱུང་བ་ཞེས་ནས་སྒོམ་རྒྱག་སྟངས་དེ་རེད། ད་ང་ཚོ་རང་རྒྱུད་དུས་རྒྱུན་དུ་ཆུ་ཚོད་24་དང་སྤྱིར་བཏང་མི་ཚེ་གང་པོར་ཅིག་ལ་ཡང་ང་ཚོའི་སེམས་ནང་ལ་འཆར་སྡོད་ཡ་དེ་གང་ག་ག་རེ་ཤར་འདུག་ཟེར་དུས་ཕལ་ཆེར་50་ཐམ་པ་དེ་འདས་པའི་གནས་ཚུལ་བཤད་ཀྱི་རེད། སྔོན་མ་ང་དེ་འདྲས་དེ་འདྲས་བྱུང་། ཁ་སང་དེ་འདྲས་དེ་འདྲས་བྱུང་། ད་རང་ཞོགས་པ་དེ་འདྲས་དེ་འདྲས་བྱུང་ཟེར། འདས་པའི་གནས་ཚུལ་རྐྱང་རྐྱང་ལོ་མང་པོ་ཁུག་གནས་ཚུལ་རྐྱང་རྐྱང་། དེ་ནས་50་ཐམ་པ་དེ་ག་རེ་ཟེར་ན་འདོད་དོ། མ་འོངས་པའི་གནས་ཚུལ་རེད། གཞུག་གུ་དེ་འདྲས་དེ་འདྲས་བྱེད་ཡ་ཕི་འདྲས་ཕི་འདྲས་བྱེད་ཡ་སོང་ཙང་ང་ཚོའི་འཆར་གཞི་བང་སྒྲིག་ཞེ་པོ་ཅིག་ཡོད་རེད་པ། འོ་དེ་གས་རྟག་པར་ཞིག་དེ་འདྲས་ཞིག་འཆར་བྱས་བསྡད་ཀྱི་ཡོད་རེད་ད། ད་ནམ་རྒྱུན་དུས་རྒྱུན་དུ་ཅིག་འདས་པའི་གནས་ཚུལ་དང་མ་འོངས་པའི་གནས་ཚུལ་གཉིས་པོ་དེ་འཆར་བྱས་བསྡད་ཙང་རྣམ་རྟོག་གི་དཔེ་ཏག་ཏག་རེ་ཞིག་འཆར་ཚད་ལོ་གང་ག་ཞིག་དེ་འདྲས་ཞིག་འཆར་བྱས་བསྡད་ཙང་ད་ད་རེས་འདས་པའི་གནས་ཚུལ་དེ་གས་འཆར་མ་བཅུག་པ་བྱས་ཕར་ཅིག་བཀག་མ་འོངས་པའི་གནས་ཚུལ་དེ་གས་ཅིག་བྱེད་འཆར་དེ་གས་སེམས་ནང་ལ་ཚུར་མ་འཁྱེར་བ་བྱས་ཕར་ཅིག་བཀག་ཞུས་དུས་ཨ་ནི་སེམས་ཁོ་རང་ལ་འཆར་ས་རེག་ས་གང་མེད་ལ་འཇོག་སོ་ཅིག་སྟོང་སང་གི་རྣམ་པ་འདྲ་བོ་ཅིག་འཆར་གྱི་ཡོད་རེད། ད་འདི་ལ་འགྲིག་གི་མེད་འདྲ་བས་སྟོང་སང་གི་རྣམ་པ་འདྲ་བོ་ཅིག་འཆར་ཡོད་རེད་གསུང་གི་འདུག་བ། མི་ཚེ་ཡོད་ས་རེད། ད་འདི་འདྲས་ཅིག་བསམ་བློ་བཏང་དུས་ད་ཁོ་རེ་ཅིག་སྟོང་སང་སང་བསམ་བཏང་དུས་ད་ཨ་ནི་ད་གའི་སྒང་ལ་བློ་བཞག་ཅིག་ད་ག་དམིགས་པ་གཏད་ཅིག་འདུག་སེ་བསྐྱང་སྟངས་གཅིག་ཡོད་རེད། དེ་ད་ལྟ་ཅིག་ད་བླ་མ་མར་པ་དང་ཁོ་རང་ཚོ་ཁ་ཐུག་ནས་མར་ཕེབས་ཏེ་འཇོག་གི་ཕྱག་རྒྱ་ཆེན་པོ་ཟེར་དེའི་སྒོམ་རྒྱག་སྟངས་རྣམ་རྟོག་བཀག་ནས་རྣམ་རྟོག་གི་འཇུག་པ་བཀག་ནས་རྣམ་རྟོག་འཕྲོ་མ་བཅུག་བྱས་སེམས་ནང་ལ་ཅིག་འདྲ་མ་འདྲ་གང་ཡང་ཅིག་དྲན་མ་བཅུག་བྱས་བྱས་གང་ཡོད་མ་རེད་ཟེར་གྱི་ཡོད་མ་རེད་ད། དེ་ཟེར་གྱི་ཡོད་མ་རེད། ད་ཅིག་སེམས་ཁོ་རང་གི་རྩ་བའི་ངོ་བོར་དེ་ཅིག་གསལ་ཞིང་རིག་པའི་ཆ་དེ་ཚུར་རྙེད་ཡག་རེད་བྱས་བྱས་ཨ་ནི་ད་གའི་སྒང་ལ་དམིགས་རྟེན་བཞག་བྱས་ད་ག་སྒོམ་བྱས་སྡོད་ཡག་གི་ཅིག་འགྲོ་སྟངས་གཅིག་ཡོད་རེད། ད་འདི་ཅིག་དམིགས་པ་སེམས་ལ་གཏད་ནས་སྒོམ་རྒྱག་སྟངས་ཆགས་བསྡད་ཡོད་རེད་པ། ད་དེ་སེམས་ཙམ་པས་བཤད་པ་ནང་བཞིན་བཤད་ནས་རང་རིག་གི་སུ་འདྲ་མ་ད་ཡང་ཅིག་དམིགས་བྱ་དམིགས་བྱེད་གཅིག་གི་སོ་བྱས་བྱས་དེ་འདྲའི་མ་དམིགས་བྱ་དམིགས་བྱེད་ཐ་དད་དུ་ཡོད་རེད། དཔལ་ལྡན་ཟླ་བ་གསུམ་པས་གསུངས་པ་ནང་བཞིན་དམིགས་བྱ་དམིགས་བྱེད་ཐ་དད་དུ་100%་ཐམ་པ་ཡོད་རེད། ཡིན་ནའང་ད་ཁོ་གཅིག་དམིགས་བསལ་དེ་ཁོ་སེམས་སྒང་ལ་དམིགས་བྱས་བསྡད་དུས་སེམས་རྐྱང་རྐྱང་དེ་སྒང་ལ་དམིགས་བྱས་བསྡད་དུས་དུ་ཨ་ནི་སེམས་ལས་གཞན་པའི་ཅིག་རྐང་པ་ལག་པ་ཨ་ནི་ཅིག་མཚན་སྙན་གྲགས་རྒྱུ་ཅ་ལག་ལུང་པ་ཅོག་ཙེ་སུ་དང་དེ་འདྲ་གང་ག་སེམས་ནང་ལ་ཅིག་སླེབས་ཀྱི་ཡོད་མ་རེད། ཨ་ནི་སེམས་དེ་ཕ་གི་ཅིག་100%་ཐམ་པ་ཕ་གི་རུག་རུག་བཟོས་བྱས་རུག་ཁྱི་ཁྱི་བཟོས་བྱས་ནོར་དུ་མ་སོང་ན་ནི་གཅིག་ཀྱང་མ་ལྷག་པར་ཕ་གི་ལྷན་རན་ནང་དུ་བཅུག་ཐུབ་པ་ཅིག་དེ་ཡོང་གི་ཡོད་རེད། འདུག་སེ་ཡོང་ཡ་གཅིག་ཡོད་རེད། ད་དེ་ནས་མར་གཏིང་ཟབ་ཏུ་ཅིག་བཏང་བྱས་ཡང་འདུག་བྱས་ནས་སེམས་ཁོ་རང་གི་རང་བཞིན་སོ་མར་ཅིག་དང་རང་བཞིན་ངོ་མར་དེ་རྩད་གཅོད་ཅིག་བཏང་བྱས་རྣམ་རྟོག་གི་ཅིག་ཆོ་འཕྲུལ་དང་ཡོ་ལང་ཅིག་གང་ཡོད་པ་དེ་ཐམས་ཅད་ལ་གང་ག་སེམས་ལ་ཅིག་དཀྲུག་སྡོད་མཁན་གྱི་དེ་འདྲས་ཀྱི་བདེ་སྡུག་གི་ཚོར་བ་འདྲ་མ་འདྲ་གང་སླེབས་དུས་དེ་གའི་ཆ་ཚང་ཕར་ཅིག་བཀག་བྱས་དེ་གའི་གང་ག་ཕར་ཅིག་བཀག་སེམས་ཁོ་རང་དྲན་པ་ཁོ་ཚུར་ཅིག་བཏོན་བྱས་དཔེར་ན་ཁོ་ཅིག་གུ་ལོག་པས་ཅིག་གཅེར་བུ་ལ་བཏོན་ཤེས་པའི་ཚུལ་ཅིག་ཚུར་ཅིག་བཏོན་ཞུ་དུས་དུ་ཨ་ནི་ཡང་སེམས་ཁོ་རང་གི་ངོ་བོ་གཅེར་མཐོང་འདྲ་བ་རེད། ངོ་བོ་གསལ་པོ་འདི་རེད་ཟེར་ཅིག་དེ་འདྲའི་མཛུབ་གུ་བཙུགས་རྒྱུ་རེད་ཅིག་དེ་འདྲ་ཅིག་ཡོད་ས་རེད། ད་ང་ཚོ་ཡོད་ས་རེད་ཟེར་ལབ་རྒྱུ་རེད་མ་གཏོགས་ང་ཚོ་ཉམས་མྱོང་ག་གེ་ཡོད་མ་རེད་པ། ལྟ་བ་རྒྱུད་ལ་སྐྱེས་པའི་སྐྱེ་མཆེད་སུ་འདྲ་དེ་འདྲའི་ཉམས་མྱོང་སུ་འདྲ་ག་གེ་ཡོད་མ་རེད། ཐོས་ལ་མ་ཐོས་བཤད་བསྡད་ཀྱི་ཡོད་རེད་ད། ད་དེ་འདྲ་ཅིག་ཡོད་ས་རེད། ད་དེ་ནས་ཁོ་སེམས་ཁོ་རང་ལ་དམིགས་གཏད་པའི་ཁ་ཐུག་ཏུ་སླེབས་དུས་ད་སེམས་ཁོ་རང་གི་བྱེད་ལས་བསམ་བཏང་ནས་སེམས་ཟེར་དེ་ག་རེ། དཔེར་ན་ང་ཚོ་ལ་ཅིག་ཚོར་བ་འདྲ་མ་རེ་སྤྲད་ཡ་དང་ཁོས་སྐབས་རེ་སྐབས་རེ་ང་ཚོ་ལ་སྐྱིད་པའི་ཚོར་བ་སྤྲད་ཀྱི་འདུག་སྐབས་རེ་སྐབས་རེ་མི་སྐྱིད་པའི་ཚོར་བ་སྤྲད་ཀྱི་འདུག་ཨ་ནི་སེམས་ཟེར་དེ་འདི་དེ་ཕྱི་མ་ལ་འགྲོ་སའི་རྟེན་བྱེད་ཀྱི་འདུག་ག་ད་འདི་འདྲའི་གི་ཐོག་ནས་བརྟག་དཔྱད་མང་པོ་ཞེ་པོ་ཅིག་བྱས་རྗེས་ཅིག་བཙལ་འདུག་ཨ་ནི་ཁོང་ངོ་བོ་འདི་བཏགས་དོན་བཙལ་བའི་ཚེ་ན་མི་རྙེད་པའམ་དོན་དེ་ནི་མེད་པ་རྟེན་ཅིང་འབྲེལ་བར་འབྱུང་བའང་ཟེར། ཕར་ལྟོས་ཚུར་ལྟོས་རེ་ཞིག་དང་ཕར་ཡར་ཚུར་ཡར་རེ་ཅིག་གི་སྟེང་ནས་ཨ་ནི་ཁོང་ངོ་བོ་འཇོག་སྟངས་ཤིག་བསམ་བློ་བཏང་དུས་དུ་ད་སེམས་ཟེར་དེ་ཡང་དོན་སྒྱུ་མ་ལྟ་བུ་རེད་འདུག་ག་བསམ་ཤེས་ཤེས་སྟོང་ཉིད་ངང་ལ་མར་འཛུལ་རྒྱུ་ཅིག་འདུག་ག་ད་དེ་འདྲའི་འདི་ལས་སེམས་ཀྱི་ངོ་བོ་སྤྱིར་བཏང་སེམས་ཀྱི་ངོ་བོ་སོ་མ་བཙལ་བ་དེ་ལས་ཀྱང་གཏིང་ཟབ་ཙིར་བྱས་རྗེས་དབུ་མའི་ལྟ་བ་སྒང་ལ་མར་འཛུལ་ཐུབ་འདུག་ག་ད། དེ་འདྲའི་ཅིག་རྙེད་སོང་ན་དེ་འདྲའི་གི་ཅིག་བཏགས་དོན་བཙལ་བའི་ཚེ་ན་མི་རྙེད་པའམ་དེ་འདྲའི་མི་རྙེད་པའི་རྒྱུ་མཚན་དུ་བྱས་ནས་སྟོང་སང་གི་དེ་འདྲའི་གི་ཅིག་རྣམ་པ་ཅིག་ཏུ་དེ་ལ་སེམས་བཞག་ཅིག་འདུག་བསྡད་ཡ་འདྲ་རུ་ད་དེ་སྟོང་ཉིད་སྒོམ་པ་ཟེར་དེ་རེད། འདུག་བྱས་ད་སྒོམ་རྒྱག་སྟངས་མ་འདྲ་བ་མང་པོ་ཞེ་པོ་ཅིག་ཡོང་གི་ཡོད། དཔེར་ན་ང་ཚོ་མང་པོ་ཞེ་པོ་ཅིག་གི་དབང་ཞུས་ཤོག་རེད། རྒྱུད་སྡེ་འོག་མ་ལྟ་བུ་ཅིག་གི་ཆ་མཚོན་པ་ཡིན་ན་རང་ལུས་ལྷ་སྐུ་ལ་གསལ་ཅིག་སྒོམ་རྒྱག་སྟངས་དེ་རེད་པ། དཔེར་ན་ང་རང་རྡོ་རྗེ་འཇིགས་བྱེད་ངོ་བོ་ལ་ཕར་བསྐྱེད། ང་རང་གསང་བ་འདུས་པའི་ངོ་བོ་ལ་ཕར་བསྐྱེད་ཅེས་སྒོམ་རྒྱག་སྟངས་དེ་རེད། དེ་ལ་ཅིག་ང་རྒྱལ་བཞག་གསལ་སྣང་བཞག་ཅིག་སྒོམ་རྒྱག་ད་ང་ཚོ་ཞོགས་ལྟར་བཞིན་བདག་བསྐྱེད་མདུན་བསྐྱེད་འདོན་བསྡད་ཀྱི་ཡོད་རེད་པ། ཞོགས་ལྟར་བཞིན་ཐུན་དྲུག་འདོན་བསྡད་ཀྱི་ཡོད་རེད་པ། ཐུགས་བསམ་བཏང་སྟངས་གཅིག་རེད། ད་དེ་ནས་ཅིག་གསང་བ་འདུས་པ་དེ་དེ་འདྲས་ཀྱི་ཅིག་ཡར་རྒྱུད་སྡེ་གོང་མ་ལ་ཡར་སླེབས་ཡོང་པའི་ཁ་ཐུག་སླེབས་དུས་དུ་སོ་སོའི་ལུས་པོ་ཅི་ཙམ་པ་དེ་ཅིག་ལྷ་ལ་ཕར་སྒོམ་པའི་བཟོ་འདྲ་མིན་པ་བྱས། ལུས་པོ་དེའི་ཅིག་རྩ་གནས་སོ་སོའི་ཅིག་གནད་འགག་གནད་འགག་ཁྱེར་དུས་ཟེར་ཁ་ཐུག་དུ་དཔེར་ན་སྤྱི་བོ་ཟེར་འདྲ་དང་། མགྲིན་པ་ཟེར་འདྲ་དང་། སྙིང་ག་ཟེར་འདྲ། ལྟེ་བ་ཟེར་འདྲ། གསང་གནས་ཟེར་དེ་འདྲས་ཀྱི་རྩ་མདུད་རྩ་མདུད་ཁ་ཐུག་ལ་ཡ་ཡི་གེ་དེ་འདྲས་བསམ་བཏང་དུས་ཡག་སོང་འདྲ། འོད་དེ་འདྲས་བསམ་བཏང་སོང་འདྲ། སྐུ་དེ་འདྲས་སྒོམ་དུས་ཡག་སོང་བྱས་བྱས་དེ་འདྲའི་གི་ཐོག་ནས་འགྲོ་སྟངས་འདྲས་ཡོང་བསྡད་ཀྱི་ཡོད་རེད་པ། གཅིག་རང་གི་གང་གཅིག་ཁས་ལེན་དམ་བཅའ་བྱས་ཞུས་ཡི་དམ་དེ་དག་དེའི་རྣམ་པ་ལ་ཕར་བལྟས་བྱས་འདུག་བྱས་ནས་སྒོམ་རྒྱག་སྟངས་རིམ་པ་གཅིག་བྱས་ནས། ད་དེ་དུས་ཟབ་ཤོས་ནང་གི་ཟབ་ཤོས་དེ་ཡིན་པ་འདྲ། དེ་འདྲ་ང་ཚོ་བྱུང་གི་མ་རེད་ཡ། དབུ་མའི་ལྟ་བ་དང་མང་པོ་ཅིག་གི་ཐོག་ནས་འགྲོ་དགོས་པ་ཆགས་བསྡད་ཀྱི་རེད་པ། ཡག་ཤོས་དེ་དེ་རེད། གཏིང་ཟབ་ཤོས་དང་ཞི་གནས་སྒྲུབ་ཡག་དེ་ལ་ཐོག་ལ་མཐུ་ཆེ་ཤོས་དང་ནུས་པ་ཆེ་ཤོས་དེ་སྟོང་པ་ཉིད་ཀྱི་ལྟ་བ་དེ་དང་ལྷ་སྐུའི་རྣལ་འབྱོར་གཉིས་པོ་དེ་ཟུང་འབྲེལ་དུ་བྱས་ནས་སྒོམ་ཡག་དེ་རེད། དེ་ཡག་ཤོས་ནང་ཡག་ཤོས་དེ་ཆགས་བསྡད་ཀྱི་རེད། ད་འདིའི་སྒོམ་སྟངས་ཡག་ཤོས་དེ་རེད་དེ། དེ་ཕལ་ཆེར་ང་ཚོ་བྱུང་གི་མ་རེད་ཡ། ད་ང་རང་ཚོ་ཡག་ཤོས་ནང་གི་ཡག་ཤོས་དེ་སོ་སོའི་དད་པ་ཆེ་ཤོས་འགྲོ་སའི་སེམས་ནང་ལ་ཡང་དག་སྣང་དད་པ་དགའ་ཤོས་བྱེད་སའི། ད་ཕལ་ཆེར་ང་ཚོ་དགའ་ཤོས་ཟེར་ཚིག་དེ་བེད་སྤྱོད་བཏང་ཤེས་ན་ཡག་པོ་ཡོད་པ་འདྲ། སེམས་ཀྱི་ནང་ནས་དགའ་སྣང་ཆེ་ཤོས་སྐྱེ་སའི་བླ་མ་བྱས་ནས་འོ་དེ་སྒོམ་བཞག་ན་ད་ཡག་ཤོས་ནང་གི་ཡག་ཤོས་དེ་རེད། ད་ནུས་པ་ཆེ་ཤོས་ནང་གི་ཆེ་ཤོས་དེ་རེད། དེ་སྒོམ། ཨ་ནི་གཅིག་བསམ་བློ་གཞན་དག་འདྲ་མ་འདྲ་ག་གེ་བཏང་མོ་ཞིག་ད་ག་རང་མ་ཆ་ལི་བྱས་བྱས། ད་རང་མ་ཆ་ལེ་བྱེད་འདུག་བྱེད་བསྡད་ཤེས་ན་ནི་ཡག་ཤོས་ན་ཡག་ཤོས་འདུག་པ་ད་དེ་རེད། ཨ་ནི་སེམས་ཡང་འཕང་མཐོ་པོ་ཆགས་ཡོང་གི་འདུག་ན་མར་བཅག་མར་དམའ་པོ་ཆགས་འགྲོ་འདུག་ན་ཡང་ཁོ་གཟེངས་བསྟོད་འདྲ་བྱེད། དཔེར་ན་དེང་དུས་བདག་ཚེ་འབྲས་བུ་ཡིན། མི་ཡི་སྲིད་པ་ལེགས་པར་ཐོབ། དེ་རིང་སངས་རྒྱས་རིགས་སུ་སྐྱེས། སངས་རྒྱས་སྲས་སུ་ད་གྱུར་ཏོ་ཟེར་ནས་ཡང་སོ་སོ་ཕུ་རྒྱག་འདྲ་ཡོད་རེད་པ། ཕུ་འདྲ་རྒྱབ། ཨ་སྤྱོད་འཇུག་ལེའུ་7པོ་དེ་འདྲ་ཉིད་ཡང་ཕུ་རྒྱོབ་ད། ཕུ་དཔེ་རྒྱབ་དཔེ་སྡོད་ངོ་ཡང་། ང་ཚོ་རྒྱུ་ཆ་ཡག་པོ་ཡོད་མ་རེད་ཞེ་དྲག་ཕུ་རྒྱོབ་ད་སྡོད་ཡག་ཉེན་ཁ་ཆེན་པོ་ཡོད་ད། ཨ་ནི་ཡང་ང་རྒྱལ་སྤོབས་ཤིག་གང་གི་འདུག་སེ་དང་དེ་ཉིད་ཆགས་ཀྱི་རེད་པ། འོ་ད་སྒོམ་རྒྱག་སྟངས་ཀྱི་རིམ་པ་དེ་འདྲ་ཤོག་འདི་རྒྱག་དགོས་ཡོད་ད། ང་ཚོ་ནམ་རྒྱུན་གཅིག་བྱས་འདུག་ཏོ། ཨ་ལེ་ཁྱེད་རྣམ་པ་དེའི་བསམ་གཏོང་ཤོག་ད་གཞན་དག་ཨ་ལེ་གས་རྒྱག་ཐུབ་ཀྱི་མི་འདུག་ནས་བླ་མ་སྒོམ་ད། ད་བླ་མ་སྒོམ་པའི་གོང་ན་ད་རྩ་བ་ཉིད་ནས་ཡོད་མ་རེད། སྒོམ་པ་ཕྱིས་པ་མང་ལ་འདི་བླ་མ་སྒོམ་པའི་གོང་ན་མེད་གསུངས་པ་རེད། རྒྱལ་དབང་རྒོད་ཚང་པས་སྒོམ་རྒྱག་མཁན་མང་པོ་ཞེ་པོ་འདུག་དེ་ནས་ནི་ཡག་ཤོས་ནང་གི་ཡག་ཤོས་དེ་བླ་མ་སྒོམ་ཡག་དེ་རེད་གསུངས་པ་རེད། ད་བླ་མ་དེ་ཨར་ཏེ་ཟིག་ཡོད་དེ་འཇོག་ཨར་གོ་གོན་དེ་འཇོག་གྲི་བཏགས་དེ་འཇོག་མོ་ཊ་ཁྲིད་དེ་འཇོག་དེ་འདྲའི་སྒོམ་གི་དེ་ནི་ཆོག་མ་རེད་ད། བླ་མ་ཟེར་ནི་ཇག་པའི་སུ་རེད། སྦྱིན་བདག་སུ་རེད། ཇག་པ་ཇག་དཔོན་མི་གསོད་ད་རྒྱ་ཞིག་ཡིན་དེ་སུ་དེ་འདྲ་ཞིག་སྒོམ་གི་དེ་ནི་ཆོག་རྒྱུ་ནི། ད་བླ་མ་ཡག་པོ་ཕར་སྒོམ་དགོས་རེད་ད། བླ་མ་པའི་འདུལ་འཛིན་པ། དངོས་གནས་པའི་འདུལ་བ་དང་མཐུན་པ་ཡག་པོ་ཞེ་པོ་ཅིག་ཡོད་དེ་འདྲ་དེ། འོ་དེ་ཞིག་ཕར་སྒོམ་བཞག་ན་ཨ་ནི་ད་ག་འགྲིག་གི། ང་ཚོ་གང་ག་བླ་མ་ཡོད་རེད་པ། འོ་དེ་སྒོམ་བཞག་ན་འགྲིག་གི་ཡོད། ཆོས་བྱེད་མཁན་མི་གང་ག་བླ་མ་ཡོད་རེད། འོ་དེ་ཕར་སྒོམ། ད་ཡག་ཤོས་ན་ཡག་ཤོས་པ་དེ་ད། སེ་སེ་དེ་འདྲ་ཕར་ཤར་ལས་ཞིག་འོ་དེ་ཡོང་གི་འདུག་ག་ཅིག་ལྟོས་ད། ད་དེ་འདྲས་ང་ཚོ་ཨ་ལེ་ཅིག་ཞིབ་འདྲ་ཁྱིམ་ཚང་ནང་ལས་ཀ་དེ་འདྲ་དེ་འདྲ་ཞིག་འདུག་ན། དཔེར་ན་ང་ཚོ་དགོངས་པ་བཞེས་ཨ། ཆུ་ཚོད་8པ་9པ་ཡིན་དུས་ལས་ཀ་ལ་འགྲོ་དགོས་སོང་ནས་ནི་ལ་ཆུ་ཚོད་7པ་6དང་ཕྱེད་ཀ་དེ་ཡིན་དུས་ཡང་ལངས། ཁ་ཁྲུ་ལག་ཤེས་དེ་གས་བྱས། ཕ་གིའི་མཆོད་གཤོམ་དོན་ལ་ཕྱིན། མཆོད་མེ་ཡིན་ཆ་ཕུལ་དགོས་ཨ་འདྲ་འདི་འདྲ་དང་དེ་གས་ཕར་ཕུལ། དེ་གས་ཙོག་ཙོག་བྱས་ཏེ་ཅིག་ཏོག་རེ་ཅིག་ཅིག་སྒོམ་དུ་ཐེབས་ཆག་ཅིག་ལ་ཡོང་གི་མེད་དེ་ལ་ཨ་ལས་སྒོམ་དགོས་རེད། ཨ་ནི་གཅིག་སྒོམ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 ་གཅིག་དྲུག་ནི་གང་འཚམ་ཅིག་ནས་ཅིག་ཤར་རྒྱུ་ཡོད་རེད། གང་འཚམ་ཅིག་ནས་དངོས་གནས་ཤར་རྒྱུ་ཡོད་རེད། གོམས་འདྲིས་བསྟེན་པ་ཡིན་ན་གང་འཚམ་ཅིག་ནས་ཤར་རྒྱུ་ད་ཏན་ཏན་ཡོད་རེད་ད། སྒྲུབ་བྱེད་རྒྱུ་མཚན་རེ་ཅིག་རྒྱུ་མ་ཕུ་འདེད་བཏང་ཅིག་ཅིག་འགྲོ་མཁན་ཡིན་ན་ཡོད་ཡོད་ས་རེད། འོ་ད་འདི་སྒོམ་དགོས་ཀྱི་ཡོད་རེད། འོ་སྒོམ་རྒྱག་སྟངས་འདི་འོ་ད་དེ་འདྲས་བྱས་ཤེ་ན་ཏག་ཏག་ཞིག་ཨ་ལས་ང་ཚོ་ཞེ་པོ་དེ་འདྲས་བཤད་ཀྱི་བསྡད་ན་ཡང་མགོ་འབོལ་གྱི་རེད་པ། ཡང་ང་ཚོ་ཏག་ཏག་བསྡད་ཀྱི་མ་རེད། ད་ཨ་ལས་ང་ཚོ་ཉུང་ཉུང་ཕྱིན་པའི་རྗེས་ཕྱིན་ད། རྡོག་རྡོག་ཅིག་ཉུང་ཉུང་ཞིག་སྒོམ་རྒྱག་སྟངས་ཤིག་འོ་འདུག་ཅིག་ཡོང་གི་འདུག་ག་ཅིག་ལྟོས་ཤོག་ཨ་ནི་སྒོམ་རྒྱག་དུས་ཡིན་གཅིག་མིན་གཅིག་གི་ཙོག་ཙོག་ཅང་བྱེད་ཀྱི་མ་རེད། ང་ཚོ་པཱ་ལགས་ཨ་མ་ལགས་འདྲ་ད་འདི་འདྲས་ཀྱི་ཅིག་དགུང་ལོ་བགྲེས་པོ་འདི་འདྲ་ད་དང་ནི་ཤིང་གི་ཞབས་ཐང་ཐང་མེད་འཇོག་འདི་འདྲས་ཡིན་ན་ཡིན་གཅིག་མིན་གཅིག་གི་ཙོག་ཙོག་བྱས་ཙང་སྡོད་ཀྱི་མ་རེད། མར་ས་ལོག་བྱས་བསྡད་ཤེས་ནས་འགྲིག་གི་རེད། དཔེར་ན་འབྲོག་པ་ཚོ་སྤང་སྒང་ལ་ཁ་བཏགས་ལས་བྱས་བསྡད་ཤེས་པས་སུ་བསྡད་ཤེས་ནས་འགྲིག་འདུག་པ། མར་ས་ལོག་བྱས་ཡིན་གཅིག་མིན་གཅིག་ཙོག་ཙོག་བྱས་ཙང་ད་ཡང་ཅིག་སྡོད་ཐུབ་ངེས་ཤེས་པ་དེ་འདྲ་ཡིན་ན་ཙོག་ཙོག་བྱས་སྡོད་ད། ཁོ་རང་ལུས་ཀྱི་ཙོག་ཙོག་གི་གནས་སྟངས་ཀྱི་ཐོག་ནས་བསམ་བློ་འདི་འཁོར་སྟངས་དེ་འགག་ཡོད་རེད། ཡང་མར་ཉལ་དུས་ཡག་སོ་སོ་ས་ལོག་ཡག་སོ་བྱེད་ཀྱི་བསྡད་ན་ཆོ་ཞེ་པོ་ཡོད་མ་རེད། ད་མི་གཅིག་ལུས་པོ་ལ་སྐྱོན་ཡོད་མགྱོགས་སོང་ན་ཐབས་ཤེས་ཡོད་མ་རེད། ཡིན་གཅིག་མིན་གཅིག་སྐུ་རིམ་འགྲིག་གི་མ་རེད། རྐང་པ་མར་བརྐྱངས་བཞག་ནས་འགྲིག་གི་རེད། རྐང་པ་ནི་མར་བརྐྱངས་ཨ་ནི་རྐང་པ་གང་དེ་གཅིག་འདུག་ཨ། རྐང་པ་ལ་ཡོད་སོ་སོ་འདུག་ཨ་གཅིག་ཨ་དེ་རིང་གལ་སྲིད་འདུག་ཨ་གཅིག་ཤོལ་ལེ་འདྲ་མ་འདྲ་འདུག་ཨ། དེ་ནས་ཕར་བཀབ་བཞག་ན་འགྲིག་གི་ཡོད་རེད། ཤོལ་དེ་འདྲ་གི་ཕར་བཀབ། ཨ་ནི་གཅིག་བསམ་བློ་ཅིག་བཏང་ཅིག་སྡོད་མཁན་ཡིན་ན། ད་ཨ་ནི་གཅིག་གི་བཟོ་ལྟ་གཅིག་ད་ཐེབས་ཆག་ཐེབས་ཆག་གཅིག་ལ་ཡོང་གི་མེད་ན་ལས་བསམ་བཏང་དགོས་རེད་ད། མ་འོངས་པ་ན་ང་ཚོ་སྐྱེ་བ་ཕྱི་མ་ལ་མདུན་ལམ་སྤྲད་མཁན་གྱི་འཕོ་བའི་ཉམས་ལེན་ཟེར་མཁན་དེ་འོ་དེ་རེད་ད། སོ་སོས་ད་ལྟ་རྩ་བ་ཉིད་ནས་སྒོམ་མ་ཐུབ་ཞིང་མ་འོངས་པ་ན་གཅིག་གྲྭ་པ་ཅིག་དེ་འདྲའི་ཤོད་བྱས་དེའི་དེའི་རོའི་མདུན་དེ་ཕའི་ཕའི་ཟེར་ལབ་ཁ་ཕྱིན་ན་ལས་འོ་ད་ཕའི་རང་རེད། ཕའི་སྐད་བྱས་མ་སོང་ཟེར་ད་འོ་དེ་གང་ཕྱིན་པ་རེད། ནུས་པ་དེ་ཡང་འདི་གང་ཡོད་མ་རེད། ད་སོ་སོས་ད་ལྟ་ངོས་ནས་བསམ་བློ་ཅིག་བཏང་བྱས་ཅིག་གོམས་འདྲིས་རེ་ཏིག་ཙི་བསྟེན་ཐུབ་བྱས་ཏིག་ཙི་ཏིག་ཙི་གོམས་བྱས་ཅིག་འགྲོ་མཁན་ཞིག་ན། གཞུང་ང་ཚོ་རྒན་གོག་གང་ལ་གང་འཚམ་རེ་ཆགས་འགྲོ་ག་ལ་མ་ཁུ་ཐུག་སླེབས་དུས་དོ། ཨེམ་ཆི་རེ་བ་མི་འདུག་བྱས་ཨ་ནི་ཅིག་སླེབས་དུས་དོ་སྤུན་ཀྱག་དེ་གས་མར་ཕུད་ད་དོ་ངུ་ངུ་ད་ཟིང་མ་རྒྱག་ཨ། སོ་སོ་དེ་འདྲའི་ཅིག་སྒོམ། དངོས་གནས་པའི་བླ་མ་བསམ་གྱིས་མི་ཁྱབ་པ་སྤྱན་རས་གཟིགས་ལྟ་བུ་ཞིག་མར་སྒོམ་བྱས་ཅིག་འགྲོ་མཁན་ཡིན་ན་སྐྱེ་བ་ཕྱི་མ་100%ཐམ་པ་རེད་ད། ཁ་ཐུག་རེ་རེ་ཁ་ཐུག་ཁོ་རེ་ས་ཡི་ཆ་ཚང་རྒྱབ་ཚར་རེད། ད་དེ་སོ་སོས་བྱེད་དགོས་རེད་ད། སོ་སོས་སྒོམ་དགོས་རེད། སོ་སོས་རྩ་བ་ཉིད་ནས་ཅིག་སྒོམ་རྒྱག་སྟངས་དང་དེ་འདྲའི་གི་རིམ་པའི་ཐོག་ལ་གེ་གེ་མེད་པ་བྱས་ཨ་ནི་མི་གཞན་དག་ཅིག་གིས་སྐྱེལ་དགོས་བྱུང་དེ་ད་སྐྱེལ་ཁུངས་འཁྱོལ་ཡ་མེད་པ། ད་དགེ་བཤེས་བསམ་གྱིས་མི་ཁྱབ་པ་ཞེ་པོ་ཅིག་དེ་རེད་ཞུ་གོ་སྐད་རྒྱག་གི་ནས་ད་དེ་འདྲ་དེ་འདྲ་ཅིག་རེད། ད་གེ་དེ་ཚོ་ཡོད་མ་རེད། ད་མི་ལུང་པའི་ནང་ལ་ནི་སྐད་གྲགས་ཆེན་པོ་བྱུང་། འོ་ད་དེ་དགེ་བཤེས་དེ་ཞིག་ད་དེ་འདྲ་ཤོད་ས་ད་ས་ཆེ་དེ་འདྲའི་ཞིག་ཡོང་གི་རེད་པ། ད་མ་གཞི་བོད་སྐད་སྐྱེལ་ཁུངས་འཁྱོལ་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། འོ་ད་སྒོམ་རྒྱག་སྟངས་དེ་ཡིན་ད། འོ་འདུག་ཟེར་ནས་ཅིག་བཏང་ཐུབ་ཀྱི་འདུག་ག་ཅིག་ལྟོས་ད། ཨ་ནི་ཁ་འདོན་མར་བྱས་ཡོང་དུས་དགའ་ལྡན་ལྷ་བརྒྱ་དུ་བ་སྐྱོར་གི་ཡོད་ནའི་འདྲ། སྐྱབས་འགྲོ་སྐྱོར་གི་ཡོད་ནའི་འདྲ། དེ་འདྲའི་ཁ་ཐུག་ལས་མར་ཅིག་མདུན་གྱི་ནམ་མཁའ་ལ་ཡ་སྟོན་པ་བཀའ་དྲིན་ཅན་གྱི་བཟོ་འདྲ་ད། རྗེ་རིན་པོ་ཆེ་གི་བཟོ་འདྲ་ད། སློབ་དཔོན་རིན་པོ་ཆེ་གི་བཟོ་འདྲ་ད། དེ་ཚོ་མར་ཅིག་བསམ་བློ་བཏང་ཐུབ་ཀྱི་འདུག་ག་ཅིག་ལྟོས་ད། ཡག་པོ་ཤོར་རེད་པ། ད་ཅིག་ཚིག་གཅིག་སྐྱོར་ཅིག་བཞག་ཡག་བཟོ་འདྲ་མིན་པ་བྱས། ང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཟེར་དེ་སེམས་དང་འབྲེལ་ནས་བྱེད་ཡག་ཆོས་ཤིག་ད། སེམས་དཔེ་དེ་ཁ་བཞག་ཁ་རྐྱང་རྐྱང་ནས་བྱེད་སྡོད་ཡག་ཆོས་མ་རེད། ཁྱད་ཆོས་མ་རེད། སེམས་དང་འབྲེལ་ནས་བྱེད་དགོས་ཡག་ཆོས་རེད། སེམས་དང་འབྲེལ་ནས་གཅིག་བྱེད་ད། ལྟ་བ་གཅིག་གཅིག་གོ་རུ་ཤུགས་ལས་ཁུ་པུར་རྒྱུ་ཡོང་གི་རེད། མ་འདྲ་ཞིག་དངོས་གནས་ཐོན་གྱི་ཡོད་རེད། ད་དེ་འདྲའི་གཅིག་གི་ཐོག་ནས་གཅིག་སྒོམ་ཞིག་བཏང་མཁན་ཡིན་ན། དངོས་གནས་ཟླ་བ་གཅིག་ཙམ་ཞིག་ལམ་རིམ་ཀློག་ཟླ་བ་གཅིག་ཙམ་སྤྱོད་འཇུག་ཀློག་འདུག་ཤེས་ནས་སྤྱོད་འཇུག་ཟུང་འབྲེལ་གཅིག་གི་ཐོག་ནས་གཅིག་འགྲོ་མཁན་ཡིན་ན། ད་ཅིག་100ཐམ་པ་པུར་རྒྱུ་རེད། མ་མཐོང་ཡོང་དུས་མ་འདྲ་ཙམ་ཞིག་ཐོན་ཡོང་གི་རེད། སྐད་ཆ་ཤོད་སྟངས་རེད། ག་ས་ག་ནས་དངོས་གནས་གཅིག་ད་འགྱུར་བ་ཞེ་པོ་ཕྱིན་པ་དང་ཡར་རྒྱས་ཞེ་པོ་ཕྱིན་པ་བྱས་བྱས་ཐོན་གྱི་ཡོད་རེད། དེ་འདྲའི་ག་གེ་མེད་པ་བྱས་ཡི་གེ་དྲུག་གང་ན་རེ་འཛུལ། ཉི་མ་གང་གཅིག་བསགས་བསྡད་ནས་ད་དེ་འདྲའི་རེ་ཅིག་རེད། ཕྲེང་ངེ་དེ་ཕར་རེ་ཏིག་ཅིག་འགྲོ་གི་རེད། དོན་དུ་མར་བྲོས་ཡོང་དུས་ཏོག་ཅིག་ཤུགས་ཅིག་སྐྱོ་བོ་ཤོད་དོན་ཏོག་ཅིག་དེ་ཡོང་གི་རེད། ངས་ཅིག་ཅིག་བསྙེན་པ་སྐྱེལ་མི་འདུག་མ་མང་བསྙེན་པ་སྐྱེལ་མི་འདུག་ས་དེ་ཡོང་གི་རེད། གཞན་དག་ག་གེ་ཅིག་ཡོད་མ་རེད། ད་ཡིན་ནའི་ད་རེས་འདིའི་ཅིག་སྤྱོད་འཇུག་ནང་ལ་ཚུར་ལེན་ཡོང་དུས་དུ། སྒོམ་རྒྱག་སྟངས་དང་ཉམས་ལེན་སྐྱེལ་སྟངས་ཀྱི་རིམ་པ་དེ་ག་གེ་ནས་འགྲོ་གི་ཡོད་རེད་ཟེར་ན། ད་བྱང་ཆུབ་སེམས་ཀྱི་ཉམས་ལེན་ག་ནས་འགྲོ་གི་འདུག་ཟེར་ནས། འོ་ད་འདི་ཟེར་གྱི་ཡོད་ད། ཏིང་ངེ་འཛིན་སྒྲུབ་སྟངས་ཤོད་རེད་བ། ད་ཏིང་ངེ་འཛིན་སྒྲུབ་སྟངས་འདི་ལ་ང་ཚོ་མེ་ཏོག་སྒང་དུ་བསམ་བློ་བཏང་ཅིག་བྱེད་ཀྱི་ན་འདི་ཆོས་ཟེར་གྱི་མ་བཏང་ད་བཏང་ཆོག་གི་རེད། ད་ཡག་ཤོས་ནང་གི་ཡག་ཤོས་འདི་བླ་མ་སྒོམ་ཡག་དེ་རེད། དེ་ལས་ཀྱང་ཡག་ཏུ་ཞིག་བསམ་བློ་བཏང་མཁན་ནི་བྱང་ཆུབ་ཀྱི་སེམས་སྒོམ་ཡག་དེ་རེད། དེ་ལས་ལྷག་ག་ད་རྩ་བ་ཉིད་ནས་ཡི་དམ་བརྒྱ་ཕྲག་འབུམ་ཕྲག་མང་པོ་བསྒོམ་པ་ལ་བྱང་ཆུབ་ཀྱི་སེམས་བསྒོམ་པ་དེ་ཕན་ཤེས་ཀྱི་རེད། སྤུ་བས་དག་གི་རེད། ཞེ་གཙང་གི་རེད། རྟགས་ཐུབ་ཀྱི་རེད། འོ་ད་འདྲ་མ་འདྲ་གོང་གི་དེབ་ལས། ང་ཚོ་བཀའ་གདམས་པའི་དགེ་བཤེས་ཤིག་བཀའ་མོལ་ཞིག་ད། སྒོམ་རྒྱུ་ལྷ་རེ་དང་བགྲང་རྒྱུ་སྔགས་རེ་ཀུན་ལ་ཡོད་པ་ཡིན་ཏེ། བསམ་རྒྱུ་ཆོས་ཤིག་མེད་པས་ལན་པ་ཡིན་ཟེར་ཐག་བཅད་ནས་གསུང་གི་འདུག་བ། བོད་ལ་ཡང་སྒོམ་སྒྲུབ་བྱེད་མཁན་མང་པོ་ཞིག་འདུག་སྔགས་བསགས་མཁན་མང་པོ་ཞིག་འདུག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ལ་བཀའ་འདྲི་ཞུས་དུས། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་ལན་ག་རེ་བསྐྱོན་པ་རེད། བགྲང་རྒྱུ་སྔགས་རེ་དང་སྒོམ་རྒྱུ་ལྷ་རེ་ཀུན་ལ་འདུག་གསུངས་པ་རེད། མི་རེ་རེ་མ་འདྲ་དེ་མ་འདྲ་ཟེར་རེ་རེ་སྒོམ་ཡག་འདུག་ཁ་ཤས་ཀྱིས་ལྷ་ཞལ་རས་དཀར་པོ་དེ་འདྲ་སྒོམ་བསྡད་ཀྱི་འདུག་ཁ་ཤས་ཀྱིས་ལྷ་ཞལ་རས་ནག་པོ་དེ་འདྲ་སྒོམ་བསྡད་འདྲ་མ་འདྲ་སྒོམ་ཡག་འདུག་འདྲ་མ་འདྲ་སྒོམ་ཡག་འདུག་ད་ག་ནང་བཞིན་གྱི་ཅིག་སྔགས་འདྲ་མ་འདྲ་བསགས་འདུག་མི་རེ་སྔགས་རེ་ཅིག་འདྲ་མ་འདྲ་ཅིག་བསགས་བྱས་རེད་དེ་རྟོགས་པ་སྐྱེ་མཁན་རྩ་བ་ཉིད་ནས་མི་འདུག་གསུངས། འདི་ག་རེ་བྱས་པ་རེད་ཟེར་ལན་ཡོད་དུས་དོ། ཆོས་མ་བྱས་ཙང་རེད་ཟེར་ནས་ལན་དེ་བརྒྱབ་འདུག་བ། ད་གཞན་དག་རེ་གིས་ཆོས་མ་རེད་དོ་མདོར་ད། ད་བསམ་རྒྱུ་ཆོས་ནི་ག་རེ་དགོས་རེད་ཟེར་དུས་དོ། བྱང་ཆུབ་ཀྱི་སེམས་ཉམས་ལེན་བྱེད་ཤོག་ཅེས་འདི་གསུང་གི་འདུག་བ། བཀའ་མོལ་དེ་ཤུགས་ཆེན་པོ་ཞེ་པོ་མི་འདུག་གས། ངའི་ངོས་ནས་ཆ་མཚོན་ན་ང་རའི་ལྟ་བ་ཟེར་ནས་ཀྱང་ང་རའི་བསམ་དོན་ན་ཟེར་ནས་ཀྱང་དེ་བློ་ལ་བབ་པ་ཞིག་འདུག་བ། དེ་དངོས་གནས་རེད་བསམ་དྲན་གྱི་འདུག་ང་འདྲ་མ་འདྲ་ས་ཅིག་ཞིག་གི་སྟེང་ནས་ད། ང་ཚོ་བསམ་བློ་ནི་ཡག་པོ་ཅང་ཡོད་མ་རེད་ཞུ་གི་འདུག་བ། ཁྱེད་ཚང་དེ་ལ་ཡ་སྐྱེ་ཁ་བྱས་ཤིང་སྦྱིན་སྲེག་སྐྲ་རིང་སྐྲ་ཟེར་དེ་འདྲས། ཡར་འགྲོ་མཁན་ལ་གནོད་པ་སྐྱེལ། མར་འགྲོ་མཁན་ལ་གནོད་པ་སྐྱེལ། གཟུགས་ཅན་གཟུགས་མེད་གང་ག་བཟོ་ལྟ་བཟོས་དེ་ཉིད་ཆགས་ཤིང་དཔེ་བསགས་རེད་བ། ཁྲག་འཐུང་གི་རྒྱལ་པོ་རང་མ་བསགས་པ་བསགས་བསགས་ད་ཡག་པོ་འགྱུར་ནི་ཡོད་མ་རེད། ད་བྱང་ཆུབ་ཀྱི་སེམས་དེ་ཡག་ཤོས་ནང་གི་ཡག་ཤོས་དེ་རེད། ད་དེ་ལས་ད་ལྟ་ཏིང་ངེ་འཛིན་སྒྲུབ་སྟངས་འདི་ལ་བྱང་ཆུབ་སེམས་ཉམས་ལེན་སྐོར་གྱི་བཀའ་མོལ་དེ་གསུང་གི་ཡོད་ད། དེ་ཡིན་ད། ད་འདི་མ་ཟེར་འགྲོ་གི་ད་འདི་ཟེར་ཤོག་ཨ། དེ་ཉིད་དེ་མཚམས་འདི་ལ་ཟེར་ཤོག་དེ་ལ་སོགས་པའི་རྣམ་པ་ཡིས། དབེན་པའི་ཡོན་ཏན་བསམ་བྱས་ནས། ད་ད་གིན་གོང་ལ་བཤད་ཞུས་ཡོད་ཀྱི། ད་དབེན་པའི་ཡོན་ཏན་མང་པོ་གསུངས་སོང་ང་། ཨ་ནི་ཅིག་འདོད་ཆུང་ཆོག་ཤེས་ཀྱི་ཡོན་ཏན་ཡོད་རེད། རང་དབང་ཡོད་རེད། མང་པོ་ཅིག་ལ་ཅིག་གཞན་དབང་སྟབས་བསྟུན་གྱི་ཐོག་ནས་དགོས་མེད་ཀྱི་བསྟུན་མཁས་མང་པོ་བྱེད་དགོས་ཡོད་མ་རེད་ཟེར། ཅིག་ཞེ་པོ་གསུངས་སོང་། འོ་དེ་གི་ཡོན་ཏན་དེ་གི་ཡག་པོ་བསམ་བློ་བཏང་བྱས། རྣམ་རྟོག་ཉེ་བར་ཞི་བ་དང་། བྱང་ཆུབ་སེམས་ནི་བསྒོམ་པར་བྱ། ད་དེ་ལས་འོ་འདི་གསུང་གི་འདུག་ག་ཏིང་ངེ་འཛིན་ཚུལ་དྲུག་ཡིན་པའི་ཁ་ཐུག་ལ་ལེན་ཡོང་དུས་དང་བྱང་ཆུབ་ཀྱི་སེམས་སྒོམ་ཤོག་ཟེར་ནས། འོ་ད་འདི་གསུང་གི་ཡོད་ད། བྱང་ཆུབ་སེམས་སྒོམ་ཤོག་ཟེར་ནས། རྣམ་རྟོག་ཉེ་བར་ཞི་བ་ཟེར་དུས་བསམ་བློའི་ནང་ལ་ཅིག་འདྲ་མ་འདྲ་མང་པོ་ཞིག་དྲན་ཡག་དེ་དེ་མ་དྲན་པ་བྱེད་ཤོག་བསམ་བློ་གང་ཡང་མ་གཏོང་ཟེར་གྱི་ཡོད་མ་རེད་ད། ཕན་ཐོགས་ལ་མ་གཏོགས་བསམ་བློ་འདྲ་མ་འདྲ་དང་། མི་ལ་དོགས་པ་བྱེད་ཀྱི་ཡོད་པའི་བཟོ་འདྲ། མི་ལ་ཞབས་ཞུ་འགྲོ་གི་ཡོད་པའི་བཟོ་འདྲ། མིའི་སྐྱོན་རྩོད་དེ་ལས་སུ་དེ་འདྲས་ཀྱི་བསམ་ཚད་ལོ་གང་ག་ཅིག་མིའི་སྐྱོན་བསམ་སྟངས་དེ་ཡག་བཟོ་འདྲ་ཡོང་གི་རེད། དེ་འདྲས་མ་གཏོང་ཟེར་གྱི་ཡོད་རེད། ད་ནི་བླ་མ་དགེ་བའི་བཤེས་གཉེན་གྱི་རྣམ་ཐར་བཟོ་འདྲ་དང་། ཆོས་ཀྱི་དོན་དག་བཟོ་འདྲ། དཔེ་ཆའི་དོན་དག་བཟོ་འདྲ་དང་། ནི་བསམ་བཏང་ན་ཡག་ཤོས་ནང་གི་ཡག་ཤོས་དེ་རེད་པ། འདི་རྣམ་རྟོག་ཟེར་དུས་དོ་གང་བྱུང་མང་བྱུང་བསམ་བློ་གཏོང་གི་འདུག་ཡ། དེ་འདྲ་མ་འདྲ་ཡ་རྒྱ་སྐྱེད་ནས་འདི་བྱེད་ཀྱི་འདུག་ཡ། དེ་མ་བྱེད་གསུངས་པ་རེད་ད། རྣམ་རྟོག་ཉེ་བར་ཞི་བ་དང་། བྱང་ཆུབ་སེམས་ནི་བསྒོམ་པར་བྱ། ཅེས་བྱང་ཆུབ་ཀྱི་སེམས་སྒོམ་ཤོག་གསུངས་པ་རེད། ད་བྱང་ཆུབ་ཀྱི་སེམས་དེ་ལ་གཉིས་ཡིན་པ། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་གཅིག་དང་། རྒྱུ་འབྲས་མན་ངག་བདུན་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་གཅིག་བྱས་ནས་གཉིས། ད་ནི་ང་ཚོ་འདིར་བློ་སྦྱོང་དོན་བདུན་མའི་ཁྲིད་ཡིན་པའི་ཁ་ཐུག་ལ་གསལ་པོ་བྱས་ནས་ཞུས་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རྗེ་བཙུན་བྱམས་མགོན་ཆེན་འདུག་བཤད་ནས། ཅིག་མངོན་རྟོགས་རྒྱན་བཤད་བྱས། དེ་ནས་མར་བྱས་ནས་སློབ་དཔོན་སེང་གེ་བཟང་པོ་བྱས་བྱས། དེ་དུས་ཙམ་པ་ད་མངོན་རྟོགས་རྒྱན་གྱི་རྒྱུ་མཚན་བྱས་ནས་བརྒྱུད་པ་བྱས་ནས་མར་སླེབས་དུས་ཡ་དེ་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་བསྐྱེད་དུས་བྱས་ནས་རྒྱ་ཆེན་སྤྱོད་བརྒྱུད་ཟེར་དེ་ཡིན་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་རྗེ་བཙུན་འཇམ་པའི་དབྱངས་བྱས། རྗེ་བཙུན་འཇམ་པའི་དབྱངས་ཀྱིས་ཀླུ་སྒྲུབ་བྱས། ཀླུ་སྒྲུབ་ཀྱིས་ཞི་བ་ལྷ་བྱས། དེ་ནས་ཟླ་བ་གྲགས་པ་བྱས་ནས་འདུག་སེ་མར་བརྒྱུད་བྱས། ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བྱས་ནས། དེ་ནས་མར་རྗེ་རིན་པོ་ཆེ་ནས་བྱས་ནས་མར་བརྒྱུད་བྱས་ཡོང་དེ་ལ་ཡང་ཟབ་མོ་ལྟ་བརྒྱུད་བྱས་ནས། འོ་ད་དེ་རེད། རླབས་ཆེན་སྤྱོད་བརྒྱུད། བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཚུལ་བྱས་ནས་དེ་རེད་བ། ད་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཚུལ་དེ་དང་། རྒྱུ་འབྲས་མན་ངག་བདུན་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཚུལ་གཅིག་ལ་ཡ། ད་མི་སུ་སོ་སོའི་ཅིག་སྐལ་པ་རེད། བསོད་ནམས་རེད། བག་ཆགས་རེད། གོམས་པ་རེད། དེ་འདྲའི་གི་ཐོག་ནས་ཕྲན་བུའི་ཁྱད་པར་ཡོད་དེ་འཇོག་ས་རེད། སྐབས་རེ་སྐབས་རེ་གཅིག་གིས་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཚུལ་དེ་བསམ་བློ་བཏང་དུས་ད་ཤུགས་ཞེ་པོ་ཅིག་ཐེབས་ཡིན་ས་རེད། རྒྱུ་འབྲས་མན་ངག་བདུན་སྒོ་ནས་བསམ་བློ་བཏང་དུས་ད་དེ་ཙམ་གྱི་ཤུགས་ཞེ་པོ་མེད་འཇོག་སོང་འདྲ་ཅིག་ཆགས་ཡོང་གི་ཡོད་ས་རེད། དཔེར་ན་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཡོང་དུས་དུའང་རྒྱུ་འབྲས་མན་ངག་བདུན་ནང་བཞིན་གྱི་གཅིག་བསམ་བློ་མང་པོ་ཞིག་བཏང་དགོས་པ་མི་འདུག་དཔེར་ན་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བསམ་བློ་བཏང་དུས་ད་ཨ་ལས་ཨང་དང་པོ་ལ་ཡང་སེམས་ཅན་ཐམས་ཅད་མར་ཤེས་པ་དེ་བསམ་བཏང་དགོས་ཀྱི་ཡོད་རེད་པ། སེམས་ཅན་ཐམས་ཅད་མར་ཤེས་པ་དེ་བསམ་བློ་བཏང་དུས་ད་སྐྱེ་བ་སྔ་ཕྱི་སྐོར་གྱི་སྐད་ཆ་དེ་གཅིག་བཤད་དགོས་ཤིག་རེད་པ། དེ་བཤད་དུས་ད་ཨ་ལས་སྔོན་ལ་སྐྱེ་བ་སྔ་ཕྱི་བསམ་བཏང་དགོས་པ་ཆགས་སོང་ང་། སྐྱེ་བ་སྔ་ཕྱི་ད་ལྟ་ང་ཚོས་ཁས་ནི་ལེན་གྱི་ཡོད་རེད་མ་གཏོགས་གཅིག་གིས་སེམས་ཀྱི་ནང་ལ་ཡང་བརྒྱ་ཆ་བརྒྱ་ཐམ་པ་འདུག་ཡོད་པའི་རྒྱུ་མཚན་ག་རེ་ཟེར་དུས་དང་པོ་འདི་རེད། གཉིས་པ་འདི་རེད། གསུམ་པ་འདི་རེད་ཟེར་ནས་དེ་ནས་ང་ཚོས་ཞུ་ཐུབ་ཀྱི་ཡོད་མ་རེད། ད་ཡོད་རེད་ད་ཟེར་ཞིག་མ་གཏོགས་གཅིག་ཡིད་ཆེས་གཅིག་པོ་གཅིག་མ་གཏོགས་ཡོད་མ་རེད། དེ་སོང་ད་དེའི་ཏོག་ཙམ་དཀའ་ལས་ཁག་པོ་རུ་ཆགས་བསྡད་ཀྱི་འདུག་ག་ཨ་ནི་སེམས་ཅན་ལ་མཐའ་མེད་པ་ཞིག་བསམ་བློ་བཏང་། རང་གི་མ་དང་དེ་ཚོ་གང་ག་ལ་གྲངས་མེད་པ་མཐའ་མེད་པ་ཞིག་བསམ་བློ་བཏང་དུས་ད་ཏོག་ཙམ་དཀའ་ལས་ཁག་པོ་ཆགས་བསྡད་ཡག་སོ་ཞིག་ད་འདི་ལས་གཅིག་བདག་གཞན་མཉམ་བརྗེའི་སྒོ་ནས་བསམ་བློ་བཏང་དུས་ད་ཡང་ཁོ་གཅིག་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དེ་འཇོག་ས་རེད། རླབས་ཆེན་པོ་ཞེ་པོ་ཅིག་ཡོད་དེ་འཇོག་ས་རེད། ཨ་ནི་བདག་གཞན་མཉམ་བརྗེའི་སྒོ་ནས་བསམ་བློ་བཏང་ཡོད་ཡག་གི་རྒྱུ་མཚན་དེ་གས་གང་ག་ད་ལྟ་ང་ཚོ་ཚེ་འདི་དང་འབྲེལ་བའི་ང་ཚོའི་འཚོ་བའམ་ང་ཚོའི་ཁོར་ཡུག་ནང་ལ་ཡོད་དེ་འཇོག་གི་མི་དེ་གས་ད་ཕར་བསམ་བློ་བཏང་དུས་ད་འཚམ་པོ་ལེན་པོ་རན་པོ་ཞེ་པོ་ཆགས་བྱས། སོ་སོའི་གཅིག་རྒྱུ་མཚན་དེ་གས་རང་མིག་མཐོང་ལག་ཟིན་འདྲ་བར་ཆགས་བྱས། འདི་རེད་འདུག་ག་བསམ་བློ་གཅིག་གི་ཐོག་ནས་གཅིག་སྒོམ་འགྲོ་དུས་ཤུགས་ཞེ་པོ་ཅིག་ཡོད་དེ་འཇོག་སོ་ཞེས་ཆགས་ཡོང་གི་འདུག་ག་དེ་སོང་ད་ནི་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་པ་ཟེར་དེ་རེད། ད་འདི་ང་ཚོ་ཆེད་དུ་བྱས་པའི་གདུལ་བྱ་ལ་བརྩིས་ཡོང་དུས་དང་རྒྱུ་འབྲས་མན་ངག་བདུན་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་མཁན་དེ་གདུལ་བྱ་དབང་པོ་རྟུལ་པོ་འདྲ་པོ་ཞིག་ཅང་ཉམས་ཆུ་ཚད་སྐྱོ་བ་ཞིག་གིས་རྒྱུ་འབྲས་མན་ངག་བདུན་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཚུལ་བཤད། ཆུ་ཚད་ག་ལ་གང་འཚམ་ཡར་སླེབས་དུས་ཀྱང་ཅིག་གི་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་ཚུལ་བྱས་ནས་དེ་ཡིན་པར་གདའ། ད་འདིའི་བདག་གཞན་མཉམ་པ་ཟེར་ཤོར་བ། བདག་གཞན་མཉམ་པ་ཟེར་འདི་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པ་ཟེར་བཏང་སྙོམས་སྒྲུབ་སྟངས་མཉམ་པ་རེད་ཟེར་ཅིག་ཡོད་རེད། དེ་མ་རེད་ད། སེམས་སྙོམས་པ་སྒྲུབ་སྟངས་ཟེར་མཉམ་པ་ཟེར་ཅིག་ཡོད་རེད་པ། དེ་མ་རེད། ད་རེས་འདིར་བདག་གཞན་མཉམ་བརྗེ་ཟེར་བདག་གཞན་མཉམ་སྟངས་ག་རེ་ཟེར་ཡོད་ཟེར་དུས་བདེ་བ་འདོད་པ་གཅིག་པ་རེད། སྡུག་བསྔལ་མི་འདོད་པ་གཅིག་པ་རེད་ཟེར་ཅིག་འོ་དེ་བསམ་བློ་བཏང་། ད་འདིའི་སྟེང་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་ཀྱི་སྐད་ཆ་བཤད་འདོད་དུས་ཤུགས་ཆེན་པོ་ཞེ་པོ་ཆགས་འགྲོ་གི་རེད། དེ་སོང་འདི་རླབས་ཆེན་སྤྱོད་རྒྱུ་ཟེར་ལབ་དགོས་རྒྱུ་འདི་དེ་རེད། རང་དང་གཅིག་མཁའ་ཁྱབ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད། ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རང་དང་འདྲ་བར་སྒོ་ཀུན་ནས་མཚུངས་པའི་སྟེང་ནས་བདེ་བ་འདོད་པ་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། སྡུག་བསྔལ་མི་འདོད་པ་གཅིག་གྱུར་ཆགས་བསྡད་འདུག་སེ་གཅིག་གྲུབ་འགྲོ་དུས་དུའང་འདུག་སེ་གྲུབ་ཅེས་བསམ་བློ་བཏང་ནས་གཅིག་སྐྱེ་ཡོང་གི་ཡིད་འོང་གི་བྱམས་པ་ཟེར་གཅིག་ཡོད་རེད་པ། དེ་དང་རྒྱུ་འབྲས་མན་ངག་བདུན་གྱི་ནང་ནས་སྐྱེས་བསྡད་འཇོག་གི་ཡིད་འོང་གི་བྱམས་པ་གཉིས་སྟོན་འདོད་དོ། ད་ལྟ་འདི་ནས་སྐྱེས་བསྡད་འཇོག་གི་ཡིད་འོང་གི་བྱམས་པ་དེ་ཞེ་པོ་ཅིག་ཤུགས་ཆགས་ཡོད་རེད། མ་གཞི་གཉིས་ཀ་ལ་ཡིད་འོང་གི་བྱམས་པ་རེ་ཤུགས་ཀྱི་ཞེ་པོ་ཅིག་ཡོད་རེད་དེ། ཁོ་རང་གཉིས་ནང་དུ་ཤུགས་བསྡུར་ཡོང་དུས་དང་བསམ་བློའི་ཅིག་ཤུགས་དྲག་རེ་དང་བརྟན་ལོས་རེ་ཞིག་དང་རྒྱུན་བརྟན་ལོས་དང་ངོ་བོ་དྲག་ལོས་ཅིག་བསྡུར་ཡོང་དུས་དང་ད་ལྟ་འདི་ནས་བཤད་དུས་ཡང་དེ་ཞེ་པོ་ཅིག་ངོ་བོ་དྲག་གི་ཡོད་ས་རེད། ག་རེ་ཟེར་ན་ཁོའི་རྒྱབ་ལྗོངས་ཀྱི་རྒྱབ་ལོགས་ཀྱི་རིགས་པ་ཡོད་རེད་པ། རིགས་པ་དེ་རྒྱུ་མཚན། ད་འདི་ཚོ་ཡོན་ཏན་དེ་ཚོ་གང་ང་ཚོ་སྡུག་རུས་གཅིག་པོ་གིས་སྐྱེ་ཡག་མ་རེད་ད། དཔྱད་པ་བྱས་ནས་བསམ་བློ་བཏང་ནས་བརྟག་དཔྱད་མང་པོ་བྱས་སྐྱེ་ཡག་གི་རྒྱུད་ལ་སྐྱེ་ཡག་གི་རྟོགས་པ་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་རེད། བརྟག་དཔྱད་མང་པོ་བྱས་ནས་བསམ་བློ་ཤ་སྟག་དང་དཔེ་ཀློག་མང་པོ་བརྒྱབ། འོ་འདུག་བྱས་ནས་སྐྱེས་དུས་ཡག་རྟོགས་པ་ཡོན་ཏན་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་སྡུག་རུས་ཤ་བྱས་བསྡད་པ་གཅིག་པོ་གིས་འགྲིག་གི་ཡོད་མ་རེད། ད་འདི་འདྲས་ཀྱི་ཅིག་ཡིད་འོང་འདི་ཤུགས་ཆེན་པོ་ཞེ་པོ་ཆགས་ཚར་དུས་དང་ཡིད་འོང་འདི་འདྲེན་ཤེས་ཀྱི་ལྷག་བསམ་ཞིག་ཡོད་རེད་པ། ལྷག་བསམ་དང་སྙིང་རྗེ་དེ། དེ་ཕལ་ཆེར་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་སྐྱེས་ཤིང་ཡོད་ཀྱི་སྙིང་རྗེ་དང་ལྷག་བསམ་དེ་ལས་ཀྱང་ཤུགས་ཆགས་ཡོད་ས་རེད། ཁོ་བསམ་བློའི་ཅིག་སྙིང་རྗེ་ཅིག་གཏིང་ཟབ་ལོས་ཅིག་དང་རྒྱུན་བརྟན་ལོས་དང་ངོ་བོ་དྲག་ལོས་བརྩིས་ཡོང་དུས་དང་དེ་ཤུགས་དྲག་གི་ཡོད་ས་རེད། ད་རྒྱུ་སྙིང་རྗེ་ཆེན་པོ་དེ་དང་ལྷག་བསམ་དེ་ཤུགས་དྲག་གི་ཡོད་ཙང་དེ་ལས་དེ་ནས་སྐྱེས་དེ་ཡོད་ཀྱི་བྱང་ཆུབ་ཀྱི་སེམས་ཤིག་ཡོད་རེད་པ། དེ་ཞེ་པོ་ཅིག་ཤུགས་ཆགས་ཡོད་ས་རེད། དཔེར་ན་བྱང་ཆུབ་སེམས་དཔའ་ནང་ཕན་ཚུན་ལས་བྱང་ཆུབ་ཀྱི་སེམས་གཏིང་ཟབ་ལོས་བཤད་ཆོག་གི་རེད་པ། དཔེར་ན་ང་ཚོ་བྱང་ཆུབ་སེམས་དཔའ་ནང་ཚགས་ཀྱི་དཀྱིལ་ནས་སྤྱན་རས་གཟིགས་ཀྱི་ཐུགས་རྒྱུད་ཀྱི་བྱང་ཆུབ་ཀྱི་སེམས་ནང་བཞིན་ཅིག་བྱང་ཆུབ་སེམས་དཔའ་ནང་ཚགས་ལ་མེད་གསུང་གི་འདུག་པ། ཞེ་པོ་ཅིག་ཤུགས་ཆེན་པོ་ཡིན་ཟེར་བྱས། དཔེ་ཆ་ཚོའི་ནང་འགྲེལ་བཤད་ཞེ་པོ་སྐྱོན་གྱི་འདུག་པ། འོ་དེ་ནང་བཞིན་བཤད་ནས་འགྲེལ་བཤད་ཞེ་པོ་སྐྱོན་གྱི་འདུག་པ། འོ་དེ་ནང་བཞིན་བཤད་ནས་ཁོ་གཅིག་བདག་གཞན་མཉམ་བརྗེའི་སྒོ་ནས་བསམ་བློ་མང་པོ་ཞེ་པོ་དང་རྒྱུ་མཚན་མང་པོ་བསམ་བློ་བཏང་ནས་གཅིག་བྱང་ཆུབ་ཀྱི་སེམས་སྐྱེས་དུས་ཡ་དེ་ད་ཞེ་པོ་ཅིག་གི་བརྟན་པོ་ཆགས་ཀྱི་ཡོད་ས་རེད། དེ་རླབས་ཆེན་པོ་ཆགས་ཀྱི་ཡོད་ས་རེད། དེ་སང་འདི་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྐྱེ་སྟངས་སྒོམ་ཚུལ་དེ་ལ་ཡ་རླབས་ཆེན་སྤྱོད་རྒྱུད་ཞེས་ནས་མིང་བཏགས་སྟངས་དེ་ཡིན་ས་རེད་ད། ད་འདི་ང་ཚོ་གཅིག་གིས་བསམ་བློ་བཏང་སྒོམ་བརྒྱབ་ཉམས་མྱོང་གི་ཐོག་ནས་རླབས་ཆེན་སྤྱོད་རྒྱུད་ཟེར་དེ་རླབས་ཆེན་པོ་ཟེར་དེ་ག་འདྲ་ཅིག་གི་ཐོག་ནས་ཟེར་གྱི་ཡོད་རེད། འོ་དེ་གཅིག་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་གཅིག་ཞུ་དང་ཨ་ནི་སེམས་ལ་ཡ་གཅིག་དྲོད་རེ་ཅིག་དང་མྱོང་བ་རེ་ཅིག་གཅིག་སླེབས་ཅིག་ཚོར་བ་གཅིག་སླེབས་ཅིག་ཨ་ནི་སོ་སོས་སོ་སོའི་སེམས་དེ་ལ་བརྟག་དཔྱད་ཅིག་བྱས་དུས་དེ་དུས་འདི་ལས་འདི་གཏིང་ཟབ་པ་སང་སར་དང་རླབས་ཆེ་བ་སང་སར་ཅིག་སླེབས་དུས་དུས་ཨ་ནི་ཕྱི་ནས་ཅིག་གྲོགས་ཅིག་ག་ཡོད་ས་རེད། རླབས་ཆེན་སྤྱོད་རྒྱུད་ཟེར། ཤེས་ང་ཚོ་ནམ་རྒྱུན་དུས་རྒྱུན་དུ་ཅིག་ལབ་ཤེས་ཀྱོག་བཟོ་ཅིག་མ་གཏོགས་ཞེ་པོ་ཞེ་པོ་མེད་ན་ཡོང་བཟོ་ཆགས་འགྲོ་གི་འདུག་བ། ཤུགས་ཞེ་པོ་མེད་ན་ཡོང་བཟོ་ཞིག་འོ་ད་འདི་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྐྱེ་སྟངས་འདི་སྤྱོད་འཇུག་གི་ཐུན་མོང་མ་ཡིན་པའི་སྒྲུབ་སྟངས་དེ་རེད་ད། སྤྱོད་འཇུག་མཁན་པོ་ཁོ་རང་གི་ཅིག་ད་ཉམས་ལེན་སྐྱེ་སྟངས་དང་སྐུ་ཚེ་ཧྲིལ་པོ་ད་མ་གཞི་འདིའི་རྒྱབ་ལོགས་དེ་དོན་ཐུང་ཀུ་རེད་བ། ཁོ་རང་སྐུ་ཚེ་ཧྲིལ་པོའི་ནང་ལ་ཡང་ཉམས་ལེན་སྐྱེ་སྟངས་གང་འདྲ་ཅིག་སྐྱེ་ཞུས་མེད། འོ་དེ་མི་ཤ་མིག་གི་ཐུང་ཀུ་རེད། ད་འདི་རླབས་ཆེན་སྤྱོད་རྒྱུད་ཟེར་དུ་བ་དེ་ད། ད་ལས་སྔོན་ལ་ཡང་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་པར་བྱེད་པ་ལ་ཡང་བདག་གཞན་མཉམ་པ་དང་བདག་གཞན་བརྗེ་བ་བྱས་ནས་གཉིས་བྱས། བདག་གཞན་མཉམ་པ་དང་བདག་གཞན་བརྗེ་བ་བྱས་ནས་གཉིས་བྱས། ད་ལས་སྔོན་ལ་བདག་གཞན་མཉམ་སྟངས་བསམ་སྟངས་རེད། ད་ང་གཉིས་མཉམ་དུ་ཡོད་རེད་ཟེར་ལབ་ཡོང་དུས་ང་གཉིས་གཟུགས་པོ་ཆེ་ཆུང་གཅིག་པ་རེད། རྒྱུ་དཔལ་འབྱོར་ཡག་ལོས་གཅིག་པ་རེད། ཁ་རི་ངོ་གདོང་གཅིག་པ་རེད། དེ་ཟེར་གྱི་ཡོད་མ་རེད་ད། ང་གཉིས་བདེ་བ་འདོད་པ་གཅིག་པ་རེད། སྡུག་བསྔལ་མི་འདོད་པ་གཅིག་པ་རེད་ཟེར་ནས་འོ་དེ་རེད། ད་འདི་ཡང་གཅིག་བློ་ལ་བབ་པོ་ཞེ་པོ་འདུག་བ། སྐྱེ་བ་སྔ་མ་ཨ་མ་ཞིག་ཉོས་པ་གཅིག་བཤད་མ་སོང་། སྐྱེ་བ་སྔ་ཕྱི་ལ་འབྲེལ་བ་ཞིག་སླེབས་ཡོང་དུས་སྐྱེ་བ་སྔ་ཕྱི་ཐོག་ལ་ཚོར་བ་རེ་ཞིག་ཕྲན་བུ་ཞིག་སླེབས་དུས་མེད་ན། གོ་རྟོགས་རེ་ཞིག་ཕྲན་བུ་ཞིག་མེད་ན། ཏོག་ཙམ་དཀའ་ལས་ཁག་པོ་འདུག་བ། བྱིས་པ་བཙས་མ་ཐག་པའི་རིག་པ་ཆོས་ཅན་བྱས། རང་རྒྱུ་རིག་པ་སྔ་མ་སྔོན་དུ་སོང་སྟེ་རིག་པ་ཡིན་པའི་ཕྱིར་ཟེར་ལབ་ཡོང་དུས་དུ། རིག་པ་ལ་བརྟེན་ནས་རིག་པ་སྔ་མ་སྔོན་དུ་སོང་ཡག་གི་ཕྱོགས་སྐྱོབ་འདུག་བ་ཡང་བསམ་བློ་བཏང་། ད་དེའི་ཕལ་ཆེར་ཅིག་ཡག་པོ་བསམ་བློ་བཏང་ཉེན་ཡིན་ན་སེམས་ཀྱི་རང་བཞིན་སོ་མ་དེ་ངོ་སྤྲོད་ཐུབ་པ་ཞིག་དགོས་ཀྱི་ཡོད་ས་རེད། སེམས་རང་གི་རང་བཞིན་སོ་མ། ད་གིན་ཡེ་ཅིག་འདས་མ་འོངས་ལ་འདུ་མ་ཤེས་པ་བྱས་བྱས་རིག་པ་རྗེན་ལ་ཞུགས་ནས་སེམས་ཀྱི་རང་བཞིན་སོ་མ་རྟོགས་པ་ཞིག་བྱ་ཆོག་རེད་པ། དེ་གང་འགྲོ་གི་ཡོད་ས་རེད། དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་དུ་ཡོད་སུ་འདུག་ག་གལ་སྲིད་བསམ་བློ་བཏང་པ་ཡིན་ན་ལས་སེམས་ཀྱི་ཐོག་ལ་ཅིག་ཕུལ་དེ་ཙམ་ལ་མེད་དུ་འཇོག་སུ་ཞིག་དེ་ཙམ་གྱི་ཤུགས་ཞེ་པོ་མེད་དུ་འཇོག་སུ་རེད། ད་འདི་བདེ་བ་འདོད་པ་གཅིག་གྱུར་ཆགས་དེ་གའི་སྡུག་བསྔལ་མི་འདོད་པ་གཅིག་གྱུར་ཆགས་དེ་འདི་རྒྱུ་མཚན་དུ་བྱས་ནས་ཟེར་ལབ་ཡོང་དུས་ཞེ་པོ་ཞིག་འདུག་ག་ད་ལབ་རེད་ཟེར་རྒྱུ་ལ་མ་གཏོགས་གཞན་དག་ཁ་སྐད་ཅིག་ཡོད་མ་རེད། འོ་ད་དེའི་སྟེང་ནས་སྒྲུབ་ཀྱི་ཡོད་ད། ད་ལྟ་དེ་སྒྲུབ་སྟངས་དེ་རེད། ད་བདག་གཞན་མཉམ་སྟངས་འདི་བདག་གཞན་མཉམ་སྟངས་འདི་དང་བདག་གཞན་བརྗེ་སྟངས་འདི་ད་ནི་ང་ཚོ་བློ་སྦྱོང་གི་ཐོག་ལ་བཤད་པ་རེད། རང་གཅེས་འཛིན་གྱི་ཉེས་པ་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་གྱི་ཕན་ཡོན་སྒོ་དུ་མ་ནས་བསམ་པ། བདག་གཞན་བརྗེ་བ་དངོས། ཚུལ་དེ་ལ་བརྟེན་ནས་གཏོང་ལེན་གྱི་བྱ་བ་བྱས་ནས་གཏོང་ལེན་སྤེལ་བ་བྱས་ནས་ད་ནི་ང་ཚོ་བློ་སྦྱོང་གི་ཐོག་ལ་ས་བཅད་དེ་འདྲ་ཕྱིན་སོང་བ། ད་དེ་ག་འདྲ་འགྲོ་བསྡད་ཀྱི་ཡོད་རེད། ད་འདི་ང་ཚོ་དངོས་གནས་བྱས་ན་འདི་གཅིག་ཨ་མཆོག་ལ་ཉན་དུས་ཡང་བཅུ་སྐོར་ཞིག་མིན་པ་ཞིག་ཁྲིད་ཞུ་ཟེར་མིན་པ་ཞིག་གཅིག་མར་རྒྱུད་ལ་སྐྱེ་གི་སྐྱེ་གི་ཉམས་མྱོང་ཐོག་ནས་གཅིག་འགྲོ་ཉན་ནི་གཅིག་ཡོད་ས་རེད། ཤུགས་ཐེབས་ཡ་ཡོད་ས་རེད། ད་ང་ཚོ་གང་ག་དེ་འདྲ་རེད། ཁོ་གལ་ཆེ་ས་དེ་གཅིག་ཨ་མཆོག་ལ་གོ་མྱོང་ཡོད་ས་ཡོད་ས་རེད། གཅིག་ག་ནས་ཆེ་གལ་ཆུང་ངུ་གཅིག་དུང་དུང་ཀྲོག་ཀྲོག་བྱེད་ཡ་རེད་ཅིག་ལ་ཡ་རེ་ཞེ་པོ་ཅིག་བྱེད་དགོས་རེད། ཞེ་པོ་ཅིག་ཁོ་ད་མེ་ཚེ་སྒོ་ཤོག་ལོ་ལོ་ཅིག་ཡིན་ས་རེད། ད་ཆོ་ཞེ་པོ་ཡོད་ས་མ་རེད། འོ་འདྲ་ཡིན་ས་རེད། བདག་དང་གཞན་དུ་མཉམ་པ་ནི་དང་པོ་ཉིད་དུ་འབད་དེ་བསྒོམ་ཞེས། ད་ལས་ཨང་དང་པོ་ལ་ཡང་ང་དང་ཕ་རོལ་པོ་དེ་གཞན་དེ་མཉམ་པ་རེད་བསམ་སྟེ་བསམ་བློ་ཅིག་གཏོང་ཤོག་ཞེས་པ་རེད། ད་མཉམ་སྟངས་འདི་ལུང་པ་མཉམ་པ་རེད། རྒྱུ་དཔལ་འབྱོར་མཉམ་པ་རེད། ཁ་རི་ངོ་གདོང་མཉམ་པ་རེད། གཟུགས་ཆེ་ཆུང་མཉམ་པ་རེད། དེ་ཟེར་གྱི་ཡོད་མ་རེད། ཁོ་རང་ཡང་གང་ལྟར་བདེ་བ་འདོད་ཞེན་སྡུག་བསྔལ་མི་འདོད་པ་དེ་ཆགས་འདུག་ད་ག་ནང་བཞིན་ང་ཡང་བདེ་བ་འདོད་ཞེན་སྡུག་བསྔལ་མི་འདོད་པ་ཆགས་འདུག་རེད། ང་ཚོ་མི་ག་འདྲས་ཅིག་ནས་ལས་དཔེ་གི་རྒྱལ་པོ་དབུ་ཁྲིད་ཡིན་ནས་ལས་བདེ་བ་འདོད་ཞེན་སྡུག་བསྔལ་མི་འདོད་པ་ཆགས་འདུག་རེད། མ་གཏོགས་མི་བར་སྐོར་ནང་ལ་ལོག་སྡོད་མཁན་གྱི་སྤྲང་པོ་ཐེབས་སྐྱོ་ཅིག་ཐབས་སྐྱོ་པོ་སྐྱོ་པོ་ཆགས་ཙམ་ལས་བདེ་བ་འདོད་ཞེན་སྡུག་བསྔལ་མི་འདོད་པ་ཆགས་འདུག་རེད། དཔེར་ན་ང་རང་ཚོ་འདི་འཁྲིས་ལ་ཡོད་དུས་འཇོག་གི་གཅིག་བུ་ཆུང་ཆུང་དེ་འདྲ་ད་དངོས་གནས་གཅིག་ཉམ་ཆུང་ནུས་མེད་ཐབས་སྐྱོ་པོ། དངོས་གནས་ཁོ་གཟུགས་པོ་སྤོ་ལོ་བྱས་ནས་ནི་ཡོད་མ་རེད། རྣམ་དཔྱོད་ཀྱི་རྩལ་བྱས་ནས་ནི་ཡོད་མ་རེད། ཁོ་ལ་གཅིག་ཤེས་རབ་ཀྱི་རྩལ་བྱས་འདྲ་མ་འདྲ་བསམ་དོ་ཨ་དེ་འདྲ་ནི་ཡོད་མ་རེད། ཨ་དཔེ་སྐབས་རེ་ང་ཚོ་བུ་དེ་འདྲ་ཆུང་ཆུང་དེ་འདྲ་ཚུར་རྒྱུག་འདུག་དོ། ཨ་ནི་འདི་འཁྲིས་དེ་གཅིག་མཛུབ་གུ་གཅིག་འདུག་སེ་བརྙར་བསྡད་པའི་ཁ་ཐུག་ལ་དུས་དོ་ཁུར་ཁུར་དེ་གུམ་ཅེ་རེ་ག་ཞིག་འདུག་ག་ད་ནི་ང་ཚོ་བུ་གཅིག་གིས་ད་ལྟ་ཁོ་ཤི་ཚུལ་ཞིག་ད་ཞིབ་བཏབ་ཀྱི་ཡོད་ད། ཁོ་ཤེས་བཞིན་དུ་ཤི་ཚུལ་བཏབ་ཡོད་ན་མེད་ན་དེ་མི་ཤེས་ཏེ། གང་ལྟར་ཁོ་རང་བདེ་བ་འདོད་ཞེན་སྡུག་བསྔལ་མི་འདོད་པ་ཡིན་པ་དེ་ང་ཚོ་དེ་བསམ་བློ་ནང་ཤེས་ཀྱི་འདུག་ག་ཉེན་ཁ་འཕྲད་ཡག་གི་རྩིས་རྒྱག་འདུག་དོ། ཙུ་གུ་དེ་ག་ཞིག་འདུག་ག་ད་ང་ཚོ་ཅིག་ལྟོས་ད། འདིར་གསུང་ཆོས་ལ་སླེབས་དུས་འཇོག་གི་རྒན་གོག་འདྲ་ད། ཅིག་རྐང་ལག་ཐང་ཐང་མེད་དུས་འཇོག་འདྲ་ལ་ཡང་སྒེའུ་ཁུང་ནས་ནང་བ་མར་བལྟས་དུས་ཚོ་ཨ་ནི་ཅིག་བསམ་བློ་ཅིག་གུ་ཅོག་བྱས་འདུག་ག་གང་འདྲ་ཅི་འདྲ་བསམ་ས་རེད། ཟེར་འདི་གོམ་པ་རྒྱག་སྟངས་སྟབས་མི་བདེ་པོ་ཞེ་པོ་འདུག་ཕྱིན་ནས་བཞག་ན་ཡོད་མ། སྤོ་ལོ་ནི་སྐྱོ་པོ་ཞེ་པོ་ཅིག་རེད། ཁ་དམ་སྐྱོ་པོ་ཞེ་པོ་ཅིག་རེད། འབུ་ཚོ་ཚོ་ད་ལྟ་དངོས་གནས་དཔེ་སྐྱབས་མེད་མགོན་མེད་རེད་ཅེས་རེད་པ་ད། ཁ་གྲག་གྲག་ནི་ཤེས་ཀྱི་མ། ད་ང་ཚོ་མཛུབ་གུ་འདུག་བཙུགས་པ་དང་ད་ཁོ་བསད་ཤོག་བསམ་རེད། ཞེ་པོ་ཅིག་གི་ཐབས་སྐྱོ་པོ་རེད། གཟུགས་པོ་སྤོ་ལོ་བྱེད་ནི་ནི་ཡོད་མ་རེད། མགོ་བདེ་པོ་བྱས་བྱས་དཔེ་འདྲ་མ་ནི་བཤད་བྱས་ཅིག་སྲོག་ཐར་ཡག་སོ་དེ་འདྲ་ནི་ཡོད་མ། ཡང་རྒྱུ་ནོམ་པ་བཏང་བྱས་དཔེ་ཞེ་པོ་འདྲ་བྱས་དེ་འདྲ་ནི་ཡོད་མ་རེད། དངོས་གནས་དཔེ་སྐྱབས་མེད་མགོན་མེད་དཔེ་ཅིག་ད་འུ་ཐུག་ཉམས་ཆག་འུ་ཐུག་གི་ད་ཅིག་མི་ཚེ་སོ་ཞིག་སྐྱེལ་བསྡད་ཀྱི་ཡོད་རེད་པ། རེད་དེ། རང་ལ་གཅེས་པ་འདུག་ག་རང་ལ་ཤ་ཚ་པོ་འདུག་ག་རང་དཀའ་ངལ་འཕྲད་བསྡད་པའི་ཁུ་ཐུག་སླེབས་དུས་ད་ཁོས་ཅིག་ཤི་ཚུལ་ཅིག་ལས་མེད་ན་སྟབས་ཞེ་ང་ཞིག་འདུག་ག་ང་ཚོས་བུ་བཀག་བྱས་འདུག་ཟེར་ཡ་ཅིག་ཨ་རྒྱུས་སྐྱོབ་བྱས་ཁོ་ཡང་རྟ་རྒྱབ་ལོག་བྱས་བཞག་ཤོད་དུས་ཁོ་ཤི་བ་ཡོད་མདོག་མདོག་བྱས་འདུག་སྡོད་ག་ཞིག་འདུག་ག་དོན་དུ་ཏོག་ཙམ་བལྟས་དུས་ད་ཡང་ཁོ་ཚུར་ཁ་ལ་བྱས་ཡང་འགྲོ་ག་ཞིག་འདུག་ག་འདི་ག་རེ་རྟགས་བསྟན་གྱི་ཡོད་ཟེར་ལབ་དུས་བསམ་བློའི་ནང་ལ་ཡང་རང་ལ་གཅེས་པར་འཛིན་པའི་གཅེས་འཛིན། རང་སྡུག་བསྔལ་མི་འདོད་པ་འདི་བརྒྱ་ཆ་100་ཐམ་པ་ཡོད་རེད། དེ་སོགས་ད་འདི་གང་ག་ཅིག་ང་ཚོ་བུ་ཆུང་ཆུང་ཅིག་ནས་ཅིག་དཔེ་ཡི་གེ་ཅིག་ལུང་པའི་ནང་གི་དབུ་ཁྲིད་དེ་ཅིག་འཛམ་བུ་གླིང་གི་དབུ་ཁྲིད་ཡིན་པ་ཆ་བཞག་ན་ལས་ད་བསམ་ཚུལ་དེ་རང་རེད། ལྷའི་དབང་པོ་བརྒྱ་བྱིན་ཡིན་པ་ཆ་བཞག་ན་ལས་བསམ་ཚུལ་དེ་རང་རེད། སྐྱིད་པོ་ཅིག་བྱུང་རོགས་བྱས་ན། སྡུག་པོ་ཅིག་མ་བྱུང་རོགས་བྱས་ན། འདི་གང་ག་ལ་གཅིག་གྱུར་རེད། མཉམ་དུ་ཡོད་རེད་གསུངས་པ་དང་གཅིག་པ་གཅིག་རྐྱང་རེད། ད་ལས་སྔོན་ལ་ཡང་འོ་དེ་བསམ་བློ་མང་དུ་གཏོང་ཤོག་གསུངས་པ་རེད། དེ་བསམ་བློ་མང་། ང་ཚོས་དེ་དོ་སྣང་བྱེད་དགོས་རེད་ད། ང་ཚོ་རྩེ་སྐོར་དེ་འདྲ་ལ་འགྲོ་སྡོད་པའི་ཁུ་ཐུག་ལ་སོ་སོའི་མདུན་ལ་ཡང་རྐང་པ་ཐང་ཐང་མེད་འགྲོ་གི་འདུག་གས། ཅིག་ཁ་མིག་ཀྱོག་ཀྱོག་འདྲ་འགྲོ་གི་འདུག་གས། ཅིག་གྲིབ་ཕོག་ཏུ་མགྱོགས་སུ་འགྲོ་གི་འདུག་གས། ད་དེ་ལ་དོ་སྣང་བྱེད་བསམ་བློ་བཏང་དགོས་རེད། ལས་འབྲས་རེད། དེ་འདྲ་ག་ས་ག་ནས་ཅིག་བསམ་བློ་བཏང་དེ་གལ་ཆེན་པོ་རེད། དོ་སྣང་བྱེད། བསམ་བློ་ཞིབ་ཞིབ་བཏང་། དེ་བསམ་བློ་བཏང་ན་ཅིག་གུ་ཀྱོག་ཞིག་ཐེབས་ཀྱི་ཡོད་རེད་པ། ང་ཚོ་ནམ་རྒྱུན་ཅིག་དཔེ་ཆ་སྐྱོར་སྡོད་པའི་ཁུ་ཐུག་དེ་སེམས་ཅན་ཐམས་ཅད་གཅེས་སེམས་ལ་ཡང་དུ་གཏོང་ཐུབ་པའི་མིག་ཆུ་བཏང་བྱས་ཕལ་མོ་ཆེ་ཆེ་སྐྱོ་ག་ཆེ་ཆེ། དེ་འདྲ་ཐུག་ཡིན་པའི་ཁུ་ཐུག་ལ་དུ་དུ་བི་ཇ་ཡེ་ཆེ་འགྲོ་གི་འདུག་ཡག་སུ་ལ་ཅིག་ཡོད་རེད་པ། དངོས་གནས་བྱས་ན་ད་དེའི་ཁུ་ཐུག་དེ་ལས་དུ་དུ་གོ་སྐབས་ཞེ་པོ་ཅིག་རག་རེད་པ། བྱང་ཆུབ་ཀྱི་སེམས་བསམ་བློ་གཏོང་སའི་གོ་སྐབས་ཞེ་པོ་ཅིག་རག་རེད། ཅིག་བསམ་བློ་གཏོང་དང་། ཅིག་སླེབས་རྒྱུ་འདུག་ལས་འབྲས་རེད། ཅིག་ག་ས་ག་ལ་ཡ་བསམ་བློ་ཞིག་འཁོར་རྒྱུ་ཡོད་རེད་པ། ད་མ་བཏང་ན་གནས་ཚུལ་ཁག་ཁག་རེད། ད་ན་ག་ནས་བཏང་ནས་ལས་ཡིན་གཅིག་མིན་གཅིག་གི་དཔེ་ཀློག་ཅིག་ཅིག་འདོན་དགོས་མ་རེད། ཅིག་རླུང་ཁང་ནང་དུ་བ་བསྡད་ཅིག་བསམ་བློ་བཏང་ནས་ལས་བཏང་འདུག་ག་ག་འདྲས་བཏང་ན་ཡོད་རེད། འོ་ད་དེ་ཅིག་ཅིག་ཨ་ལས་སྔོན་ལ་ཡང་བདག་དང་གཞན་མཉམ་སྟངས་དེ་བསམ་བཏང་དགོས་ཀྱི་རེད། མི་ག་འདྲས་ཅིག་དང་ག་འདྲས་ཅིག་ནས་ལས་ཁོ་སྡུག་པོ་བྱུང་རོགས་བྱས་ན་བསམ་བསམ་གི་མི་སུ་གཅིག་ཡོད་མ་རེད། སྡུག་པོ་གཅིག་ཡོད་མ་རེད། གང་ག་སྐྱིད་པོ་བྱུང་རོགས་བྱས་ན་བསམ་བསམ་རྐྱང་རྐྱང་རེད། ད་སྐྱིད་པོའི་ཚད་གཞི་དེ་དང་སྐྱིད་པོ་སྒྲུབ་སྟངས་དེ་མི་འདྲ་རེད་བ། ཁ་ཤས་ཅིག་གིས་ཚོང་རྒྱབ་བྱས་སྐྱིད་པོ་སྒྲུབ་ཀྱི་ཡོད་རེད། ཁ་ཤས་ཅིག་གིས་ལྷ་སར་ཕྱིན་བྱས་སྐྱིད་པོ་སྒྲུབ་ཀྱི་ཡོད་རེད། ཁ་ཤས་ཅིག་གིས་ཆོས་བྱས་བྱས་སྐྱིད་པོ་སྒྲུབ་ཀྱི་ཡོད་རེད། ཁ་ཤས་ཅིག་གིས་ནི་སྐྱིད་པོའི་ཆེད་དུ་རེད་ཅེས་དམག་རྒྱག་ག་འགྲོ་གི་ཡོད་རེད། ད་དེ་ལྟར་གོ་ལོག་དེ་ཟེར་བ། འོ་ད་ཨ་ལས་སྔོན་ལ་ཡང་བདག་གཞན་མཉམ་བརྗེ་དེ་བསམ་བློ་བཏང་ཤོག་གསུངས་པ་རེད། བདག་དང་གཞན་དུ་མཉམ་པ་ནི་དང་པོ་ཉིད་དུ་འབད་དེ་བསྒོམ་ཞེས། ད་ག་རེ་མཉམ་པ་རེད་ཟེར་གྱི་འདུག་ན། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། ད་བདེ་བ་འདོད་པ་གཅིག་གྱུར། སྡུག་བསྔལ་མི་འདོད་པ་གཅིག་གྱུར། གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། བདེ་བ་འདོད་པ་གཅིག་གྱུར། སྡུག་བསྔལ་མི་འདོད་པ་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ད་བདེ་བ་འདོད་པ་གཅིག་གྱུར་དེ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་སོང་ད་ང་ཚོ་གང་ག་བསྲུང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། དཔེར་ན་ང་ཚོ་དགོངས་པ་ཞིབ་བཞེས་ཨ། ང་ཚོ་དགོངས་པ་བཞེས་ཀྱི་བཞེས་ཀྱི་གསན་ཤོག་ཨ། ད་བྱང་ཆུབ་ཀྱི་སེམས་ང་ཚོ་རྒྱུད་ལ་སྐྱེ་གི་ཡོད་མ་རེད། སྐྱེ་ཐུབ་ཀྱི་ཡོད་མ་རེད། སྐྱེ་ཡག་སུ་དེ་འབད་རྩོལ་ད་ང་རང་ངོས་ནས་ཆ་མཚོན་ན་ཅང་བྱུང་གི་མེད། ཡིན་ནའི་དེའི་སྐོར་གྱི་སྐད་བཤད་དུས་སེམས་སྐྱིད་པོ་ཞེ་པོ་འདུག་བ། ལྟོས་ཀའི་ཡང་སྲིད་ཟེར་ཆགས་འགྲོ་ཉེ་སོ། དེ་ཞེ་པོ་ཅིག་རེད་ཤག་བྱང་ཆུབ་ཀྱི་སེམས་ཟེར། སྐད་ཆ་གཞན་དག་བཤད་པ་ལས་བྱང་ཆུབ་སེམས་སྐོར་བཤད་དུས་ད་སྐྱིད་པོ་ཞེ་པོ་འདུག་བ། དེ་སེམས་མེད་པ་སྐྱིད་པོ་ཅིག་བཤད་ཡོད་ཨ་བསམ་ས་རེད། ད་དེ་བཤད་དགོས་ཀྱི་བསམ་ས་རེད། བཤད་བྱས་བཤད་ན་དངོས་གནས་དེ་གང་ལ་བཤད་དགོས་ཡོད་ས་རེད། དཔེར་ན་ང་ཚོ་དགོངས་པ་ང་ཚོ་ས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 ོ་ལ་ཤ་ཚ་ཞེ་པོ་ཅིག་ཡོད་རེད། ཤ་ཚ་དངོས་གནས་རྣམ་དག་རེད། ཤ་ཚ་བྱས་ཆོག་གི་རེད། ཁྱེད་རང་སོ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 ་ལ་ཤ་ཚ་བྱས། སོ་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 ལ་གཅེས་ཤིང་བྱས་ཏེ་ལུགས་དང་མཐུན་པ་རེད། འགྲིག་པ་རེད། ཚད་མཐུན་པ་རེད། འགྲིག་པ་རེད། དེ་སུ་གཅིག་གིས་ནོར་དོར་ཟིན་ཡོད་མ་རེད། ཡིན་ན་ཡང་ཤ་ཚ་བྱེད་དགོས་ཡག་རྒྱུ་མཚན་དེ་ང་ཚོས་བསམ་བློ་བཏང་དུས་དང་ང་རང་ང་རང་ལ་བཀའ་དྲིན་ཆེ་དྲགས་བྱས་ང་རང་ཤ་ཚ་བྱེད་ཀྱི་མི་འདུག་ག་ང་རས་ང་རང་བཀའ་དྲིན་ཟེར་གྱི་འདུག་གས། དཔེར་ཅིག་ཆ་མཚོན་ན་ང་གཉེན་དྲག་ལ་གས་བཀའ་དྲིན་ཟེར་གྱི་ཆེ་འདུག་གས། འདུག་ཅིག་ཆ་མེད་ན་ལན་རྒྱབ་ནི་རྒྱབ་ཡག་ཟེར་གྱི་མི་འདུག་ག་བཀའ་དྲིན་ཟེར་གྱི་ཆེ་མི་འདུག་ག་ཀྱང་ངའི་པཱ་ལགས་ངའི་ཨ་མ་ལགས་ང་ལ་བཀའ་དྲིན་ཆེ་འདུག་གས་ཟེར་འདི་ཆེ་འདུག་ག་ངའི་དགེ་རྒན་འདི་གས་ཀ་ཁ་བསླབ་མཁན་རེད། རྒྱ་ཡིག་བསླབ་མཁན་རེད། བོད་ཡིག་བསླབ་མཁན་རེད། ཨང་རྩིས་བསླབ་མཁན་རེད། དཔེ་ཆ་བསླབ་མཁན་རེད། འདི་གས་བཀའ་དྲིན་འདུག་གས་ཟེར་འདི་འདུག་ག་བཀའ་དྲིན་ཆེ་ཐག་ཆོད། རིགས་ལས་ཆེ་ཐག་ཆོད་འདུག་ག་ང་རང་ང་ལ་བཀའ་དྲིན་ག་གེ་ཞུ་ཡ་མི་འདུག་ག་ག་གེ་ཞུ་ཡ་མི་འདུག་ག་ང་ང་ལ་བཀའ་དྲིན་ཆེ་དྲགས་པ་རྒྱུ་མཚན་ཞིག་བཤད་བྱས། ཕན་ཐོགས་པ་རྒྱུ་མཚན་ཞིག་བཤད་བྱས། ང་རང་ང་རང་ལ་ཕན་ཤུགས་ཅིག་ཐོགས་བྱས། དེའི་རྒྱུ་མཚན་གྱིས་ང་ང་རྩ་ཆེན་པོ་བརྩི་གི་ཡོད་མ་རེད། དེ་མ་རེད། རྩ་ཆེན་པོ་བརྩི་སྟངས་དེ་མ་རེད། ད་ང་རས་ང་ལ་རྩ་ཆེན་པོ་ཞེ་པོ་ཅིག་བརྩི་དགོས་ཡ་ཅིག་དང་ང་ཚོ་ནམ་རྒྱུན་ཆུ་ཚོད་24་ཞོགས་པ་ཡར་ལངས་ནས་ཅིག་དགོང་དག་མར་མ་ཉལ་བར་དུ། དགོང་དག་མར་མ་ཉལ་ནས་ཐ་ན་གཉིད་ལམ་གྱི་ནང་ལ་ཅིག་སོ་སོ་ཡག་པོ་ཡོང་ཡག་གི་བསམ་བློ་བཏང་ཡག་སོ་སོ་སྡུག་བསྔལ་མ་འཕྲད་དཀའ་ངལ་མ་འཕྲད་ཡག་བསམ་བློ་བཏང་ཡག་འདི་ཡོངས་རྫོགས་ལོག་གང་ག་ག་རེ་ཆགས་བསྡད་སོང་ལབ་ཡོང་དུས་རྒྱུ་མཚན་མཐར་གཏུགས་ནས་དེད་སོང་ན་ང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་འདི་རེད་མ་གཏོགས་གཞན་དག་རྒྱུ་མཚན་ཤོད་ཡག་མི་འདུག་ག་ང་སྡུག་པོ་དགོས་འདོད་ཡོད་མ་རེད། སྐྱིད་པོ་དགོས་འདོད་ཡོད། རྒྱུ་མཚན་དེ་རེད། གཞན་དག་རྒྱུ་མཚན་ག་གེ་ཤོད་ཡག་ཡོད་མ་རེད། རྒྱུ་མཚན་དེ་ང་ཚོས་མི་གཞན་དག་ཅིག་ག་འདྲ་ཕར་བསམ་བློ་གཏོང་ད། དེ་འདྲ་ཡིན་ན་ཕར་ཕྱོགས་ཀྱི་མི་དེ་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཆགས་བསྡད་ཡོད་རེད། དེ་གཅིག་པ་རེད་འདུག་ག་ཁྱེད་རང་གི་བསམ་བློ་ནང་ལ་ང་རང་རྩ་ཆེན་པོ་ཞེ་པོ་བརྩིས། ང་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཡིན་པའི་རྒྱུ་མཚན་དེ་བཤད་བྱས། ང་རང་རྩ་ཆེན་པོ་བརྩི་གི་ཡོད་རེད། ང་རང་ཡག་པོ་ཡོང་ཡག་ཆེད་དུ་འབད་རྩོལ་བྱེད་ཀྱི་ཡོད་རེད། ང་དཀའ་ངལ་རེད། ནད་ན་ཚ་རེད། ཅིག་འདུག་ཨ་ཙེ་ཆག་སྒོ་རེད། འདྲ་མ་འདྲ་མ་ཕོག་ཡག་ཆེད་དུ་ངས་ཧུར་ཐག་པ་ཐག་བྱེད་ཀྱི་ཡོད་རེད། དེ་ཁྱེད་རང་གི་བསམ་བློ་ནང་ལ་ཡང་ང་རའི་ཐོབ་ཐང་ཟེར་ནས་མི་འདུག་ང་རའི་བྱེད་འོས་པ་ཟེར་ནས་མི་འདུག་ང་རང་མི་གཅིག་ཡིན་པའི་རྒྱུ་མཚན་དེ་བཤད་བྱས་ངས་བྱེད་ཀྱི་ཡོད་བསམ་བསམ་བསམ་ཚུལ་དེ་རེད་བ། དེ་བྱེད་ཤག་ཤག་ཅིག་དང་བྱེད་འོས་པ་ཡིན། ང་རང་གི་བྱེད་འོས་པའི་ལས་ཀ་ཅིག་བྱས་པ་ཡིན་བསམ་བསམ་ཚུལ་དེ་འདུག་བ། དེ་ཡིན་ན་ཕར་ཕྱོགས་ཀྱི་བསམ་བློ་ནང་ལ་ད་ག་རང་འདི་ད། དཔེར་ན་ཁོ་རང་གི་བསམ་བློ་ནང་ལ་ཡང་ཁོ་རང་ལ་གཅེས་བྱས། ཁོ་རང་གལ་ཆེ་ཤོས་བརྩིས། ཁོ་རང་གཅེས། ཁོ་རང་ཡག་པོ་ཡོང་ཡ། ཁོ་རང་ལ་སྡུག་པོ་མ་སྤྲད་ཡ། ཁོ་རང་ལ་ཆག་སྒོ་མ་སྤྲད་ཡ། དེ་འདྲའི་གི་ཆེད་དུ་ཁ་ལག་པ་སྤྱོད་པ་གང་ག་ལོ་ཐམས་ཅད་ལ་གང་ག་དེའི་ཆེད་དུ་འབད་རྩོལ་བྱས་པ་དེ་འགྲིག་པ་རེད་བ། བརྒྱ་ཆ་100་འགྲིག་པ་རེད་བ། ག་རེ་ཟེར་ན། ངས་ཚུར་བྱས་ཡོད་པའི་ཁ་ཐུག་ལ་ངས་འགྲིག་འདུག་བསམ་བསམ་བཏང་གི་འདུག་བ། ང་རའི་བྱེད་འདོད་ཡོད་པའི་ལས་ཀ་ང་རང་ལ་ཐོབ་ཐང་ཡོད་དེ་འཇོག་གི་ལས་ཀ་གཅིག་ང་རང་འགྲོ་བ་ཅིག་ཡིན་པའི་ཆ་ནས། ང་རང་སྐྱིད་པོ་ཡོང་ཡག་བསམ་བློ་བཏང་ཆོག་གི་རེད། སྡུག་པོ་མ་ཡོང་བའི་བསམ་བློ་བཏང་ཆོག་གི་རེད། ཨ་ནི་དེ་འདྲ་ཡིན་ན་ཁོ་ད་ག་རེད་བ་ད། དེ་གཉིས་གཅིག་པ་ཆགས་སོང་ང་། ད་ཁོ་ལས་ང་ཚོ་བསམ་བློ་གཏོང་ད། ཁོ་རང་གིས་ཁོ་རང་རྩ་ཆེན་པོ་ཞེ་པོ་ཅིག་བརྩིས་ཡིན་བྱས་སྡུག་པོ་མ་ཡོང་ཡག་ལས་ཀ་ཞེ་པོ་བསམ་བཏང་གི་འདུག་ཐབས་ཤེས་རྣམ་པ་གང་འདྲ་ད་ཆུ་ཚོད་24་ཆ་ཚང་ག་བསམ་བཏང་གི་འདུག་དཀའ་ལས་ཡག་དེ་ཕྱིར་རྒྱག་གི་འདུག་སྐྱིད་པོ་ཡོང་ཡག་གི་ཐབས་ཤེས་ལ་འབད་བརྩོན་ཞེ་པོ་བྱེད་ཀྱི་འདུག་དེ་ཡང་ང་ཚོས་ཁོ་རང་ལ་དྲི་བ་ཞིག་བསྐུར་བྱས་ཁྱེད་རང་གིས་དེ་འདྲ་ཞེ་པོ་ཅིག་བྱེད་ཀྱི་འདུག་ག་དེ་བྱེད་དགོས་ཡག་གི་རྒྱུ་མཚན་དེ་ཁྱེད་རང་ལ་རྩ་ཆེན་པོ་རེད་པས་དྲིས་པ་ཡིན་ན་ལན་རྒྱག་ཡོད་མ་རེད། ཕལ་ཆེར་ཁོ་རང་གི་ཚུར་ལན་རྒྱག་འདོད་དོ། ང་ལ་རྩ་ཆེན་པོ་མ་རེད་ཟེར་ལན་རྒྱག་གི་རེད། ད་ཡང་ན་འདི་འདྲའི་བྱེད་དགོས་རྒྱུ་མཚན་ག་རེ་རེད་ཟེར་ན་ཁོ་རང་ལ་ཕར་ཞིག་དྲིས་མཁན་ཡིན་ན། ང་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་རེད་བ་ཟེར་འདི་ཟེར་གི་འདུག་པ། ང་རའི་རང་བཞིན་ཁོ་རང་ད་ག་རེད་བ། འོ་ད་དེ་ལ་ཁྱད་པར་ཅི་ཡང་ཡོད་མ་རེད། ང་ཚོ་བོད་པ་ཚོ་ཡིན་ནའི་ལས་དེ་འདྲས་རེད། མགོ་ནག་ཡིན་ནའི་དེ་འདྲས་རེད། མགོ་སེར་ཡིན་ནའི་དེ་འདྲས་རེད། གང་ག་ད་ག་རེད། དུད་འགྲོ་སྲོག་ཆགས་ཡིན་ནའི་ལས་ད་ག་རང་རེད། དེ་གཅིག་གྱུར་རེད། ད་འདི་གཅིག་གྱུར་ཡིན་པའི་སྟེང་ལ་ང་ཚོས་བསམ་བློ་གཏོང་ད། གཅིག་གྱུར་ཡིན་པའི་སྟེང་ལ་ཡང་དེ་གཉིས་གཉིས་གཅིག་གྱུར་ཆགས་སོང་ང་། བསམ་བློ་དེ་འདྲ་ཞིག་བཏང་ན་འགྲིག་གི་ཡོད་པ། འགྲིག་ཆོག་གི་ཡོད་པ། འོས་བབ་ཡོད་པ། ཁོ་རང་ཐོབ་ཐང་ཡིན་པ། དེ་གཅིག་གྱུར་ཆགས་སོང་ང་། ད་གཅིག་གྱུར་གྱི་དེ་སྒང་ལ་ཡང་ཁྱད་པར་དེ་ག་རེ་འདུག་ཟེར་ལབ་ཡོང་དུས་དུ། ང་ཟེར་དུས་གཅིག་ལས་མི་འདུག་ག་ཇེ་དག་ལ་ཉུང་གི་འདུག་ག་གྲངས་ཀ་གཅིག་ལས་མི་འདུག་ག་དཔེར་ན་དུས་ཚོད་ཀྱི་ཆ་ནས་བསམ་བློ་བཏང་སོང་ནས། དཔེར་ན་ང་འདྲ་པོ་ཅིག་ལ་བསམ་བློ་བཏང་སོང་ན། ལོ་46་ད་47་ལ་ཕར་ཁ་རྒྱབ་འགྲོ་གི་ཡོད་རེད། ཇེ་དག་ཇེ་དག་སྡོད་ཡ་ཡོད་ཀྱི་མ་རེད་པ། ད་ཧ་ཐོ་ནས་བརྒྱའི་ནང་ལ་ཡིན་གྱི་རེད་པ། 60་གྲངས་70་ཙམ་ན་དེ་འདྲ་ཅིག་ནང་ལ་ཡིན་གྱི་རེད་པ། བོད་ཡུལ་བ་ཁྲི་འབུམ་འབུམ་དེ་འདྲ་ནི་སྡོད་མཁན་མ་རེད། ད་ངས་དུས་ཚོད་ཀྱི་ཐོག་ནས་བསམ་བློ་བཏང་སོང་ན་ཞེ་དྲག་ཞེ་དྲག་སྡོད་ཡ་མི་འདུག་ག་ཞེ་དྲག་ཞེ་དྲག་མི་འདུག་ག་དུས་ཚོད་ཀྱི་ཆ་ནས་བསམ་བློ་བཏང་སོང་ན་ང་ཉུང་གི་འདུག་ག་ང་ཐུང་གི་འདུག་ག་གྲངས་ཀའི་ཆ་ནས་བསམ་བློ་བཏང་སོང་ན་ང་ཟེར་དུས་མི་གཅིག་ལས་མི་འདུག་ག་ང་བློ་བཟང་ཐར་པ་ང་སྙན་གྲགས་ཟེར་དུས་མི་གཅིག་ལས་མི་འདུག་ག་ད་གཞན་ཡིན་ཞེས་ཁྱེད་རང་རྣམ་པ་ཟེར་དུས་འདུག་མི་མང་པོ་ཞེ་པོ་ཆགས་སོང་ང་། དུས་ཚོད་ཀྱི་ཆ་ནས་བསམ་བློ་བཏང་སོང་ནས་ངའི་གཞུག་གུ་མི་མང་པོ་བསྡད་ཀྱི་རེད་བ། ངའི་གཞུག་གུ་སེམས་ཅན་མང་པོ་བསྡད་ཀྱི་རེད་བ། དེ་བྱས་འདུག་གཅིག་པ་གཅིག་རྐྱང་ཡིན་པའི་རྒྱུ་མཚན་དེའི་འོག་ནས། ཨ་ནི་མང་པོ་གཅིག་གི་དོན་དག་ལ་ཡང་ཉུང་ཉུང་དེ་བློས་བཏང་། མང་པོ་གཅིག་གི་བདེ་སྐྱིད་ཀྱི་དོན་དག་ལ་ཡང་ཉུང་ཉུང་གཅིག་གི་བདེ་སྐྱིད་དེ་བློས་བཏང་བྱས་གཅིག་འགྲོ་གི་བསྡད་ན་དེ་འགྲིག་པ་རེད་བ། དེ་ང་ཚོ་འཛམ་བུ་གླིང་སྤྱིའི་འགྲོ་སྟངས་ལ་བསམ་བློ་བཏང་པ་ཡིན་ན་ལས་མི་གང་ལ་ཐེ་བོ་ཅན་ཡག་གི་ལས་ཀ་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་གཅིག་གི་ལྐུགས་པ་རེད་ཟེར་བ་ཉིད་ནས་ཟེར་གྱི་མ་རེད། དཔེར་ན་ང་ཚོས་འདི་ལག་པ་འདི་ལ་ལས་ཡ་མཛུབ་གུ་ལྔ་འདུག་ག་མཛུབ་གུ་འདི་ཨི་ཅུ་མེད་སོ་ཞིག་ང་ཚོས་ཅིག་རྨ་ར་ཅིག་བཟོས་བྱས་ཅིག་སྐྱོན་ར་ཅིག་ཤོར་བྱས་འབག་དགོས་ཡག་གནས་ཚུལ་གང་ལ་སླེབས་པ་ཡིན་ན། ཨི་ཅུ་མ་དེ་སྐྱབས་ཡག་གི་ཆེད་དུ་མཛུབ་གུ་འདི་ག་ལྔ་ལྔ་འབག་གི་དེ་འདི་ལྐུགས་པའི་ལས་ཀ་རེད། མཛུབ་གུ་གཅིག་གི་ཆེད་དུ་མཛུབ་གུ་10་བློས་བཏང་མཛུབ་གུ་ལྔ་བློས་བཏང་གི་དེ་ནི་ལྐུགས་པ་རེད། མཐོང་དུ་མ་སོང་ན་རྐུབ་རྡིབ་ཡག་ལས་ཀ་བྱས་རེད་བ། ད་མཛུབ་གུ་གཞན་དག་བཞི་པོ་དེ་གས་དང་གཞན་དག་དེ་གས་སྐྱབས་ཡག་གི་ཆེད་དུ་ཨི་ཅུ་མ་བློས་བཏང་མིན་དེ་རེད་རེད། མི་མང་པོ་གཅིག་གི་ཁེ་ཕན་གྱི་དོན་དག་ལ་ཡ། འདྲ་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 ཡིན་པའི་སྟེང་ནས་མི་མང་པོ་གཅིག་ཁེ་ཕན་གྱི་དོན་དག་ལ་ཡ། མི་གཅིག་གི་ཁེ་ཕན་བློས་བཏང་བྱས་བསམ་ད་ད་ཁེ་ཕན་བློས་བཏང་བ་ད་ཁེ་མ་རེད་བ། ཁོ་གལ་ཆག་རྩིས་ནས། ཨ་ནི་གཅིག་གི་ཕར་ཕྱོགས་ཀྱི་དོན་དག་ལ་བསམ་བློ་བཏང་ཕར་ཕྱོགས་ཀྱི་དོན་དག་ལ་བྱང་ཆུབ་ཀྱི་སེམས་བསྐྱེད་བྱས་ཅིག་དགོངས་པ་ཕྱིན་པ་ཡིན་ན། ད་འདི་འགྲིག་སོང་ཨ། དེ་སོང་ད་ང་ཚོ་བདག་གཞན་མཉམ་བརྗེ་ཟེར་བ་ཅིག་འདུག་ད་སོ་སོ་དེ་གལ་ཆུང་ང་བརྩི། ཕར་ཕྱོགས་དེ་གལ་ཆེ་བརྩི་དགོས་ད་ཟེར་ཏེ། རྒྱུ་མཚན་འདུག་ག་རྒྱུ་མཚན་འདུག་ག་དཔེར་ན་ང་ཚོ་སྤྱི་ཚོགས་སྒང་ལ་བསམ་བློ་བཏང་པ་ཡིན་ན་ལས། མི་མང་པོ་ཅིག་ལ་གྱོང་རག་ཡག་གི་གནས་ཚུལ་སྒང་ལ་བསམ་བློ་བཏང་དུས་ད་དེའི་གྱོང་དེ། མི་མང་པོ་རུ་ཅིག་ལ་ཡ་མ་རག་ཡག་གི་ཐབས་ཤེས་ལ་ཡ། མི་གཅིག་ཙམ་ཅིག་འཁྱེར་ཕྱིན་པ་ཡིན་ན། འགྲིག་ཤག་ཟེར་གི་རེད་བ། ལས་ཀ་ཞིག་དང་འགྲིག་ཤག་བྱས་ནས། ད་མི་མང་པོ་ཅིག་ལ་ཡང་གྱོང་རག་ཡག་གི་ཉེན་ཁ་མེད་པ་བྱས་མི་གཅིག་ལ་གྱོང་རག་ཡག་གི་ཉེན་ཁ་ཡོད་ན། དེ་འདྲའི་གྱོང་དེ་མི་གཅིག་གིས་མ་འཁྱེར་བ་བྱས་མི་མང་པོ་ཅིག་སྒང་ལ་མར་གཡོགས་བཞག་པ་ཡིན་ན། དེ་ནོར་རེད་བ། དེ་སོང་ད་ང་ཚོས་གཅིག་སོ་སོ་སོ་དེ་གཅིག་ལས་མི་འདུག་ག་གལ་ཆུང་ཆུང་རེ་ཆགས་སོང་ང་། ད་གཞན་ཡིན་ཟེར་ལབ་དུས་ད་དེ་ནང་ལ་མི་འདུག་ཁྱི་འདུག་རྟ་འདུག་གཡག་འདུག་བོད་རིགས་འདུག་ཕྱི་རྒྱལ་དུ་འདུག་འདྲ་མི་འདྲ་18་འདུག་ག་ད་ཞེ་པོ་ཤུགས་ཆགས་སོང་ང་གཞན་ཟེར་དུས། གྲངས་ཀ་མང་པོ་ཆགས། རྒྱ་ཆེན་པོ་ཆགས། གལ་ཆེན་པོ་ཆགས། དེ་བྱེད་དུས་ད་ཁོ་ཚོའི་དོན་དག་བསམ་བཏང་དགོས་ཆགས་སོང་ང་། གཞན་གྱི་དོན་དག་བསམ་བཏང་དགོས་ཆགས་པ་རེད་གསུངས། ད་འདི་རྒྱུ་མཚན་ཞེ་པོ་ཅིག་རེད། ཧ་ལས་པའི་རྒྱུ་མཚན་ཆེན་པོ་རེད། དེ་སོང་ཙང་། དང་པོ་ཉིད་དུ་བདག་རྦད་དེ་སྒོམ་དགོས་ཡ་དེ་གལ་ཆེན་པོ་རེད་གསུངས་པ་རེད་ད། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། ཐམས་ཅད་ང་རང་ལ་རྩ་ཆེན་པོ་བརྩིས་པ་ནང་བཞིན་ང་རང་གི་བདེ་སྡུག་ལ་རྩ་ཆེན་པོ་ཞེ་པོ་ཅིག་བརྩིས་བྱས། སྤང་བླང་གི་གནས་ཚུལ་ཚུལ་བཞིན་དུ་སྒྲུབ་པ་ནང་བཞིན་ནས། གཞན་དག་དེ་གའི་འོ་ཐུག་བཞིན་དུ་རྩ་ཆེན་པོ་བརྩིས་ཤོག་ཨ་ཞེས་ནས། འདི་རེད་པ། ང་ཚོ་སྐབས་རེ་སྐབས་རེ་ནོར་ནས། དོག་ཅིག་ན་ཚ་སོགས་དང་དཀའ་ངལ་འདྲ་འཕྲད་བསྡད་པའི་ཁ་ཐུག་ལ་ཡང་། ཅིག་ཅིག་གིས་གནོད་ཤག་དམག་དམག་གིས་གནོད་ཤག་ཟེར་ལབ་དུས་ད་ཞེ་པོ་ཅིག་ནོར་བསྡད་ཀྱི་འདུག་ག་ད། གཅིག་ལ་གཏོར་མ་འཕེན་དུས་ཡག་སོང་ན་དེ་གཅིག་འདུག་དེ་གཅིག་གཏོར་རྒྱག་རྒྱབ་དུས་ཡག་སོང་འདྲ་མ་ན་གང་བྱེད་དུས་ཡག་སོང་རེད། ཡོང་གི་ཡོད་རེད་པ། དངོས་གནས་བྱས་ན་བསམ་བློ་ཡག་པོ་ཞིག་གཏོང་ཤིག་ད། འཇིག་རྟེན་ལས་འདས་པའི་ལྷ་ཡག་པོ་གཅིག་དང་སྲུང་མ་ཡག་པོ་གཅིག་ཡིན་པ་ཡིན་ན་ནི། མིར་གནོད་སྐྱེལ་གྱི་མ་རེད། ཁོ་རང་འཇིག་རྟེན་ལས་འདས་ཚར་བ་རེད། ཉོན་མོངས་ག་ལ་གང་འཚམ་གྱི་ཤུལ་མེད་བཟོས་ཚར་རེད། རང་གཅེས་པར་འཛིན་པའི་གཅེས་འཛིན་ག་ལ་གང་འཚམ་གྱི་བཟོ་ལྟ་བཟོས་ཚར་རེད། མིར་གནོད་སྐྱེལ་གྱི་མ་རེད། ད་མི་ལ་གཅིག་གཅིག་ལ་གནོད་ཤག་དམག་དམག་ལ་གནོད་ཤག་ཟེར་དུས་བྱབ་ཆུང་གི་འདི་གས་རེད་བ། ལྷ་ཡིན་ནའི་འགྲིག་གི་འདུག་ཀླུ་ཡིན་ནའི་འགྲིག་གི་འདུག་དེ་བྱབ་ཆུང་གི་འདི་གས་རེད། ད་ང་ཚོས་ཕི་ནས་ཚུར་གནོད་པ་སྐྱེལ་ནས་ང་ཚོས་ཕར་གཅིག་གནོད་པའི་བསམ་བློ་བཏང་། ཨ་ལོ་འདི་འདྲ་མ་རེད་བཏང་གཅིག་བྱས་འདུག་ད་བྱབ་ཆུང་གི་ལས་ཀ་ཆགས་འགྲོ་གི་འདུག་བ། དེ་ལས་ཀྱང་འདི་ནང་བཞིན་སྙིང་རྗེ་ཞིག་སྒོམ་བཞག་ན། ཁོ་རང་ཉོན་མོངས་གཞན་དབང་ཅན་རེད། སྙིང་རྗེ་ད་ལྷ་ཁོ་རེ། ང་འདི་ཙུག་གི་བསྡད་ཤོག་སོ་ལ་གནོད་པ་རེ་ཞིག་སྐྱེལ། ཁོ་ར་ཁོ་རེ་གཅིག་སྙིང་རྗེ་ད་ཉོབ་ཆ་ཟེར་འདྲ་ལངས་འདོད་ཡོད་རེད། སྡུག་བོ་འདོད་ཡོད་རེད་ད། ཁོ་ར་ཁོ་རེ་ལས་ངན་པ་བསགས་ཀྱི་ཡོད་རེད་སྙིང་རྗེ། ད་ཁོ་རེ་མི་ལ་གནོད་སྐྱེལ་མི་ལ་བྱ་དགའ་ཆེ་གྲས་རེ་བཟོས་བརྡབ་གསིག་རེ་འདྲ་མ་ལ་བཟོས་ཡོད་འདོད་འདུག་ཁོ་ར་ཁོ་རེ་ལས་ངན་པ་བསགས་ཀྱི་ཡོད་རེད་བསམ་བཏང་། དེ་ལ་སྙིང་རྗེ་བསམ་བསམ་བཏང་བཞག་ན་ཨ་ནི་རང་ཤི་ལ་འགྲོ་གི་རེད་པ། ཨ་ནི་ཞག་སྟོན་པ་དེ་འདྲའི་ཞུ་དགོས་མ་རེད། ཆ་གསུམ་རྒྱག་དགོས་མ་རེད། རྒྱབ་བཤིག་རྒྱག་དགོས་མ་རེད་པ། ནང་ལོགས་ཡིན་ནའི་བསམ་བློ་ཡག་པོ་བཏང་ཐུབ་ན། ནང་ལོགས་དེ་ནས་ཅིག་འཁོན་འཛིན་གྱི་སུ་འདྲ། ཁོང་ཁྲོའི་སུ་ནས་འདྲ་མ་རེད་བཤད་མེད་གི་འདུག་ལ་ཅི། ཨ་ནི་ང་ཚོ་ཕྱི་ལོགས་དེ། ང་གདུང་རྒྱུ་ཁྱེར་གི་འདུག་ངས་མ་ཚད་པ་འབུ་སྤྲོད་རྒྱུ་ཁྱེར་གི་འདུག་དེས་མ་ཚད་པ། སོ་ར་འཕེན་རྒྱུ་ཁྱེར་གི་འདུག་བ། ད་མ་འདྲ་གང་ག་བྱེད་ཀྱི་འདུག་བ། ད་བྱང་ཆུབ་ཀྱི་སེམས་ཀྱི་ཅིག་གཞི་རྩ་རེད་ད། བྱང་ཆུབ་ཀྱི་སེམས་ཀྱི་འགྲོ་སྟངས་ལ་ཅིག་ཕྲན་བུ་ཞིག་ཡོད་ན། ཚུར་ཕྱོགས་དེ་ནས་ཚུར་ཁ་ལོག་ཅིག་བྱེད་ཡ་དེ་གལ་ཆེན་པོ་རེད། དེ་མེད་ན་ད་ཁ་གཏད་བཅག་ཡ་ཅིག་ང་ཚོ་སྤྱི་ཚོགས་སྒང་གི་ཅིག་ད་ཁ་གཏད་བཅག་ཡ་སྐད་ཆ་ཤོད། འོ་འདི་ནས་ཤེས་ནས་དགྲ་དགྲ་གི་ལས་ཀ་བྱེད་ཡ་དེ་ཆགས་འགྲོ་གི་རེད། དྲག་ལས་བྱེད་ཡ་དེ། ཆོས་རྒྱུན་ནས་མེད་རྒྱུ་ཞིག་རེད། འདི་ལས་ཀ་ཏུ་ཏུ་དྲག་སྔགས་འདི་ནས་དོན་གཅིག་བྱེད་ཀྱི་དེ་སྡུག་སྡུག་འགྲོ་ཡ་ཅིག་མ་གཏོགས་དྲག་འགྲོ་གི་མ་རེད། དེ་ལས་སྙིང་རྗེ་དྲག་སྒོམ་སྨོན་ལམ་དྲག་རྒྱབ་ད་ཁོ་རང་ཡང་སྙིང་རྗེ་ཨ་ཙི་ད། ཕྱི་ནང་གནོད་པ་སྐྱེལ་མཁན་ཡིན་ན་མིན་ན་འདི་མི་ཤེས་དེ་གལ་སྲིད་གནོད་པ་སྐྱེལ་ག་ཕྱིན་ན་ལས་ཁོ་རང་ལས་བསགས་འགྲོ་གི་ཡོད་རེད། སྙིང་རྗེ་ད་ཡང་མ་འོངས་པ་ལ་ལས་དེ་དང་དེའི་རྣམ་སྨིན་ཅིག་གི་དེ་ནས་ཁོ་རང་ག་ཚད་མྱང་དགོས་ཀྱི་ཡོད་མ་རེད། སྙིང་རྗེ་ད་རྙོག་དྲ་རེད་བ་བསམ་ས་རེད། ལྷག་པར་དུ་ང་ཚོ་ཆོས་བྱེད་མཁན་གཅིག་ལ་ཡང་ཁོས་གནོད་པ་བསྐྱལ་ན་ད་ཁོ་རང་གོ་ལོག་རང་རེད་བསམ་ས། ལྷ་ཡིན་ནའི་འགྲིག་གི་འདུག་ཀླུ་ཡིན་ནའི་འགྲིག་གི་འདུག་ད་ཆ་གི་ཅིག་ག་འདྲས་བྱས་ནས་ལས་ཁོ་འདྲས་རེད་བསམ་ས་བྱུང་ན་ཡག་པོ་ཞིག་ཡོད་རེད་པ། ད་འདི་བསམ་སྟངས་དགོས་ཡོད་རེད་ད། ད་ནི་སྔོན་ལ་འདི་བསམ་བློ་གཏོང་ཤོག་གསུངས་པ་འདི་འབད་དགོས་རེད། ད་འདི་འབད་རྩོལ་བྱས་ནས་སྒྲུབ་དགོས་ཡག་གི་རྒྱུ་མཚན་དེ་ག་རེ་རེད་ཟེར་དུས་འདིའི་རྒྱུ་མཚན་དེ་ཚིག་ཕྱི་མ་དེ་བསྟན་བསྡད་ཀྱི་ཡོད་རེད། ལག་པ་ལ་སོགས་དབྱེ་བ་རྣམས་མང་ཡང་། ཡོངས་སུ་བསྲུང་བྱའི་ལུས་སུ་གཅིག་པ་ལྟར། དེ་བཞིན་འགྲོ་བ་ཐ་དད་བདེ་སྡུག་དག། ཐམས་ཅད་བདག་བཞིན་བདེ་བ་འདོད་ཉམས་གཅིག་ད་ང་ཚོ་ལུས་པོ་འདིའི་ཆ་ཤས་ལ་ཡང་ལག་པ་ཟེར་ཡང་གཅིག་འདུག་རྐང་པ་ཟེར་ཡང་གཅིག་འདུག་མིག་ཟེར་ཡང་གཅིག་འདུག་ཨ་མཆོག་ཟེར་ཡང་གཅིག་འདུག་བ། ད་མིག་དེ་ལུས་པོ་སྲུང་གི་འདུག་མིག་གི་མདོག་ཅིག་གཡང་འདྲ་ད། ཅིག་མོ་ཊ་འདྲ་ད་དེ་འདྲས་ཀྱི་ཅིག་ཁྱི་འདྲ་ད། སྲོག་ཆགས་འདྲ་དེ་འདྲས་ཀྱི་ཉེན་ཁ་ཨེ་འདུག་མི་འདུག་བལྟས་བྱས་མིག་གིས་ལུས་པོ་སྲུང་གི་འདུག་བ། སྲུང་སྐྱོབ་བྱེད་ཀྱི་འདུག་བ། ད་ག་ནང་བཞིན་གྱི་ཅིག་ཨ་མཆོག་དེ་ཅིག་འགྲོ་བ་དེ་ཉེན་ཁ་ཡིན་རྒྱུ་གི་དགྲ་དེ་འདྲ་གཅན་གཟན་སྲོག་ཆགས་ཀྱི་འཇིགས་པ་འདྲ་ད། འཕྲུལ་འཁོར་འདི་འདྲ་བརྡབ་གསིག་འདྲ་གི་འཇིགས་པ་འདྲ་འདྲ་མ་འདྲ་ཡོད་འདུག་མི་འདུག་བལྟས་བྱས་དེ་འདྲ་གོ་གི་འདུག་ན་ཁོས་གཡོལ་ཡག་བསམ་སྟངས་བྱས། གང་ལྟར་ཅིག་སྒོ་ང་དབང་པོ་ཡིན་ནའི་འདྲ་རྐང་པ་ལག་པ་ག་རེ་ཡིན་ནའི་ལས་ལུས་དེ་སྲུང་གི་འདུག་བ། ཁོ་ཚོ་གཅིག་གྱུར་ལོག་གི་སྲུང་ཡག་དེ་ཐམས་ཅད་ལོག་གི་སྲུང་ཡག་དེ་ག་རེ་ཆགས་འདུག་ཟེར་ན་ལུས་ཆགས་བསྡད་ཀྱི་འདུག་བ། ལུས་ཀྱང་སྤྱི་ལྡོག་གི་གཅིག་ཁོ་རའི་སྤྱི་ལྡོག་གི་གཅིག་འདུག་བ་དེ་ཆགས་བསྡད་ཀྱི་འདུག་བ། ལག་པ་ལ་སོགས་དབྱེ་བ་རྣམས་མང་ཡང་། ཡོངས་སུ་བསྲུང་བྱའི་ལུས་སུ་གཅིག་པ་ལྟར། གང་གས་སྲུང་སྐྱོབ་བྱེད་ཡག་དེ་ལུས་རེད། ད་ནི་ང་ཚོ་ད་དུང་དེ་ནས་མར་བྲོས་དུས་དེ་རྡོ་བཅག་དང་བབས་དུས་ཡག་པོ་བྱས་ལྟ་ཡག་འདི། ངའི་ལུས་ལ་སྐྱོན་བྱུང་མི་ཡོང་བསམ་བྱས་མིག་གིས་སྲུང་གི་ཡོད་རེད་པ། མིག་གིས་ལྟ་གི་ཡོད་རེད་པ། ཨ་ནི་མིག་དེ་ལུས་སྲུང་སྐྱོབ་བྱེད་མཁན་སུ་ཆགས་སོང་ང་། མིག་ཁོ་རང་ལུས་ཀྱི་ཡན་ལག་རེད། ད་ལུས་ཀྱི་ཆ་ཤས་གཅིག་གིས་ལུས་སྲུང་གི་འདུག་ག་ལུས་ཀྱི་ཆ་ཤས་གཅིག་གིས་ལུས་སྲུང་བ་དཔེར་ན་ལག་པས་ལུས་སྲུང་གི་ཡོད་རེད་སྐབས་རེ་སྐབས་རེ། ང་མར་ཟག་མི་ཡོང་བསམ་བྱས་ཡར་འཐམ་ཡག་སུ་འདྲ། སྐབས་རེ་སྐབས་རེ་རྐང་པས་ལུས་སྲུང་གི་ཡོད་རེད། ད་རྡོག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 ་དེ་ལུས་ཁོ་རང་སྲུང་མཁན་དེ་ག་རེ་ཆགས་སོང་ཟེར་ན་ཁོ་རའི་ཆ་ཤས་གཅིག་གིས་ཁོ་རང་སྲུང་སོང་ང་། ད་དེ་ཡིན་ན་ང་རང་ཚོ་འགྲོ་བ་ཟེར་ཏེ་སེམས་ཅན་ཟེར་གཅིག་ཡོད་རེད་པ། ད་ང་སེམས་ཅན་གྱི་ཆ་ཤས་ཆགས་འདུག་ཁོ་རང་སེམས་ཅན་གྱི་ཆ་ཤས་ཆགས་འདུག་པ། དེ་བྱས་དུས་ལུས་ཀྱི་ཆ་ཤས་གཅིག་གིས་ལུས་སྲུང་བ་ནང་བཞིན་བྱས་ནས་སེམས་ཅན་གྱི་ཆ་ཤས་གཅིག་གིས་སེམས་ཅན་གྱི་ཆ་ཤས་གཅིག་སྲུང་དགོས་འདུག་པ། ད་ག་རེ་རེད་ཟེར་དུས་ངའི་སེམས་ཅན་གྱི་ཆ་ཤས་རེད། དེ་སང་ངས་ཁོ་རང་སྲུང་དགོས་འདུག་པ། ཁོ་རང་མ་སྲུང་བ་བྱས་ང་རང་ཞེ་པོ་ཅིག་སྲུང་ང་རང་གལ་ཆེན་པོ་ཞེ་པོ་བརྩིས། ཁོ་རང་ལྟ་ཀུན་ཀྱང་ལྷག་པ་ནང་བཞིན་བྱས་ནས་བས་གཡུག་ཤོག་སོང་དེ་མ་རེད་པ། ད་ང་ཚོས་ད་ནས་བར་དུ་བསམ་བློ་འོ་དེ་བཏང་ཙང་ལས་སོ་སོ་སོ་དེ་ཤུགས་ཅིག་བརྩིས། གཞན་སུ་ད་ག་རེ་བྱས་ནས་ཤེས་སོང་བརྩིས་བསྡད་ཙང་འོ་དེ་མ་བྱུང་བར་ད་སྤྱི་སེམས་ཟེར་འདྲ་གཞན་ཕན་གྱི་བསམ་བློ་ཟེར་འདྲ་ཏོག་ཙམ་མ་བྱས་ཙང་ད་ལྟ་བར་དུ་ཅིག་ཐབས་སྐྱོ་བོ་བྱས་ནས་མི་ཚེ་སྐྱེལ་བྱས་བསྡད་དགོས་ཅིག་རྒྱུ་མཚན་འདུག་སེ་འདུག་པ། ད་ཏོག་ཙམ་བསམ་བློ་རྒྱ་སྐྱེད་ཅིག་བཏང་དགོས་ཅིག་རྒྱུ་མཚན་དེ་རེད་གསུངས་པ་ད། དེ་མེད་ན་སྐབས་རེ་སྐབས་རེ་ཅིག་ལག་པ་ལ་རྙོག་དྲ་ལངས་ཡིན་པའི་ཁ་ཐུག་ལས་དེ་དང་རྐང་པས་སྲུང་བསྡད་ཀྱི་ཡོད་རེད། སྐབས་རེ་སྐབས་རེ་རྐང་པ་ལ་དོག་ཅིག་དོག་ཚང་མ་འདྲ་ཟུག་ཅིག་ཟེ་ག་འདྲ་ཟུག་ཅིག་བྱས་དུས་ཁ་ཐུག་ལས་དེ་དང་ལག་པས་སྲུང་གི་འདུག་ ཨ་ནི་ཁ་ཁ་ཡིན་ན་རྐང་པ་ལག་པ་མ་རེད། ལག་པ་རྐང་པ་མ་རེད། ཨ་ནི་རྐང་པའི་གནོད་པ་ལག་པས་མ་སྲུང་ད་འགྲིག་གི་འདུག་བ། ལག་པའི་གནོད་པ་རྐང་པས་མ་སྲུང་འགྲིག་གི་འདུག་བ། ད་ཚོ་དངོས་གནས་དཔེ་སྐད་ཆ་བདེན་པ་རང་གསུངས་བསྡད་ཀྱི་ཡོད་ད། ད་ང་ཚོ་ལབ་ན་ལབ་ཡག་ཟེར་བ་མ་ད་སྤྱོད་འཇུག་མཁན་པོ་ལ་དགོངས་དག་ཞུ་རྒྱུ་རེད་མ་གཏོགས་གཞན་དག་ག་གེ་ཞུ་ཡག་བསྡད་ཤོད་མ་རེད། ད་ངའི་སྤྱོད་པ་སྡུག་ཅག་ཞེ་པོ་དེ། ལག་པ་ལ་སོགས་དབྱེ་བ་རྣམ་མང་ཡང་། ཡོངས་སུ་བསྲུང་བྱའི་ལུས་སུ་གཅིག་པ་ལྟར། དེ་བཞིན་འགྲོ་བ་ཐ་དད་བདེ་སྡུག་དག། ཐམས་ཅད་བདག་བཞིན་བདེ་བ་འདོད་སྙམ་གཅིག་གཅིག་པ་ཆགས་ཡོད་རེད་གསུངས་པ་རེད། ང་ནང་བཞིན་བྱས་ནས་བསྲུང་དགོས་ད་ཟེར་ནས། ཡལ་བར་འདོར་འོས་པར་ཅིས་མེད། དཔེར་ན་ང་ཚོའི་ལུས་ཀྱི་ཆ་ཤས་ཀྱི་དཀྱིལ་ལ་ཡང་སྲུང་སྐྱོབ་མ་བྱས་པའམ་གཅེས་གཅེས་གོང་གོང་མ་བྱས་པ་བྱས་བྱས་གཡུག་དགོས་པ་འདི་ཅིས་མེད་པ། དཔེར་ན་ལག་པ་ཕར་སྐྱོན་ཤོར་འགྲོ་འདོད་འདུག་ན་སྲུང་དགོས་རེད་པ། རྐང་པ་སྐྱོན་ཤོར་འགྲོ་བྱེད་ཀྱི་འདུག་ན་སྲུང་དགོས་རེད་པ། མགོ་དང་རྡོ་བ་གཅིག་གྱོང་རག་འགྲོ་བྱེད་ཀྱི་འདུག་ན་སྲུང་དགོས་རེད་པ། ལུས་ཀྱི་ཆ་ཤས་ལ་ཕར་གཡུག་དགོས་ཡ་ཅིག་རྩ་བ་ཉིད་ནས་མེད་ན། འགྲོ་བའི་ཆ་ཤས་ལ་གཡུག་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཨ་ནི་འགྲོ་བའི་ཆ་ཤས་འགྲོ་བ་ཟེར་དུས་སེམས་ཅན་ཟེར་རེད། དབུགས་ཐག་དེ་འདྲ་སྲོག་ཆགས། ད་དེའི་ཆ་ཤས་ལ་ཡ་གཡག་ཡོད་རེད། རྟ་ཡོད་རེད། མི་ཡོད་རེད། དེ་ཚོ་གང་སྲུང་དགོས་ཀྱི་འདུག་བ། འོ་དེ་རེད་གསུངས་པ་རེད་ད། ད་དེ་སེལ་དགོས་ཟེར་ཡོད་མ་རེད། དཔེར་ན་ང་ཚོ་ནམ་རྒྱུན་དུས་རྒྱུན་དུ་བསམ་བློ་དེ་གཏང་གི་ཡོད་རེད་བ། ང་རང་ང་རང་རེད། ཁོ་རང་ཁོ་རང་རེད། ང་གཉིས་ཨ་མའི་ཁོག་པ་ནང་ནས་མར་སྐྱེས་ཡོང་དུས་ཁ་ཁ་བྱས་བྱས་སྐྱེས་པ་རེད། མ་འོངས་པ་ལ་ཤི་འགྲོ་བའི་ཁ་ཐུག་དེ་ཁ་ཁ་བྱས་ནས་ཤི་གི་རེད། ང་གཉིས་ཚོར་བ་ནི་ཐ་དད་རེད། ག་གེ་ཡོད་མ་རེད། དེ་སོང་ཙང་ངས་ཁོའི་དོན་དག་བསམ་བཏང་དགོས་ཟེར་གྱི་ཡོད་མ་རེད་ད། ཁོས་ངའི་དོན་དག་བསམ་བཏང་དགོས་ཀྱི་ཡོད་མ་རེད། ཁོས་ང་ནང་བཞིན་བྱས་ནས་ཅིག་ང་ཅིག་སྡུག་པོ་མ་ཡོང་རོགས་ཟེར་བསམ་བཏང་མ། ངས་ཁོ་རང་ལ་ཕར་བསམ་བཏང་བྱས་ཁོ་སྡུག་པོ་མ་ཡོང་ཟེར་བསམ་བཏང་དགོས་ཀྱི། ང་གཉིས་ཁ་ཁ་རེད་བ། ང་ཁོ་ནི་མ་རེད། ཁོ་ང་ནི་མ་རེད། རྒྱུད་ཐ་དད་རེད་བ། རྒྱུད་སོ་སོ་བ་རེད་བ། ང་གཉིས་ཕ་ཡུལ་ནི་ལོགས་ཀ་རེད། ཨ་མ་ནི་ལོགས་ཀ་རེད། ཨ་ནི་ང་རང་ང་རང་བྱས་ནས་སྐྱེས་པ་རེད། ཁོ་རང་ཁོ་རང་བྱས་ནས་སྐྱེས་པ་རེད། དེ་ང་གཉིས་ཀྱིས་གཅིག་གཅིག་སྲུང་སྐྱོབ་བྱེད་དགོས་གལ་མེད་པ། དེ་སོང་ཙང་བྱང་ཆུབ་ཀྱི་སེམས་ཀྱི་བསམ་བློ་བཏང་བྱས། མི་མང་པོ་ཞིག་ལ་བསམ་བློ་རྒྱ་བསྐྱེད་ནས་བཏང་དགོས་ཟེར་དེ་འདི་འགྲིག་གི་མི་འདུག་ཨ་ཟེར་གྱི་འདུག་ན། ཕལ་ཆེར་བསམ་ཚུལ་དེ་འདྲ་ཡོད་ཆོག་གི་རེད་པ། ང་ཚོས་ནམ་རྒྱུན་བསམ་བློ་དེ་བཏང་གི་ཡོད་མ་རེད་པས། ང་གཉིས་ཁ་ཁ་རེད་ཟེར། ད་དུང་མང་ས་ཅིག་ག་རེ་ཟེར་འདུག་ལྟོ་གོས་ཁ་ཁ་རེད་ཟེར་ཞིག་རེད་པ། ད་ག་རེད། ཚ་ཚ་རེད། བྱང་ཆུབ་སེམས་ཀྱི་སྐད་ཆ་ཞིག་ད་བྱས་མ་ད་བྱེད་དོ་མ་བྱེད་དོ་དོ་རེད། ཨ་ནི་ང་ཚོ་ཤ་ཁ་ཁ་རེད། སྒོར་མོ་ཁ་ཁ་རེད་ཟེར་ལབ་ཡོང་དུས་ཨ་ནི་ཅི་ད་དེ་ཁ་ཁ་ཆགས་ཚར་རེད། བསམ་བློ་ཅི་ད་གཏོང་མ་དགོས་པ་འདྲ་བར་ཆགས་ཚར་རེད། ད་དེ་ནས་ཅི་ཡིན་པ་ཆ་བཞག་ན་ཟེར་གྱི་འདུག་ད་དཔེ་དེ་རྒྱུ་ནས་རྒྱུ་མཚན་ཞིབ་རྩད་གཅོད་གཏོང་གི་ཡོད་རེད། ད་འདི་དཔེ་རིགས་ལམ་གྱི་ཐོག་ནས་སྒྲུབ་བསྡད་ཀྱི་ཡོད་རེད་ད། ལེའུ་བརྒྱད་པ་ཧ་ལས་པའི་ཕན་ཐོགས་པོ་རེད་ཟེར་འདི་རེད་ད། གལ་ཏེ་བདག་གི་སྡུག་བསྔལ་གྱིས། གཞན་གྱི་ལུས་ལ་མི་གནོད་ན་ཞེས། ད་འདི་གཞན་གྱིས་ཟེར་ལ། ག་ཡ་བཏགས་ག་གི་གུ་གྱི་ས་གྱིས་ཞེས་ན་ས་བརྒྱབ་འདུག་ག། ས་མེད་ན་དག་པ་རེད། ས་ཡོད་ན་ས་དེ་ཕར་བཀོག་ཤོག་ཨ། བྱེད་སྒྲ་རྒྱག་ཡ་ཡོད་མ་འབྲེལ་སྒྲ་རྒྱག་པ་རེད། གལ་ཏེ་བདག་གི་སྡུག་བསྔལ་གྱིས། གཞན་གྱི་ལུས་ལ་མི་གནོད་པ། ད་ངའི་སྡུག་བསྔལ་གྱིས་ཁོ་གནོད་གི་མ་རེད། ཁོའི་སྡུག་བསྔལ་གྱིས་ང་གནོད་གི་མ་རེད། དཔེར་ན་ཁོ་ན་བསྡད་ཡོད་ན་ང་མ་སྐྱིད་པ་ཟེར་གལ་ཡོད་མ་རེད། ང་ན་གི་ཡོད་མ་རེད། ཨ་ནི་ང་ན་བ་ཡིན་ན་ཁོ་མ་སྐྱིད་པ་ཟེར་གལ་ཡོད་མ་རེད། ག་རེ་ཟེར་ན་ཁོ་ན་གི་ཡོད་མ་རེད། དེ་སོང་ངའི་སྡུག་བསྔལ་གྱིས་ཁོ་གནོད་གི་ཡོད་མ་རེད། ཁོའི་སྡུག་བསྔལ་གྱིས་ང་གནོད་གི་ཡོད་མ་རེད། དེ་སོང་ཙང་ངས་ཁོའི་སྡུག་བསྔལ་སེལ་རོགས་བྱས་ན་བསམ་བསམ་བཏང་མ་རེད། ཁོས་ངའི་སྡུག་བསྔལ་སེལ་རོགས་བྱས་ན་བསམ་བསམ་བཏང་མ་རེད། ང་རང་གཉིས་སོ་སོའི་སྡུག་བསྔལ་སོ་སོས་སེལ་རོགས་བྱས་ན་བསམ་བསམ་བཏང་བཞག་ན་ད་ག་རེ་བ། འོ་དེ་ལབ་པ་ཆ་བཞག་ན། གལ་ཏེ་བདག་གི་སྡུག་བསྔལ་གྱིས། གཞན་གྱི་ལུས་ལ་མི་གནོད་པ། དེ་ལྟ་ན་དེ་དག་སྡུག་བསྔལ་དེ། བདག་ཏུ་ཞེན་པས་མི་བཟོད་ཉིད། དེ་དངོས་གནས་རེད་བ། ད་བསམ་བློ་དེ་འདྲ་ཞིག་བཏང་། ཨོ་ཝའོ། དཔེ་བཟང་གི་རེད། དཔེ་མ་སྲིད།